དེ་ནས་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་ཨ་ནི་ཅིག་སློབ་དཔོན་ཞི་བ་ལྷ་མར། ཨ་ནི་སློབ་དཔོན་ཞི་བ་ལྷ་གིས་སྤྱོད་འཇུག་སྤྱིར་བསྟན་བཅོས་སྤྱི་དང་ཁྱད་པར་སྤྱོད་འཇུག་མཛད་པའི་ཨ་ནི་ཅིག་གིས་ད་མཛད་པའི་ཐོག་ནས་སྤྱོད་འཇུག་གི་ཁྱད་ཆོས་ག་འདྲ་ག་འདྲ་ཡིན་པ། ཨ་ནི་སྤྱོད་འཇུག་ལེའུ་19པོ་དེ་ཨ་ནི་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཞེས་སོགས་ཀྱི་སྨོན་ལམ་དེའི་ནང་ལ་ཨ་ནི་ག་འདྲ་འདུ་གི་ཡོད་པ་དེ་ངས་རིམ་པ་གཉིས་པའི་ནང་ལ་བཤད་པ་ཡིན་དྲན་གྱི་རེད་བ། མ་བརྗེད་པ་བྱས་ཨ། ངས་དྲན་གསོ་བསླང་གི་ཡོད་རེད། ད་དེ་ནས་ད་སྤྱོད་འཇུག་ལེའུ་10ཡི་ནང་ནས་ལེའུ་དགུ་པ་དེ་ད་ད་ལན་དམིགས་བསལ་གྱི་ད་ལེའུ་དགུ་པ་མར་ཁྲིད་ཡས་ཀྱི་རྒྱུ་མཚན་ག་རེ་ཟེར་ན། ལེའུ་དགུ་པའི་ནང་ལ་སྟོང་པ་ཉིད་ཀྱི་འགྲེལ་བཤད་དེ་ཧ་ཅང་གི་གཏིང་ཟབ་པོ་རྒྱ་ཆེན་པོ་ཅིག་གསུངས་ཡོད་པ། ང་ཚོའི་ངོས་ནས་ད་སྟོང་པ་ཉིད་ཀྱི་གནད་དེ་ཡག་པོ་ཤེས་དགོས་ཀྱི་ཡོད་པ། འོ་དེ་འདྲའི་གི་ཐོག་ནས་ལེའུ་དགུ་པའི་གི་ཨ་ནི་ཤེས་རབ་ལེའུ་ཁྲིད་དགོས་པའི་རྒྱུ་མཚན་དེ་བཤད། དེ་གའི་དེ་མར་ཆ་ཚང་བཤད་ཚར་ནས་གཞི་ནས་ད་སྤྱོད་འཇུག་གི་ལེའུ་དགུ་པ་དེ་མར་བཤད་དགོས་པ་ཡིན་ཙང་ད་ས་བཅད་འཕྲོས་དགོས་རེད་ཟེར་ན་ནི་ང་ཚོ་ས་བཅད་ལ་ཕར་འཕྲོས། ས་བཅད་འཕྲོས་ནས་ནི་ས་བཅད་དང་པོ་དེའི་ཁ་ཐུག་དེ་ལ་ཨ་ནི་སྤྱོད་འཇུག་གི་རྩ་བ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་འོ་ཁ་ས་ཚིག་འདི་མར་ཞུས། དེ་ལ་ཡང་ཚིག་འགྲེལ་དང་དོན་འགྲེལ་གཉིས་བརྒྱབ། ད་ཚིག་འགྲེལ་འདི་ལས་སླ་བྱས། དོན་གྱི་འགྲེལ་བཤད་དེ་རྒྱབ་ཡོང་དུས་ཨ་ནི་གཞི་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་དེའི་ཐོག་ནས་ཨ་ནི་སྡུག་བསྔལ་ལ་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་སྟངས། སྡུག་བསྔལ་དེ་དག་གི་ཨ་ནི་སེལ་དགོས་སྟངས། སྡུག་བསྔལ་སེལ་ཡག་དེའི་ནང་ལ་ཨ་ནི་སྡུག་བསྔལ་གྱི་རིགས་ག་འདྲ་ཅིག་ཡིན་ན་ཡང་དེ་སེལ་ཐབས་ཀྱི་ཐབས་ལ་ཤེས་རབ་ཨ་ནི་བས་གལ་ཆེ་ཤོས་ཡིན་སྟངས། ཨོ་དེ་འདྲའི་སྐོར་དེ་ངས་ཁ་སང་ཞུས་པ་རེད། ཡིན་པ། བྱས་ཙང་ཁ་སང་ངས་དེ་ཞུས་པ་རེད། ད་ཁ་སང་ཞུས་ནས་ཁ་སང་གི་ངས་ཀྱི་ཆོས་མར་བཤད་ཡག་གི་མཐའ་མ་ག་པར་སླེབས་ཡོད་རེད་ལབ་ན། ཨ་ནི་ང་རང་ཚོ་སྡུག་བསྔལ་མི་འདོད་པ་ཞེས་པའི་སྡུག་བསྔལ་དེ་ལ་ཨ་ནི་དབང་ཚོ་དང་འབྲེལ་བའི་ཨ་ནི་སྡུག་བསྔལ་གཅིག། ཡང་ན་ཕྱི་དངོས་པོ་དང་འབྲེལ་བའི་སྡུག་བསྔལ་གཅིག། ད་ཡང་སྡུག་བསྔལ་གཅིག་ལ་ཡང་ཡིད་ཚོ་དང་འབྲེལ་བའི་སྡུག་བསྔལ་གཅིག། ཡང་ན་ནང་སེམས་ཀྱི་རྣམ་རྟོག་གི་དབང་གིས་སྐྱེས་པའི་སྡུག་བསྔལ་གཅིག། ཨ་ནི་མི་འདྲ་བ་གཉིས་ཡོད་སྟངས་བྱས། ད་རྣམ་རྟོག་གི་དབང་གིས་སྐྱེས་པའི་སྡུག་བསྔལ་དེ་ལ་ཨ་ནི་ད་དུང་གཏིང་ཟབ་རུ་བཏང་ནས་དེ་འདྲའི་གི་བའི་རྣམ་རྟོག་གི་དབང་གིས་བྱུང་བའི་སྡུག་བསྔལ་དེ་གི་རྒྱུ་མར་རྩད་གཅོད་བྱེད་ཡོང་དུས་སྤྱིར་སེམས་པའི་ད་མ་ཞི་བའི་ཐོག་ནས་ཡོང་སྟངས། སེམས་མ་ཞི་བ་དང་སེམས་པའི་འཁྲུག་ཟེར་ཡ་དེ་ཡང་ད་དུང་རྩ་བ་ཡར་རྩད་གཅོད་ཡོང་དུས་ཆགས་སྡང་ག་ས་ཉོན་མོངས་ཀྱི་དབང་གིས་འཁྲུག་གི་ཡོད་སྟངས། ཉོན་མོངས་ཟེར་མཁན་དེ་ལ་ཡང་ཡང་བསྐྱར་ཡར་ཞིབ་འཇུག་བཏང་ནས་ཞིབ་ཚགས་རུ་བཏང་ནས་རྩ་བ་ག་པར་ཐུག་གི་ཡོད་མེད་བལྟས་ཡོང་དུས་ཆགས་སྡང་རྨོངས་གསུམ་ཟེར་ནས་ཉོན་མོངས་དུག་གསུམ་ལ་ཐུག་སྟངས། ཉོན་མོངས་དུག་གསུམ་དེ་ཡང་ཡར་ད་དུང་རྩ་བ་ག་རེ་རྩད་གཅོད་བཏང་ཡོང་དུས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་ལ་ཐུག་སྟངས། དེ་འདྲའི་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པ་དེ་ཨ་ནི་མེད་པར་བཟོ་བ་ལ་མ་རིག་པ་དེ་ཡི་ལོག་ཕྱོགས་རིག་པ་ཡེ་ཤེས་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་ཡོད་སྟངས། བདག་མེད་རྟོགས་པའི་ཤེས་རབ་ཀྱིས་ཁོ་བཀག་བྱས་མེད་པར་བཟོ་དགོས་ཀྱི་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་གྱི་གཞི་རྩ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པར་ཨ་ནི་མ་བཟོས་ན་ཡོང་ཐབས་མེད་པ་ཡིན་དུས་བདག་འཛིན་མེད་པར་བཟོ་དགོས་ཀྱི་ཡོད་རེད། དེ་འདྲའི་བཟོས་པ་ལ་ཨ་ནི་སྤྱིར་ཤེས་རབ་ལྷག་པར་བདག་མེད་པར་རྟོགས་པའི་ཤེས་རབ་ཨ་ནི་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་ཅིག་གི་ཐོག་ནས་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ནས་འདུག་སྡོམ་ཅིག་བརྒྱབ་ཡིན་པ། དེང་དུ་བ། ད་ཁ་སང་དེ་འདི་བྱས། ད་ད་རིང་། ད་ལྟ་དོན་གྱི་འགྲེལ་བཤད་པ་ཚར་ཡོད། ད་རིང་འདིའི་སྒང་ལ་ད་དུང་ཏོག་ཙམ་མར་གཏིང་རིང་རུ་བཏང་གི་ཨེ་རོ། གཏིང་རིང་རུ་མར་ཅིག་བཏང་། ཨ་ནི་གཏིང་རིང་རུ་བཏང་བ་དང་མཉམ་དུ་ཡང་ནང་པའི་ཆོས་ཀྱི་གནད་འགག་ཅན་ཡང་ཐོན་ཡ་ཡོད་པ་ཅིག་ཞུ་གི་ཡིན། ད་འདི་ཡིན་དུས་ད་འདི་ཐུགས་ལ་ཉན་ཨ། ཨེ་རོ། ཅི་ད་སློབ་སྦྱོང་ཟིན་འདུག་སེ་མར་བྱས་ན་ཨ་ནི་གཞི་ནས་ནང་ཆོས་གཏིང་ཟབ་པོ་ཡོད་རེད་ཟེར་ཏེ་དངོས་གནས་འདུག་ཟེར་ཚོར་བ་སླེབས་ཀྱི་རེད་བ། མི་གིས་ལབ་པ་ཙམ་མ་ཡིན་པས་རེད་བ། འོ་ད་དེ་རེད། ད་དེ་ལ། ད་ཁ་སང་སྡུག་བསྔལ་གྱི་རྒྱུ་ཡར་རྩད་གཅོད་བཏང་ནས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་ཡར་ཐུག་པ་རེད་བྱས་ནས་དེ་ཡར་དེ་བར་དུ་སླེབས། ད་དེ་བར་དུ་སླེབས་ནས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཨ་ནི་མེད་པར་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་བྱས་ནས་དེ་སླེབས་པ་རེད། ད་འདི་ཁ་ཐུག་སླེབས་ཡོང་དུས་ད་ཁྱེད་རང་ཚོ་ཐུགས་ལ་ཡར་བཞག་དགོས་ཡ་གཅིག་དེ་ད་སྔ་མ་གྲུབ་མཐའ་སྦྱངས་ཡོད་རེད་བ། དེ་མེད་ན་ཡང་ད་སྐྱབས་མགོན་གྱི་གསུང་ཆོས་ཞུ་ཡོང་དུས་ཏོག་ཙམ་གོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་ག་རེ་རེད་ཟེར་ནས་ད་དེའི་ལེགས་པར་དྲི་བ། བྱས་ཙང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ། ཨ་ནི་ད་ལྟ་ང་ཚོ་ད་ལྟ་རྒྱས་བཤད་མ་ཡིན་ཙང་མདོར་བསྟན་ཡིན་ཙང་། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ། ཨ་ནི། སྤྱོད་འཇུག་ཤེས་རབ་ལེའུ་གཞི་ལ་བཞག་པའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། སྤྱོད་འཇུག་ཤེས་རབ་ལེའུ་མཛད་མཁན་དེ་ཨ་ནི་སློབ་དཔོན་ཞི་བ་ལྷ་བྱས། ཞི་བ་ལྷ་རང་ཉིད་ཀྱི་ལྟ་གྲུབ་དེ་དབུ་མ་ཐལ་འགྱུར་བའི་ལྟ་གྲུབ་རེད། དེ་འདྲ་ཡིན་ཙང་། ཤེས་རབ་ལེའུའི་སྐབས་སུ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ངོ་སྤྲོད་བྱེད་ཡ་དང་སྟོང་ཉིད་ངོ་སྤྲོད་བྱེད་ཡ་གཙོ་བོ་དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་བདག་འཛིན་དང་སྟོང་ཉིད་ངོ་སྤྲོད་བྱེད་ཡ་རེད་སོང་ཨ། དེ་འདྲ་ཡིན་ཙང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ག་རེ་རེད་ཟེར་ན། དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་མར་བཤད་ཡོང་དུས་ཨ་ནི། ཆོས་གང་དང་གང་སྣང་དུས་ནས་རང་ངོས་ནས་གྲུབ་པར་སྣང་། སྣང་བ་ནང་བཞིན་གྱི་བློའི་ཕར་ཞེན་སྟངས་དེ་ལ་ཡང་རང་ངོས་ནས་གྲུབ་པ་རེད་བསམ་པའི་འཛིན་པ་ཅིག་སྐྱེ་གི་འདུག་བ། ད་དེ་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་ཐལ་འགྱུར་བའི་ལུགས་ལ་ཆོས་གང་དང་གང་ཡིན་ན་ཡང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་གྱི་ཡོད་རེད། ཨ་ལས་དེའི་ཐུགས་ལ་བཞག་དེ་འདྲ་ཡིན་པ་ཡིན་ཙང་། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཡིན་ཙང་། དེ་འདྲའི་རང་ངོས་ནས་གྲུབ་པར་འཛིན་པ་དེ་ལ་གཉིས་ཡོད་རེད། ང་ཟེར་ནས། ང་ཟེར་ནས། ཆོས་ལ་ལོངས་སྤྱོད་པ་པོ་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཅིག་ང་ཡི་ལོངས་སྤྱད་ཡག་གི་ཨ་ནི་གཟུགས་པོ་ཕུང་པོ་ལྔ་དང་དུག་ལོག་དང་ཟ་ཡག་བཏུང་ཡག་གི་རིགས་དང་ཨ་ནི་གཅིག་བདེ་བ་ཕྱི་ལོགས་མིག་གིས་མཐོང་བསྡད་ཡག་གི་ཨ་ནི་དེའི་རིགས། དེ་ཚོ་གྲས་དེ་ལ་ང་ཡི་ལོངས་སྤྱད་བྱ་ཡི་ཆོས་ཟེར་གི་རེད། དེ་འདྲའི་གི་ཆོས་ཀྱི་རིགས་དེ་ཨ་ནི་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཅིག་གཉིས་ཡོད། ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ཨ་ནི་ཆོས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ད་དེ་ལ་སྐྱབས་མགོན་རིན་པོ་ཆེའི་ཐ་སྙད་འདི་རེད། ལོངས་སྤྱོད་པ་པོ་ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ལོངས་སྤྱད་པར་བྱ་བའི་ཆོས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་གཉིས་བྱས། ང་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ལ་ཨ་ནི་མིང་ག་རེ་བཏགས་ཀྱི་ཡོད་རེད་ཟེར་ན། ཐལ་འགྱུར་བས་ཀྱི་གང་ཟག་གི་བདག་འཛིན་ཟེར་བ་རེད། ད་ཧ་གོ་སོང་ངས། བདག་འཛིན་ཟེར་ལ་གཉིས་ཁྱེར་ཡོང་། གང་ཟག་གི་བདག་འཛིན་ཟེར་ཡ་དེ། གང་ཟག་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་ཟེར་བ་རེད། དེ་མ་གཏོགས་རང་རྒྱུད་པ་མན་ཆད་ནང་བཞིན་ཉག་རོ་ཉོག་རོ་མང་པོ་ཅིག་བཤད་དགོས་ཀྱི་ཡོད་མ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པ། རྟག་གཅིག་རང་དབང་ཅན་དེ་འདྲ་ཟེར་དགོས་ཀྱི་ཡོད་མ་རེད། བདག་ལ་དམིགས་ནས་གང་ཟག་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་གི་བདག་འཛིན་ཕར་བཞག་ད་དེ་ནས་གང་ཟག་གི་ལོངས་སྤྱད་བྱ་ཡི་ཆོས་ཅིག་ཡོད་རེད་པ། ཆོས་དེ་ལ་དམིགས་ནས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་ལ་ཆོས་ཀྱི་བདག་འཛིན་ལབ་པ་རེད། སོ་སོ་ཆོས་ཀྱི་བདག་འཛིན་ལབ་པ་རེད། བྱས་ཙང་གང་ཟག་གི་བདག་འཛིན་ཟེར་ཡ་དེ་གང་ཟག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། ཆོས་ཀྱི་བདག་འཛིན་ཟེར་ཡ་དེ་ཆོས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། འདུག་བྱས་ནས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་དབྱེ་བ་ཕྱེ། བྱས་ཙང་ད་དེ་གཉིས་པོ་དེ་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་གཙོ་བོ་དེ་གཉིས་རེད། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། རྡོག་རྡོག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་རེད། ད་དེ་གཅིག་ཐུགས་ལ་ཤེས་སོང་ཨ། དེ་བྱས། ད་དེ་འདྲའི་གཅིག་གི་ངང་ནས། འོ་ན། གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ། དེ་འདྲ་བའི་ད་སེམས་ཀྱི་ནང་གི་སྐྱོན་ད་གང་ལྟར། ཆགས་སྡང་སྐྱེད་པར་བྱེད་མཁན་གྱི་རྒྱུ་ཡི་རྩ་བ་བྱེད་བསྡད་མཁན་གྱི་དེ་འདྲའི་གི་བློ་ཤུགས་ཆེན་པོ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་ཟེར་ཡ་གི་བདག་འཛིན་ཟེར་ཡ་དེ་ཡིས་ཨ་ལས་དེ་བཞག་དེ་འདྲའི་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཉོན་སྒྲིབ་རེད་པས་ཤེས་སྒྲིབ་རེད་པས་ད་དྲི་བ་སླེབས་ཡོད། ཧ་གོ་སོང་ཨ། བྱས་ཙང་ཀ་རང་རྒྱུད་པ་མན་ཆད་བྱས་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ལབ་པ་ཡིན་ན། དཔེར་ན་ཆོས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལབ་ན་ཤེས་སྒྲིབ་ལ་བཞག་གི་ཡོད། ཡིན་ན་ཡང་དབུ་མ་ཐལ་འགྱུར་བས་ཀྱི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་དུས་བློ་མངོན་གྱུར་བ་ཅིག་སྒང་ནས་ཡོང་གི་ཡོད་པ་ཡིན་དུས་དེ་བས་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་མ་ཡིན་ཟེར། བྱས་ཙང་དེ་ཡིན་དུས་ཨ་ལས་འདི་རྟགས་ཅིག་ཀྱང་གང་ཟག་གི་བདག་ཏུ་གྲུབ་པའི་བདག་འཛིན་དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ག་རེ་རེད་ཟེར་ན་ཉོན་སྒྲིབ་རེད། དེ་བྱས་ཧ་གོ་སོང་ཨ། ཉོན་སྒྲིབ་བྱས། དེ་འདྲ་ཡིན་པ་ཡིན་ན། ཉོན་སྒྲིབ་སྤང་བར་བྱེད་པ་ལ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སྤང་དགོས་འདུག་བ། འདུག་བ་ད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་སྤངས་བར་དུ་ཉོན་སྒྲིབ་སྤང་ཐུབ་ཀྱི་མི་འདུག་བ། ཉོན་སྒྲིབ་སྤང་ཐུབ་ཀྱི་མེད་ཙང་ཐར་པ་ཐོབ་ཐུབ་ཀྱི་མི་འདུག་བ། དགྲ་བཅོམ་པ་ཐོབ་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་ཙང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སྤང་དགོས་ཡ། འགྲིག་སོང་བ། གནད་འགག་གཅིག་འདི་བྱས། དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཚང་མ་ཐར་པ་འདོད་ཀྱི་ཡོད་པ་ཡིན་ཙང་ང་ཚོ་ག་རེ་མེད་པ་བཟོ་དགོས་རེད་ཟེར་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་དགོས་རེད། བྱས་ཙང་ཐར་པ་འདོད་པའི་གང་ཟག་གཅིག་གི་ངོས་ནས་ཐར་པ་ཐོབ་ཡག་ལ་བར་ཆད་བྱེད་མཁན་གཙོ་བོ་དེ་བདག་འཛིན་ཡིན་ཙང་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་ཡག་དེ་ལ་བདག་མེད་པའི་སྟོང་པ་ཉིད་དེ་རྟོགས་དགོས་ཡག་རེད། འགྲིག་སོང་ཨ། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ལ་རྒྱབ་རྟེན་དགོས་འདུག་ཨ། རྒྱབ་རྟེན་བྱེད་དགོས་འདུག་ཨ། སྟོང་ཉིད་རྟོགས་པའི་ཤེས་རབ་ལ་སྐྱབས་མ་བཅོལ་ན། བདག་འཛིན་མེད་པ་བཟོ་ཡ་མི་འདུག་བདག་འཛིན་མེད་པ་བཟོས་མ་ཐུབ་ན་ཉོན་སྒྲིབ་མེད་པ་བཟོ་ཡ་མི་འདུག་ཉོན་མོངས་མེད་པ་བཟོས་མ་ཐུབ་ན་ཐར་པ་ཐོབ་ཡ་མི་འདུག་བྱས་ དྲན་ནས་དེ་ཐག་ཅིག་བཅད། ཨ་ལས་དེ་འདྲ་ཡིན་ཙང་ཐར་པ་ཐོབ་པའི་ཆེད་དུ་འདི་དགོས་གཅིག་བྱས། ད་དེ་ནས་འོ་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པར་བཟོས་པ་ཙམ་གྱིས་ཐར་པ་རང་ད་ཐོབ་ཐུབ་ཀྱི་ཡོད་ན་ཡང་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་པས་ཟེར་ད་དྲི་བ་གཅིག་ཧ་གོ་སོང་ཨ། ད་འདི་ཡང་དེ་ཙམ་གྱིས་ཐོབ་ཐུབ་ཀྱི་ཡོད་མ་རེད། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་འདི་ཚོ་གིས་གང་ཟག་གི་བདག་འཛིན་ཉོན་སྒྲིབ་སྤངས་ཡོད་རེད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། འགྲིག་སོང་ཨ། ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པ་ཐེག་དམན་དགྲ་བཅོམ་པ་ཚོ་གིས་ཉོན་སྒྲིབ་སྤངས་ཡོད་རེད་དེ་སངས་རྒྱས་ཡོད་མ་རེད། ད་སངས་རྒྱས་པ་ལ་ག་རེ་དགོས་རེད་ཟེར་ན། ཉོན་སྒྲིབ་ཟེར་མཁན་འདི་སྤངས་པས་མ་ཟད་ཉོན་སྒྲིབ་དང་མཉམ་དུ་ཤེས་སྒྲིབ་སྤང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། ཤེས་སྒྲིབ་ཟེར་མཁན་འདི་སྤང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་ཇི་སྲིད་ཤེས་སྒྲིབ་མ་སྤངས་པ་དེ་སྲིད་དུ་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་རེད། འདི་ཐག་ཅིག་བཅད། རེད་སོང་ཨ། དེ་འདྲ་ཡིན་ན་ཤེས་སྒྲིབ་ཟེར་ན་ག་རེ་རེད་ཟེར་ད་དྲི་བ་སླེབས་ཀྱི་རེད་བ་ད། རེད་བ། ཤེས་སྒྲིབ་ཟེར་ན་ག་རེ་རེད་ལབ་ཡོང་དུས། ད་ཤེས་སྒྲིབ་ཟེར་ཡ་དེ། ད་གིན་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་མཁན་ཅིག་འདུག་བ། ད་བདག་འཛིན་དེ་ག་འདྲ་ཟེར་ནས་སྐྱེ་གི་ཡོད་རེད་ལབ་ན། སྐྱེ་བ་འབུམ་ཕྲག་མང་པོ་ལ་གང་ཟག་གི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ལ་རྣམ་པར་གོམས་པས་ཡང་ནས་ཡང་དུ་གོམས་འདྲིས་བྱས་པའི་བག་ཆགས་ཅིག་ཡོད་རེད། ཧ་གོ་སོང་ངས། བག་ཆགས་ཅིག་དེ་ལ་གང་ལྟར་བདག་འཛིན་གྱི་བག་ཆགས་ཟེར་ན་ཡང་འདྲ། ཉོན་མོངས་ཀྱི་བག་ཆགས་ཟེར་ན་ཡང་འདྲ། གང་ལྟར་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་སྐྱེད་པར་བྱེད་མཁན་གྱི་བདག་འཛིན་གྱི་བག་ཆགས་ཟེར་མཁན་ཞིག་འདུག་བ། འོ་འདི་ལ་དབུ་མ་ཐལ་འགྱུར་བའི་ལུགས་ལ་ཤེས་སྒྲིབ་བཞག་པ་རེད། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་ཤེས་སྒྲིབ་ག་རེ་རེད་ལབ་ན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བག་ཆགས་ལ་ཨ་ནི་ཤེས་སྒྲིབ་ཟེར་གི་རེད། འགྲིག་སོང་ངས། འོ་ཡ། ད་འདི་ལ་ཡ། ག་འདྲ་ཟེར་ནས་དབྱེ་བ་ཕྱེ་བ་རེད། བདག་འཛིན་དང་བདག་འཛིན་གྱི་བག་ཆགས་ག་འདྲ་དབྱེ་བ་ཕྱེ་བ་རེད་ལབ་ན། ད་དཔེ་ཅིག་ལབ་བཞག་ན། བཙོང་དང་བཙོང་གི་དྲི་མ་ནང་བཞིན། དཔེར་ན་ཆ་བཞག་པ་ཡིན་ན། རས་ཁུག་ཅིག་ནང་ལ་བཙོང་བླུགས་བཞག་པ་ཡིན་ན། ད་བཙོང་ཟ་དགོས་ཀྱི་འདུག་ཟེར་ནས་བཙོང་ཟས་བཞག་ན་བཙོང་མེད་པ་ཆགས་ཚར་བ། ཡིན་ནའི་དྲི་མ་དེ་རས་ཁུག་དེ་ནང་ལ་ལྷག་བསྡད་ཀྱི་འདུག་བ། དེ་ནང་བཞིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་བཙོང་འདྲ་པོ་དེ་མེད་པ་བཟོས་ན་ཡང་། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བག་ཆགས་བཙོང་གི་དྲི་མ་འདྲ་པོ་དེ་ལྷག་བསྡད་ཀྱི་ཡོད་རེད། འོ་དེ་ལ་ཤེས་སྒྲིབ་ཟེར་གྱི་ཡོད་རེད། ད་ཅི་གོ་སོང་ཡ། གོ་སོང་། དེ་དཔེ་ཆ་ཁོ་རང་ནང་ལ་དཔེ་དེ་བཀོད་ཡོད་རེད་ད། དེ་རེད། འོ་ཡ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་བདག་འཛིན་དང་བདག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་ཤེས་སྒྲིབ་བྱས། དེ་འདྲ་ཡིན་པ་ཡིན་ཙང་བདག་འཛིན་གྱིས་བཞག་པའི་བག་ཆགས་འདི་འདྲ་དེ་ད་མེད་པ་ག་འདྲས་བཟོ་དགོས་རེད། ད་དེ་རེད། མེད་པ་མ་བཟོས་ན་འགྲིག་མ་སོང་ཨ། མེད་པ་མ་བཟོས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མ་སོང་ཨ། ཐམས་ཅད་མཁྱེན་པ་ཐོབ་ཐུབ་མ་སོང་ཨ། ཤེས་སྒྲིབ་སྤང་ཐུབ་མ་སོང་ཨ། ད་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ག་འདྲས་བཟོ་དགོས་རེད་ཟེར་ཡོང་དུས། ད་བདག་འཛིན་གྱི་བག་ཆགས་མེད་པ་བཟོས་པ་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་པོ་གཅིག་གིས་འགྲིག་གི་ཡོད་མ་རེད། ཧ་གོ་སོང་ཨ། སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་སྟོབས་དང་ལྡན་པ་ཅིག་དགོས་རེད། ནུས་པ་དང་ལྡན་པ་ཅིག་དགོས་རེད། ཧ་གོ་སོང་ཨ། དཔེར་ན་ང་རང་ཚོ་དགྲ་གཅིག་ལ་ཁ་གཏད་བཅག་དགོས་ཡོད་ན། ང་དགྲ་འདི་ལ་ཁ་གཏད་བཅག་མཁན་མི་ཡིན་ལབ་པ་ཙམ་གྱིས་འགྲིག་གི་མི་འདུག་བ། མི་སྟོབས་དང་ལྡན་པ་ཅིག་དགོས་རེད་མ་གཏོགས་མི་སྐམ་ས་ར་ཅིག་ཤུགས་རྒྱུན་ནས་མེད་མཁན་ཅིག་ད་ཁ་གཏད་བཅག་གི་ལབ་གི་ཡིན་ན་ཁག་པོ་ཞིག་རེད་བ། རེད་བ། བྱས་ཙང་ཀ་མི་སྟོབས་དང་ལྡན་པ་དེ་ནང་བཞིན་བདག་མེད་པའི་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་པ་ཙམ་གྱིས་མི་ཆོག་པ། སྟོང་ཉིད་རྟོགས་པའི་ཤེས་རབ་ཧ་ཅང་གི་སྟོབས་དང་ལྡན་པ་ཅིག་དགོས་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་ཅིག་དགོས་ཀྱི་ཡོད་ན། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་ཅིག་ཡོང་ཡ་ལ་ག་རེ་དགོས་རེད། ཨོ་ཡ། ད་དེ་ལ་ཡ། དཔེར་ན། དཔེ་མཚོན་ཅིག་ཆ་བཞག་པ་ཡིན་པ་ཡིན་ན་རེད་བ། དཔེ་མཚོན་ཅིག་ཆ་བཞག་ན། མི་གཉིས་འཁྲུག་པ་རྒྱག་གི་ཡོད་པ་བྱས། ཡིན་ནའི་མི་གཉིས་འཁྲུག་པ་རྒྱག་ཡོང་དུས་ཚུར་ཕྱོགས་ངོས་ཀྱི་མི་དེ་ལ། དཔེར་ན་སོ་སོ་རང་དང་མི་གཞན་གྱིས་འཁྲུག་པ་རྒྱག་གི་ཡོད་བྱས། འཛིང་མཁན་དང་སོ་སོ་རང་དང་གཞན་གཉིས་འཛིང་གི་ཡོད་རེད་དེ། སོ་སོ་ལ་ཡ་རྒྱབ་ལོགས་ལ་ཡ་རྒྱབ་རྟེན། ད་མ་གི་རྒྱབ་ལོགས་ནས་པའི་ཤུགས་རྒྱག་རོགས་བྱེད་མཁན་གྱི་རོགས་པ་ཡག་པོ་ཅིག་ཡོད་པ་དང་། རྒྱབ་ལོགས་ལ་རོགས་པ་ཡག་པོ་ཅིག་མེད་པ་ཅིག་ཡིན་ན་དཔེ་ཁྱད་པར་ཡོད་རེད་བ། རེད་བ། རོགས་པ་ཡག་པོ་ཅིག་ཡོད་ན། རོགས་པ་འདི་སོ་སོའི་གི་ཤུགས་ཀྱི་སྒང་ལ་རྒྱབ་ལོགས་ནས་རོགས་པའི་ཤུགས་ད་ག་འདྲ་རོགས་པའི་གི་ཨ་ནི་ག་ཚོད་རེད་ད། རྒྱབ་རྟེན་ཅིག་གི་ཐོག་ནས་སོ་སོའི་གི་སྙིང་སྟོབས་ཡིན་ནའི་ཆེ་རུ་འགྲོ་མཁན་བཟོ་འདྲ་ཅིག་སྙིང་སྟོབས་ཆེ་རུ་འགྲོ་བའི་ཚོད་ཀྱིས་ཨ་ནི་ཕ་རོལ་པོ་ལ་ཡ་ཁ་གཏད་བཅག་ཡོང་དུས་ཏོག་ཙམ་མི་འདྲ་འདུག་བ། དཔེར་ན་ང་ཚོ་རྐང་རྩེད་སྤོ་ལོའི་རྩེད་མཁན་ཡིན་པ་ཡིན་ན་ཡང་ཏོག་ཙམ་ཁྱད་པར་འགྲོ་གི་འདུག་ཟེར་གྱི་འདུག་བ། ད་རྐང་རྩེད་སྤོ་ལོའི་རྩེད་མཁན་ཕྱོགས་གཉིས་ཡོད་རེད་བ། ཡིན་ནའི་གཅིག་ལ་ཡང་རྒྱབ་སྐྱོར་བྱེད་མཁན་མེད། སྐད་རྒྱག་རོགས་ཟེར་ནས། གཅིག་ལ་རྒྱབ་སྐྱོར་བྱེད་མཁན་དེ་རྒྱབ་ལོགས་ནས་སྐད་རྒྱག་ནས་གཅིག་ཟེར། རྩེད་མཁན་དེ་ཚོས་ད་ང་རྩེད་པར་དཀའ་ལས་ད་འདུག་དེ་ཡིན་ནའི་ད་ངའི་རྒྱབ་ལོགས་དེ་ང་ལ་ཡང་དགའ་པོ་བྱེད་མཁན་འདི་འདྲའི་གི་སྡེ་ཚན་མང་པོ་ཞིག་འདི་ཚོས་སྐད་རྒྱག་ཡོང་དུས་གཅིག་མ་བྱས་ན་འགྲིག་མི་འདུག་གཅིག་བྱས་ཡོད་རེད་བ། ད་ཤུགས་ཆེ་རུ་འགྲོ་མཁན་བཟོ་འདྲ་བྱས་ཡོད་རེད་བ། ཨོ་དེ་བཟོ་འདྲ་བྱས། དེ་ནང་བཞིན། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཡིན་རྒྱུ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་བདག་འཛིན་གྱི་བག་ཆགས་གཉིས་ཀ་ལ་ཁ་གཏད་བཅག་མཁན་ངོ་མ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད། ཧ་གོ་སོང་ང་། དེ་འདྲའི་གི་བདག་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་རང་རེད་དེ། ཁོ་ལ་ཡང་རྒྱབ་རྟེན་ཡོད་མཁན་གཅིག་དང་མེད་མཁན་གཅིག་གཉིས། རྒྱབ་རྟེན་ག་རེ་རེད། བྱང་ཆུབ་ཀྱི་སེམས་རེད། རྒྱབ་རྟེན་བྱང་ཆུབ་ཀྱི་སེམས་མེད་མཁན་དེ་གིས་ཨ་ནི་ཤེས་སྒྲིབ་སྤང་ཐུབ་ཀྱི་ཡོད་མ་རེད། ཉོན་སྒྲིབ་མ་གཏོགས། རྒྱབ་རྟེན་བྱང་ཆུབ་ཀྱི་སེམས་དེ་སླེབས་ཡོང་དུས་དེ་འདྲའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ད་ཤེས་སྒྲིབ་སྤང་ཡ་ལ་ཕན་གྱི་ཡོད་རེད། རེད་སོང་ང་། བྱས་ཙང་ཀ་སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་ཟེར་ཡ་དེ་ག་འདྲ་ཅིག་ལ་བྱེད་དགོས་རེད་ལབ་ན། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་མཁན་གྱི་སྟོང་ཉིད་རྟོགས་པའི་ཤེས་རབ། བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་མེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་ཡང་སྟོབས་དམན་པ་ཡིན་པ་རེད། རེད་སོང་ང་། འོ་ད་དེ་ཡིན་ད། ད་ག་རེ་ངས་ག་རེ་ཟེར་སོང་། སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་དེ་ག་འདྲ་དགོས་རེད་ཟེར་སོང་། རྒྱབ་རྟེན་ལ་ཡང་བྱང་ཆུབ་ཀྱི་སེམས་ཡོད་བསྡད་མཁན་ཅིག་ད་འདི་ལ་ཡང་དཔེ་ཆའི་ཐ་སྙད་བེད་སྤྱོད་བཏང་ན། ནང་དོན་རིག་པའི་གཞུང་ལུགས་ཀྱི་ཐ་སྙད་བེད་སྤྱོད་བཏང་ན། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ། འོ་དེ་ལབ་ད། ཧ་གོ་སོང་ང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་། བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་རྒྱབ་རྟེན་མེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཧ་ཅང་ཁྱད་པར་ཡོད། གཅིག་ངེས་སོང་ང་། མཁྱེན་སོང་ང་། འོ་དེ། གཏིང་ཟབ་རུ་འགྲོ་སོང་ང་ད། བྱས་ཙང་ཀ་ཤེས་སྒྲིབ་མེད་པ་བཟོ་ཡ་ལ་སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་གིས་འགྲིག་གི་མ་རེད། རྒྱབ་རྟེན་བྱང་ཆུབ་ཀྱི་སེམས་དགོས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་རེད། ད་འདི་ཅིག་ཨ་ལས་ཐུགས་ལ་ཡ་བཞག་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་འདི་བྱས། ད་གཞི་ནས། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ལབ་ཡོང་དུས། རྒྱབ་རྟེན་བྱང་ཆུབ་ཀྱི་སེམས་དེ་སོ་སོ་ལ་དགོས་འདུག་བ། དགོས་འདུག་བ། བྱས་ཙང་ཀ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་རེད་བ། རེད་བ། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དུས་བྱང་ཆུབ་ཀྱི་སེམས་ཟེར་ན་ག་རེ་རེད། བྱང་ཆུབ་ཀྱི་སེམས་ཟེར་དུས། འོ་ལགས་སོ། ཨ་ནི། རྗེ་བཙུན་བྱམས་པ་མགོན་པོའི་ཕར་ཕྱིན་གྱི་ད་མངོན་རྟོགས་རྒྱན་གྱི་ནང་ལ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། འོ་ད་གང་ལྟར། མཐའ་ཡས་པའི་མ་རྒན་སེམས་ཅན་གཞན་གྱི་དོན་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་བསམ་བློ། བྱང་ཆུབ་ཆེན་པོ་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས་ཁྱད་པར་ཅན། འདི་འདྲ་ཅིག་ལ་བྱང་ཆུབ་ཀྱི་སེམས། ད་ཡ་བྱང་ཆུབ་ཀྱི་སེམས་ཟེར་དུས་ག་རེ་སོ། གཞན་གྱི་དོན་དུ་མཐའ་ཡས་པའི་སེམས་ཅན་གཞན་སྡུག་བསྔལ་མཐའ་དག་ལས་བྲལ། བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་བླ་ན་མེད་པའི་བྱང་ཆུབ་ཐོབ་པར་འདོད་པའི་བསམ་པ་བཅོས་མ་མ་ཡིན་པ་དེ་འདྲའི་དེ་ལ་ཨ་ནི་བྱང་ཆུབ་སེམས་ཟེར། ད་འགྲིག་སོང་ཨ། བྱས་ཙང་ད་བྱང་ཆུབ་སེམས་འདི་འདྲ་དགོས་འདུག་བ། ད་བྱང་ཆུབ་སེམས་འདི་འདྲ་ཅིག་དགོས་པ་ཡིན་ཙང་ད། གཞི་ནས་ད་བྱང་ཆུབ་སེམས་དེ་སྒོམ། བྱང་ཆུབ་སེམས་འདི་འདྲ་ཅིག་སོ་སོ་ལ་དགོས་ན་སོ་སོའི་རྒྱུད་ལ་སྐྱེ་དགོས་རེད་བ། རེད་མ་རེད། སོ་སོའི་རྒྱུད་ལ་ཡང་བྱང་ཆུབ་སེམས་དེ་མ་སྐྱེས་ན་བྱང་ཆུབ་སེམས་རང་གི་རྒྱུད་ལ་ཡོང་ཡ་ཁོ་ར་ཡོད་མ་རེད་བ། ཅ་ལག་འདྲ་ཅིག་ཡིན་ན་ནི་ཉོ་ཆོག་རེད་བ། རེད་བ། དེ་ཉོ་ཡ་ནི་ཡོད་མ་རེད་བ། ད་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེས་ནས་རང་གི་རྒྱུད་ལ་ཡོད་པ་བྱེད་དགོས། ད་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེས་པ་ལ་ཨ་ནི་ག་རེ་བྱེད་དགོས་རེད། ད་བྱང་ཆུབ་སེམས་རང་གི་རྒྱུད་ལ་སྐྱེས་པ་ལ་ག་རེ་དགོས་རེད། བྱས་ཙང་ཀ་ད་དེ་ལ་ཡ་ལམ་ཁ་གཉིས་ཀྱི་ཐོག་ནས་འདུན་པ་གཉིས་ཟེར་མཁན་ཚང་དགོས་འདུག་བ། བྱང་ཆུབ་འདུན་པ། གཞན་དོན་འདུན་པ། རང་དོན་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་དེ་ངས་ཐོབ་ཀྱི་ཡིན་བསམ་པའི་འདུན་པ་གཅིག་འདུན་པ་ཟེར་ན་ཧ་གོ་སོང་ངས། དོན་གཉེར། དོན་གཉེར་གྱི་བསམ་བློ་གཅིག་ཚུར་ཕྱོགས་ངོས་ནས་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། མྱ་ངན་ལས་འདས་པའི་ས་ལ་འགོད་ཀྱི་ཡིན་བསམ་པའི་གཞན་ལ་དམིགས་པའི་འདུན་པ་གཅིག་ཧ་གོ་སོང་ངས། གཞན་སེམས་ཅན་ཐམས་ཅད་སངས་རྒྱས་ལ་འགོད་ཀྱི་ཡིན་བསམ་གཞན་དོན་འདུན་པ། ང་རང་གི་ཐོབ་ཡག་གི་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། རང་དོན་འདུན་པ། འདུན་པ་གཉིས་དགོས་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གསུང་ཆོས་སྐབས་སུ་སེམས་བསྐྱེད་གསུང་ཡོང་དུས་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དགོས་རེད། འདུན་པ་གཉིས་ལྡན་གསུངས་འདུག་བ། འོ་ད་དེ་རེད། རང་དོན་འདུན་པ་དང་། ག་ས་གཞན་དོན་འདུན་པ་དང་རང་དོན་འདུན་པ། ག་ད་གཞན་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་ཡག་གི་དོན་གཉེར་གྱི་འདུན་པ་གཅིག་དེའི་ཆེད་དུ་ང་རང་གི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ནས་རང་གི་བྱང་ཆུབ་དོན་གཉེར་གཅིག་བྱས་ནས་དོན་གཉེར་གཉིས་འདུག་བ། འོ་དེ་ལ་འདུན་པ་གཉིས་བྱས། ད་དགོངས་པ་ཅིག་བཞེས་ཨ། རང་གིས་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་དོན་གཉེར་སྐྱེ་སྟངས་འདི་ག་འདྲས་སྐྱེ་གི་འདུག་བ། དེ་ལ་རིགས་གཉིས་འདུག་བ། བྱང་ཆུབ་ག་རེ་ཡིན་མིན་ཧ་མ་གོ་བ་བྱས། རང་ཉིད་ནང་པའི་ཁྱིམ་ཚང་ལ་སྐྱེས་པ། རང་ཉིད་ཀྱི་དད་པ་འགྲོ་སའི་གི་བླ་མ་འདི་འདྲས། ཡང་རང་ལ་ཡ་དེ་འདྲའི་གི་ཤུགས་རྐྱེན་གྱི་ཐོག་ནས། ཤེས་རབ་བེད་སྤྱོད་ཁྱོན་ནས་བཏང་མ་དགོས་པའི་ཐོག་ནས་ང་སངས་རྒྱས་གོ་འཕང་ཐོབ་ཤོག་ཟེར་གྱི་བསམ་བློ་ཅིག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་སླེབས་ཀྱི་འདུག་བ། དེ་ལ་དབང་རྟུལ་དད་པའི་རྗེས་འབྲང་གི་བྱང་ཆུབ་འདུན་པ་ཟེར་བ་ད། ཧ་གོ་སོང་ང་། དད་པ་རང་གི་ཐོག་ནས། གཙོ་བོ་དད་པ་རང་གི་ཐོག་ནས་སྐྱེས་བསྡད་པའི་ཨ་ནི་བྱང་ཆུབ་དོན་གཉེར་དེ་ང་ཚོ་ཡག་ཐག་ཆོད་ཡོད་རེད། རེད་སོང་ང་། ད་གཉིས་པ་དེ་ག་རེ་རེད། ཤེས་རབ་ཀྱི་ཐོག་ནས། བྱང་ཆུབ་ཟེར་མཁན་དེ་ཤེས་བྱ་ལ་ཡོད་དམ་མེད། བྱང་ཆུབ་ཟེར་ཡ་དེ་ང་རང་གིས་ཐོབ་ནུས་སམ་མི་ནུས། དེ་འདྲའི་གི་བསམ་བློ་དེ་བཏང་ནས་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་ནས་ད་ངས་བྱང་ཆུབ་དེ་ཐོབ་དགོས་ཀྱི་འདུག་བསམ་པའི་དོན་གཉེར་ཅིག་སྐྱེ་ཡ་ཡོད་རེད་པ། ད་འདི་ལ་ག་རེ་ཟེར་གྱི་ཡོད་རེད། ཤེས་རབ་ཀྱི་རྗེས་སུ་འབྲངས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ། ད་གིན་དེ་ལ་ག་རེ་ཟེར་གྱི་ཡོད་རེད། དད་པ་རྐྱང་པའི་རྗེས་སུ་འབྲངས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ། ད་ལྟ་འདི་ཤེས་རབ་ཀྱི་རྗེས་སུ་འབྲངས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ། གཉིས་འདུག་བ། གཉིས་འདུག་བ། ད་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་ཡང་ནས་ཡང་དུ་གསུངས་ཏེ། ཤེས་རབ་ཀྱི་རྗེས་སུ་འབྲངས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་སྐྱེ་དགོས་རེད། ནང་པའི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་དེ་འདྲས་རེད་ད་གསུང་གི་འདུག་བ། བྱས་ཙང་ཀ་ད་བསམ་སྟངས་དང་། ང་རང་གི་རྒྱུད་ལ་བྱང་ཆུབ་སེམས་དགོས་ཀྱི་འདུག་བསམ་ན་བྱང་ཆུབ་སེམས་དེ་རང་ལ་དགོས་ན། སོ་སོའི་བྱང་ཆུབ་སེམས་དེ་འདུན་པ་གཉིས་ལྡན་གྱི་སེམས་ཅིག་དགོས་རེད། འདུན་པ་གཉིས་ལྡན་གྱི་སེམས་སྐྱེས་པ་ལ་བྱང་ཆུབ་འདུན་པ་དགོས་རེད། བྱང་ཆུབ་འདུན་པ་ཟེར་མཁན་དེ་རང་རྒྱུད་ལ་སྐྱེ་ཡ་ལ་ཐབས་ལམ་གཉིས་ཡོད་རེད། དད་པ་རྐྱང་པའི་ཐོག་ནས་སྐྱེ་ཡ་གཅིག་ཤེས་རབ་ཀྱི་ཐོག་ནས་སྐྱེ་ཡ་གཉིས་ཡོད་རེད། ད་དེའི་ནང་ནས་ཤེས་རབ་ཀྱི་ཐོག་ནས་བྱང་ཆུབ་འདུན་པ་སྐྱེ་ཡ་གི་འབད་བརྩོན་བསྟེན་གྱི་ཡིན་ན། ཤེས་རབ་ལ་རག་ལས་ཀྱི་རེད་རེད་ཀྱི་མ་རེད། ཤེས་རབ་ཁྱོན་ནས་བེད་སྤྱོད་མ་བཏང་ང་། ཤེས་རབ་ཀྱི་ཐོག་ནས་བསམ་བློ་ཁྱོན་ནས་མ་བཏང་མཁན་གཅིག་ལ། ཤེས་རབ་དང་འབྲེལ་ནས་ཤེས་རབ་ཀྱིས་དྲངས་པའི་བྱང་ཆུབ་འདུན་པ་སྐྱེ་གི་རེད་པས། སྐྱེ་གི་མ་རེད་པ། སྐྱེ་གི་མ་རེད་པ། དེ་འདྲའི་ཡིན་ཙང་། ཤེས་རབ་ཀྱིས་དྲངས་པའི་བྱང་ཆུབ་འདུན་པ་དེ་སྐྱེ། དེ་འདྲའི་གི་ཐོག་ནས་བྱང་ཆུབ་འདུན་པ་དང་གཞན་དོན་འདུན་པ་གཉིས་ཚང་བའི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ། བྱང་ཆུབ་ཀྱི་སེམས་སྐྱེས་ནས་རྒྱབ་རྟེན་སྟོབས་དང་ལྡན་པ་ཅིག་རྒྱབ་རྟེན་ཡག་པོ་ཅིག་བཟོས། དེ་འདྲའི་གི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་མཁན་ཅིག་རང་གི་རྒྱུད་ལ་སྐྱེ་འདོད་ཡོད་ན་ཤེས་རབ་དགོས་འདུག་ཨ། ཤེས་རབ་དགོས་འདུག་ཨ། འོ་དེ་འདྲ་ཡིན་ཙང་། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པའི་ཤེས་རབ་བསྐྱེད་ཟེར་གྱི། སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་བསྐྱེད་ཟེར་དེ་མ་ཁ་སང་གི་དཔེ་ཁྲིད་ཙམ་མ་ཡིན་པས་ད་རིང་དཔེ་ཁྲིད་སྐབས་སུ་གཏིང་རིང་རུ་བཏང་ན། ཞི་བར་འདོད་པས་ཞེས་པས་སྡུག་བསྔལ་ལས་ཞི་བའི་ཞི་བ་ཐམས་ཅད་མཁྱེན་པ་ལ་བཞག་རེད་བ། སྡུག་བསྔལ་ལས་ཞི་བའི་ཞི་བ་ཐམས་ཅད་མཁྱེན་པའི་གོ་འཕང་དེ་ཐོབ་འདོད་ཡོད་ན་ག་རེ་བྱེད་དགོས་རེད། ཉོན་སྒྲིབ་མ་ཟད་ཤེས་སྒྲིབ་སྤང་དགོས་རེད། ཤེས་སྒྲིབ་དེ་སྤང་བར་བྱེད་པ་ལ་ག་རེ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེས་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེས་པ་ལ་བྱང་ཆུབ་འདུན་པ་དགོས་རེད། བྱང་ཆུབ་འདུན་པ་སྐྱེ་སྟངས་དེ་ཤེས་རབ་ཀྱི་ཐོག་ནས་བྱང་ཆུབ་འདུན་པ་སྐྱེ་བར་བྱེད་ཡ་ཅིག་ཡོད་པ་ཡིན་དུས་འདི་འདྲའི་ཅིག་ལ་སྟོང་ཉིད་རྟོགས་པའི་ཤེས་རབ་མེད་ན་སྐྱེ་ཐུབ་ཀྱི་མ་རེད། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ཐམས་ཅད་མཁྱེན་པ་ཐོབ་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དགོས་འདུག་ཨ། ད་རྡོག་རྡོག་ངེས་སོང་ཨ། གཏིང་ཟབ་ཏུ་ཕྱིན་སོང་ཨ། ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཤེས་རབ་དགོས་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་རང་གི་ངོས་ནས་ཐར་པ་ཐོབ་པ་ལ་ཡང་ཤེས་རབ་དགོས། རང་གི་ངོས་ནས་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཤེས་རབ་དགོས་འདུག་ཨ། ཤེས་རབ་དེ་མེད་ན་ཁག་པོ་འདུག་ཨ། དེ་རེད། འོ་ཡ། ད་ངས་འདི་བར་དུ་ཁྲིད་ཚར་ཡིན་ད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ག་ས། ཤེས་སྒྲིབ་སྤང་དགོས། ཤེས་སྒྲིབ་སྤང་བ་ལ། སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་དགོས། སྟོང་ཉིད་རྟོགས་པའི་ཤེས་རབ་སྟོབས་དང་ལྡན་པ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་ཀྱི་ལྟ་བ་རེད། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྟོང་ཉིད་ལྟ་བ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་ཟིན་དགོས། བྱང་ཆུབ་ཀྱི་སེམས་དེ་སྐྱེས་པ་ལ་བྱང་ཆུབ་འདུན་པ་དགོས། བྱང་ཆུབ་འདུན་པ་ལ་ཡང་ཤེས་རབ་ཀྱིས་དྲངས་པའི་བྱང་ཆུབ་འདུན་པ་དེ་ཨ་ནི་སྟོབས་དང་ལྡན་པ་དང་གནད་འགག་ཆེན་པོ་ཡོད་རེད། དེ་འདྲ་ཅིག་ཡོང་བ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དགོས་རེད། དེ་འགྲིག་སོང་ཨ། དེ་འགྲིག་སོང་ཨ། དེ་གཅིག་བྱས། ད་མ་ད་དུང་གཏིང་རིང་རུ་གི་ད། ཨ་ལེ་འདི་བར་དུ་སླེབས་ཚར་ད། ད་འདི་ཡག་པོ་ཉན་ན་གཞུང་མ་སྐྱབས་མགོན་རིན་པོ་ཆེ་རྩ་ནས་གསུང་ཆོས་ཞུས་ཏེ་དེ་ནི་བྲོ་བ་ཞེ་པོ་ཅིག་ཉན་ཡ་ཡོད་རེད། ཡ་དེ་རེད་འདུག་བ། ད་སྐུ་མདུན་ནས་པ་ཏག་པ་དེ་འདྲ་ཅིག་སྐོར་ར་རྒྱག་ནས་གསུང་བསྡད་ཀྱི་འདུག་ད་དེ་དེ་རེད་འདུག་བ་ཟེར་ཅིག་ཉན་གི་རེད། ཧ་གོ་སོང་ཨ། ཨ་ལེ་འདི་ཡིན་ད། ད་འདི་བར་དུ་མ་སླེབས་སོང་ཨ། ད་དེ་ནས། བྱང་ཆུབ་འདུན་པ་ཟེར་མཁན་གྱི་དེའི་བློ་ལ་སྐྱེ་བ་ལ་ཤེས་རབ་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ག་རེ་རེད་བསམ་བཏང་ད། ད་ཡིན་ད། བྱང་ཆུབ་ཟེར་ཡ་དེ་དཀོན་མཆོག་གསུམ་གྱི་ནང་ནས་ག་རེ་ཆགས་བསྡད་ཡོད་རེད། སངས་རྒྱས་རེད་བ། ཚུལ་དང་སངས་རྒྱས་ཟེར་མཁན་དེ་ཨ་ནི་ཐོབ་པར་འདོད་པའི་བློ་ཅིག་སྐྱེས་ནས་སངས་རྒྱས་ཅིག་དོན་གཉེར་གྱི་བློ་སྐྱེས་པ་ལ་ཤེས་རབ་ཀྱི་ཐོག་ནས་སྐད་ཆ་བཤད་ན། སངས་རྒྱས་ཟེར་མཁན་དེ་ཡོད་པ་དེ་ཤེས་དགོས་རེད་པ། སངས་རྒྱས་ཡོད་རེད་པས་ལབ་ན་དང་ཞེས་ལབ། ཁྱོད་རང་སངས་རྒྱས་ཐོབ་འདོད་ཡོད་པས་ལབ་ན་ཡོད་ལབ་ན་ད་དཔེ་ས་མ་རེད། ཐོབ་ཡག་ཁོ་རང་ཡོད་མེད་ཧ་གོ་དགོས་མ་རེད་པ། ད་ཡོད་མེད་ཐེ་ཚོམ་རེད་པ། སངས་རྒྱས་ཡོད་རེད། ད་ཡང་དད་པ་རང་གི་ཐོག་ནས་ཡོད་དང་ཡོད་ལབ་ན་ད་ཏོག་ཙམ་དྲག་ག་རེད་པ། ད་དེ་ནི་མ་སངས་རྒྱས་ཡོད་རེད་པས་ཟེར་ན་གང་ཞིག་ཟེར་ལབ། ཨ་ནི་ཁྱོད་རང་ཐོབ་འདོད་ཡོད་པས་ལབ་ན་ཡོད་ཟེར་ལབ་ན་ད་དེ་ད་དཔེ་དེ་ཤེས་རབ་ཀྱི་སྐད་ཆ་ཁྱོན་ནས་མ་རེད་པ་ད། རེད་པ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ཡ། ད་སངས་རྒྱས་ཐོབ་འདོད་ཀྱི་བློ་ཤེས་རབ་དང་འབྲེལ་བའི་ཐོག་ནས་སྐྱེས་པ་ལ་སངས་རྒྱས་ཡོད་པ་ཤེས་དགོས། ཧ་གོ་སོང་ང་། སངས་རྒྱས་ཡོད་པ་ཤེས་དགོས། སངས་རྒྱས་ཡོད་པ་དེ་ང་ཚོ་ག་འདྲས་ཤེས་དགོས་རེད་ལབ་ན། དང་པོ་སངས་རྒྱས་ཡོད་པ་ཤེས་པ་ལ་དཀོན་མཆོག་གསུམ་གྱི་ནང་གི་སངས་རྒྱས་དེ་ཡོད་པ་ཤེས་པ་ལ་དེའི་སྔོན་ལ་དགེ་འདུན་དཀོན་མཆོག་ཡོད་པ་ཤེས་དགོས་རེད། ཧ་གོ་སོང་ངས། དགེ་འདུན་དཀོན་མཆོག་ཡོད་མེད་ཐེ་ཚོམ་ཟ་མཁན་ཅིག་གིས་སངས་རྒྱས་ཡོད་མེད་ཡོད་རེད་ལབ་ན་ཨ་ནི་དཔེ་ཁྱད་མཚར་ཆགས་རེད། ཡང་ན་ནི་ཕྱི་རོལ་པ་ནང་བཞིན་ཆགས་རེད། ང་ཚོ་སངས་རྒྱས་དེ་ཡང་God འཇིག་རྟེན་བཀོད་པ་པོ་ནང་བཞིན་རེད། མི་གཅིག་འདུག་ཟེར་ནས་ཡར་རྒྱས་ཕྱིན་ནས་སངས་རྒྱས་པ་མ་རེད་ད། དང་པོ་ཉིད་ནས་དཔེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད། ཨེ་འདྲ་ཁས་ལེན་ན་དགེ་འདུན་དཀོན་མཆོག་བསམ་བཏང་དགོས་མ་རེད། ཧ་གོ་སོང་ང་། ནང་པའི་སངས་རྒྱས་ཟེར་མཁན་དེ་མི་ཞིག་བསམ་བློ་བཏང་བསམ་བློ་བཏང་ཉམས་ལེན་བྱས་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ཨ་ནི་ག་ལེ་ག་ལེ་ཡར་རྒྱས་ཕྱིན་བྱས་སངས་རྒྱས་ཆགས་རྒྱུ་རེད་ཟེར་ནས་འདི་འགྲེལ་བཤད་རྒྱག་གི་ཡིན་ན། ཡར་རྒྱས་འགྲོ་བའི་རིམ་པའི་ནང་གི་མི་དེ་ནང་ལ་དགེ་འདུན་དཀོན་མཆོག་ཡོད་རེད། ཧ་གོ་སོང་ང་། དགེ་འདུན་དཀོན་མཆོག་བརྒྱུད་ནས་སངས་རྒྱས་ཆགས་དགོས་མ་གཏོགས་དགེ་འདུན་དཀོན་མཆོག་མ་ཆགས་ནས་སངས་རྒྱས་ཡོད་མ་རེད། ཧ་གོ་སོང་ང་། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཡོད་པ་ཤེས་པ་ལ་དགེ་འདུན་དཀོན་མཆོག་ཡོད་པ་ཤེས་དགོས་རེད། ཨོ་ད་འགྲིག་སོང་ངས། མར་འགྲོ་སོང་ད། མར་བྱས། ད་དགེ་འདུན་དཀོན་མཆོག་ཡོད་པ་ཤེས་པ་ལ་ག་རེ་བྱེད་དགོས་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ་ལུས་ལ་གྲྭ་ཆས་དམར་སིང་སིང་གོན་ནས་དགེ་འདུན་དཀོན་མཆོག་མ་རེད། སྔགས་པའི་བཟོ་འདྲ་ཅིག་ཡིན་ནས་སྔགས་འཆང་གི་དུག་ལོག་ཅིག་གོན་ནས་ཡ་གི་པགས་ཚོང་ནང་བཞིན་བསྒྲིགས་བཞག་ནས་དེ་འདྲ་དགེ་འདུན་དཀོན་མཆོག་རེད་བསམ་ན་དེ་ནོར་རེད། དགེ་འདུན་དཀོན་མཆོག་ཟེར་མཁན་དེ་གང་ཟག་གང་ལ་གྲྭ་ཆས་གོན་ནའང་འགྲིག་གི་རེད། གྲྭ་ཆས་མ་གོན་ནའང་འགྲིག་གི་རེད། སྔགས་པ་ཡིན་ནའང་འགྲིག་གི་རེད། ཁྱིམ་པ་ཡིན་ནའང་འགྲིག་གི་རེད། གང་ཟག་གང་ལ་ཆོས་དཀོན་མཆོག་རྒྱུད་ལ་སྐྱེས་སོང་ན་དེ་དགེ་འདུན་དཀོན་མཆོག་རེད། ཧ་གོ་སོང་ང་། གང་ཟག་གང་ལ་ཆོས་དཀོན་མཆོག་དེ་རང་གི་སེམས་ཀྱི་ནང་ལ་ཆོས་དཀོན་མཆོག་ཚང་ཡོད་ན། ཆོས་དཀོན་མཆོག་དང་ལྡན་པའི་སྐྱེས་བུ་དེ། གྲྭ་པ་ཡིན་ཡང་རུང་མིན་ཡང་རུང་དགེ་འདུན་དཀོན་མཆོག་རེད། འགྲིག་སོང་ངས། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་དཀོན་མཆོག་ཡོད་པ་ཤེས་པ་ལ་ཆོས་དཀོན་མཆོག་ཡོད་པ་ཤེས་པ་སྔོན་ལ་འགྲོ་གི། ཧ་གོ་སོང་ངས། ཁ་ནས་ལབ་དུས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལབ་པ་རེད། ཡིན་ནའི་བསམ་བློ་གཏོང་བའི་རིམ་པ་བྱས་ན་དང་པོ་ཆོས་དཀོན་མཆོག་དེ་ནས་གཞི་ནས་དགེ་འདུན་དཀོན་མཆོག་དེ་ནས་སངས་རྒྱས་དཀོན་མཆོག་ཡར་འགྲོ་གི། འགྲིག་སོང་ང་། དེ་འདྲ་ཡིན་ཙང་སངས་རྒྱས་དཀོན་མཆོག་ཡོད་པ་ཤེས་པ་ལ་དགེ་འདུན་དཀོན་མཆོག་ཡོད་པ་ཤེས་པ་སྔོན་ལ་འགྲོ། དགེ་འདུན་དཀོན་མཆོག་ཡོད་པ་ཤེས་པ་ལ་ཆོས་དཀོན་མཆོག་ཡོད་པ་ཤེས་པ་སྔོན་ལ་འགྲོ། ད་འདི་འགྲིག་སོང་ང་། འོ་ཡ་ད་དེ་ཡིན་ད། ད་ཡང་བསྐྱར་བསམ་བཏང་ཤོག་ཨ། ད་ཆོས་དཀོན་མཆོག་ཟེར་ན་ག་རེ་རེད་ཟེར་ད། ཆོས་དཀོན་མཆོག་ལ་བདེན་པ་བཞི་གི་ནང་ལ་གཉིས་གསུངས་རེད། ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་གསུངས་རེད། དེ་གཉིས་ཀྱི་ནང་ནས་ཆོས་དཀོན་མཆོག་ངོ་མ་དེ། ག་ས་འགོག་པའི་བདེན་པ་ཟེར་དེ་རེད། ཧ་གོ་སོང་ང་། འགོག་བདེན་ཟེར་དེ་ལ་ཆོས་དཀོན་མཆོག་ཟེར་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་དཀོན་མཆོག་ཡོད་པ་ཤེས་པ་ལ་འགོག་བདེན་ཡོད་པ་ཤེས་དགོས་རེད། འགྲིག་སོང་ངས། ད་རྡོག་རྡོག་ངེས་སོང་ངས། ཆོས་དཀོན་མཆོག་ཡོད་པ་ཤེས་པ་ལ་ག་རེ་ཤེས་དགོས་རེད། འགོག་བདེན་ཡོད་པ་ཤེས་དགོས་རེད། འགྲིག་སོང་ངས། འགོག་བདེན། ད་དེ་ཟེར་ཡོང་དུས་ཆོས་དཀོན་མཆོག་ཡོད་པ་ཤེས་པ་ལ་འགོག་བདེན་ཡོད་པ་ཤེས་དགོས་ཀྱི་ཡོད་ན། འགོག་བདེན་ཟེར་མཁན་དེ་ག་རེ་རེད་ད། འགོག་གཅིག་ལབ་ཀྱི་འདུག་བདེན་གཅིག་ལབ་ཀྱི་འདུག་ད་ག་རེ་རེད་ཟེར་བ་རེད་ཟེར་ན། འགོག་བདེན་ཞེས་པའི་འགོག་ཡག་དེ། སྡུག་བསྔལ་དང་འབྲས་བུ་སྡུག་བསྔལ་བདེན་པ་དང་བདེན་པ་གཉིས་ཀྱི་ནང་གི་འབྲས་བུ་སྡུག་བསྔལ་བདེན་པ་དང་། དེའི་རྒྱུ་ཀུན་འབྱུང་བདེན་པ། དེ་ཡང་མཛུབ་བཙུགས་ན། ཆགས་སྡང་རྨོངས་གསུམ་ཟེར་ཡ་གི་ད་ཉོན་མོངས་དེ་རེད། ཧ་གོ་སོང་ང་། འབྲས་བུ་སྡུག་བསྔལ་བདེན་པ་དང་། དེ་གང་ལས་འབྱུང་བའི་རྒྱུ་ཀུན་འབྱུང་བདེན་པ། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་ཟེར་ཡ་གི་ཀུན་འབྱུང་བདེན་པ། དེ་འདྲའི་དེ་འགོག་པ་བཀག་པའི་ཡོན་ཏན་གཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། དེ་སོང་ཡ་འགོག་བདེན་ཟེར་ན་ག་རེ་ཟེར་སོང་། འགོག་བདེན་ཟེར་ན། མི་འདོད་པའི་གི་འབྲས་བུ་སྡུག་བསྔལ་དེ་དང་། སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ། ལས་དང་ཉོན་མོངས་འདི་སྐྱེས་ཏེ། བཀག་པའི་ཡོན་ཏན་གཅིག་ལ་ག་རེ་ཟེར་དགོས་རེད་ས། འགོག་བདེན། ཧ་གོ་སོང་ང་། ཅི་ད། འགོག་བདེན་ཡོད་པ་ཤེས་པ་ལ་ འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པ་དེ་ཤེས་དགོས་འདུག་བ། ཤེས་དགོས་འདུག་ཤེས་དགོས་མི་འདུག་བྱས་ན་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པ་དེ་མ་ཤེས་ན་འགོག་བདེན་ག་འདྲས་ཤེས་དགོས་རེད། ཤེས་ཀྱི་མི་འདུག་བ། བྱས་ཙང་འདི་བྱས། བྱས་ཙང་ཀ་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་ཟེར་ཡ་དེ་འདྲས་དེ་ཤེས་ཡ་དེ་དད་པ་རྐྱང་རྐྱང་གིས་ཤེས་ཀྱི་འདུག་བས། ཤེས་ཀྱི་མི་འདུག་བ། ཤེས་རབ་ཀྱིས་བསམ་བློ་བཏང་ནས་ཡིད་ལྟར་ཤེས་དགོས་ཀྱི་འདུག་བ། རེད་སོང་བ། གནད་འགག་དེ། ད་དེ་འདྲས་ཡིན་པ་ཡིན་ཙང་ད་བསམ་བློ་གཏོང་ཤོག་ཨ། འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པའི་ཡོན་ཏན་གཅིག་ལ་འགོག་བདེན་ཟེར་གྱི་ཡོད་ན། འགོག་བདེན་ཤེས་པ་ལ་དེ་འདྲའི་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པ་དེ་ཤེས་དགོས་རེད། འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པ་དེ་ཤེས་པ་ལ་ཨ་ནི། འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་ཡ་ཡོད་རེད་ཡོད་མ་རེད། གཞི་ནས་རེད། འབྲས་བུ་སྡུག་བསྔལ་དང་སྡུག་བསྔལ་རྒྱུ་བཀག་ཡ་ཡོད་ན་གཞི་ནས་བཀག་ཡ་ཡོད་ཙང་ཨ་ནི་ཁོས་འདི་བཀག་པ་རེད། བཀག་པའི་ཡོན་ཏན་འགོག་བདེན་ཐོབ་རེད་ལབ་ཆོག་གི་རེད་བ། ཁོ་བཀག་ཡ་ཡོད་མེད་ཁོ་རང་མ་ཤེས་ན་དེ་བཀག་པའི་ཡོན་ཏན་ཟེར་མཁན་དེ་འགྲེལ་བཤད་རྒྱབ་ཐུབ་མི་འདུག་ཤེས་རབ་ཀྱི་ཐོག་ནས་ཟེར་གི་ཡོད་ད། རྒྱབ་ཐུབ་མི་འདུག་དེ་འདྲ་ཡིན་ཙང་། འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་པ་ཟེར་མཁན་དེ་ཤེས་པ་ལ་འབྲས་བུ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་བཀག་ཡ་ཡོད་དང་མེད། སྡུག་བསྔལ་ཟེར་མཁན་དེ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། འོ་ད་དེ་སྒང་ལ་ཐུག་པ་རེད། ཧ་གོ་སོང་ཨ། སྡུག་བསྔལ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་དེ་ཐུག་རེད། བྱས་ཙང་ཀ། དེ་འདྲ་ཡིན་པ་ཡིན་ཙང་། སྡུག་བསྔལ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་གི་བསམ་བློ་དེ་བཏང་པའི་སྐབས་ལ། ཤེས་རབ་ཀྱི་ཐོག་ནས་ཞིབ་འཇུག་བྱས་པའི་སྐབས་ལ། བྱས་ཙང་ཀ། སྡུག་བསྔལ་དེ་ག་རེ་རེད་དང་པོ་ཤེས་དགོས་རེད་བ། བཀག་ཡ་སྡུག་བསྔལ་དེ་ག་རེ་རེད་གཅིག་བྱས། བཀག་ཡ་སྡུག་བསྔལ་དེ་ག་ནས་བྱུང་རེད་ཟེར་ནས་རྒྱུ་རྩད་གཅོད་བཏང་གི་རེད་བཏང་གི་མ་རེད། བཀག་ཡ་སྡུག་བསྔལ་དེ་ངོ་མ་ཤེས། སྡུག་བསྔལ་དེ་ག་ནས་ཡོང་གི་ཡོད་རེད་ཟེར་ཡ་དེ་ཡང་རྒྱུ་དེ་ཡང་ཧ་མ་གོ་ན། ང་ཚོ་སྡུག་བསྔལ་ག་འདྲས་སེ་བཀག་ར། བཀག་ཁག་པོ་རེད་བ། རེད་བ། བྱས་ཙང་ཀ་ང་རང་ཚོ་སྐྱབས་གནས་དཀོན་མཆོག་གསུམ་ལ་སྡུག་བསྔལ་བཀག་ཡག་གི་ནུས་པ་ཡོད་རེད། ཡིན་ན་ཡང་སྐྱབས་གནས་དཀོན་མཆོག་གསུམ་ལ་ང་ཚོས་དད་པ་བྱས་པ་ཙམ་དང་། དེའི་གཟུངས་སྔགས་བགྲངས་པ་ཙམ་གྱིས་སྡུག་བསྔལ་བཀག་ཐུབ་ཀྱི་མ་རེད། བྱས་ཙང་བཅོམ་ལྡན་འདས་ཁོ་རང་གིས་ཡང་སྡུག་བསྔལ་བཀག་ཡག་གི་ཐབས་ལམ་ལ་བདེན་པ་བཞི་གསུངས་ནས་དེ་ལ་ཐོས་བསམ་སྒོམ་གསུམ་བྱེད་གསུངས་རེད་བ། ང་རང་ཚོ་གིས་བདེན་པ་བཞི་གསུངས་ནས་དེ་ལ་ཐོས་བསམ་སྒོམ་གསུམ་དེ་མ་བྱས་པ་བྱས་ནས། དད་པ་རྐྱང་པ་གཅིག་དང་སྔགས་རང་བགྲངས་ནས་འགྲོ་བསྡད་ཡོད་རེད། སོང་ཙང་། དཀོན་མཆོག་ལ་གསོལ་བ་འདི་འདི་ག་འདྲ་པོ་བཏབ་ཡིན། 1959ནས་ད་ལྟ་བར་ང་ཚོ་ནི་སྡུག་རུ་སྡུག་རུ་རྐྱང་རྐྱང་འགྲོ་བསྡད་ཡོད་རེད། ཡག་རུ་འགྲོ་ཡ་བཅས་མི་འདུག་ག་རེ་རེད། རེད་བ། དཀའ་ངལ་མང་རུ་མང་རུ་ཟེར་ད་དེ། ང་ཚོ་ནང་པའི་ཆོས་ངོ་འཕྲོད་ཡོད་ན་ཆོས་བྱེད་སྟངས་དང་ཆོས་ཉམས་ལེན་བྱེད་སྟངས་དང་ཆོས་ངོ་མ་འཕྲོད་ནས་དེ་རེད་མ་གཏོགས་དཀོན་མཆོག་གསུམ་མཐུ་ཆུང་དྲགས་ནས་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དཔེར་ན། དྲང་པོ་བཤད་ན་ངེས་དོན་གང་ལྟར་ན་ད་སངས་རྒྱས་ཐམས་ཅད་ཀྱི་ཡོན་ཏན་རྩ་ཆེ་ཤོས་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་ལྷ་སྐུར་ཤར་བ་སྤྱན་རས་གཟིགས་རེད། སྤྱན་རས་གཟིགས་ང་རང་ཚོ་ལ་ཕན་ཐོགས་ཡོང་ཡ་དེ་སྐྱབས་མགོན་རིན་པོ་ཆེ་ཁོང་རང་རེད། ད་ཁོ་རང་ཡོང་ནས་ང་ཚོ་ལ་དཀོན་མཆོག་གསུམ་གྱི་ཚབ་བྱས་ནས། དད་པ་རྐྱང་རྐྱང་བྱེད་གསུང་གི་འདུག་བདེན་བཞི་ལ་སོགས་པ་ལ་སློབ་སྦྱོང་བྱེད་གསུང་གི་འདུག་སོ་འདི་བསམ་བཏང་དགོས་རེད། བྱས་ཙང་དཀོན་མཆོག་ཁོ་རང་གིས་འདི་འདྲས་གསུང་གི་ཡོད་པ་ཡིན་ཙང་དེ་གནད་འགག་ཅིག་ཡོད་རེད། ང་ཚོ་བྱེད་སྟངས་དེ་ནོར་བ་དེ་ཧ་གོ་སོང་ཨ། བྱས་ཙང་ད་འདི་འདྲས་བསམ་བཏང་བྱས་ཙང་། སྡུག་བསྔལ་མེད་པ་བཟོས་ཟེར་ཡ་སྒང་ལ་སྐད་ཆ་བཤད་ཡོང་དུས། མེད་པ་བཟོ་ཡ་གི་སྡུག་བསྔལ་གང་རེད་དྲི་བ་གཅིག་དེ་འདྲའི་སྡུག་བསྔལ་དེ་ག་ནས་ཡོང་རེད་ཟེར་དྲི་བ་གཅིག་བསམ་བཏང་བ་ད། ཧ་གོ་སོང་། མེད་པ་བཟོ་ཡ་གི་སྡུག་བསྔལ་དེ་གང་རེད་རེད། སྡུག་བསྔལ་དེ་འདྲས་དེ་ག་ནས་བྱུང་བ་རེད་དེ། ཟེར། མེད་པ་བཟོ་ཡ་གི་སྡུག་བསྔལ་དེ་བསམ་བློ་བཏང་ཡོང་དུས་ཨ་ནི་བྱས་ཙང་ཀ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁ་སང་ལབ་པ་ནང་བཞིན་ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ་དེ་འདྲས་བྱས། སྡུག་བསྔལ་དེ་ག་ནས་བྱུང་རེད་ཟེར་ནས་སྐད་ཆ་བཤད་ཡོང་དུས། སྡུག་བསྔལ་བྱུང་ཡས་ཀྱི་རྒྱུ་དང་རྐྱེན་གཉིས་ཀྱི་ནང་གི་རྐྱེན་ད་ཕྱི་ལོགས་ལ་ཡོང་ཆོག་རེད། ཡིན་ན་ཡང་རྩ་བ་དེ་རང་གི་སེམས་མ་ཐུལ་བའི་གི་རང་གི་སེམས་ཀྱི་ནང་ལོགས་ལ་རྣམ་རྟོག་འདྲ་མི་འདྲ་སྐྱེ་བའི་རྐྱེན་བྱས་ནས་ཨ་ནི་སྡུག་བསྔལ་ཡོང་གི་ཡོད་རེད། དེ་བདེན་པ་བདེན་རྐྱང་རེད་བསམ་གི། དཔེ་མཚོན་སྙིང་རྗེ་པོ་ཅིག་བཤད་པ་ཡིན་ན་རེད་བ། ང་ཚོ་ག་རེ་བསམ་བཏང་དགོས་རེད། སྡུག་བསྔལ་ཚང་མ་ཕྱི་ལོགས་ནས་ཡོང་གི་འདུག་ད་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་ང་ཚོ་ཁང་པ་ཡག་པོ་དགོས་རེད། མོ་ཊ་དགོས་རེད། ཟ་ཡ་དགོས་རེད། བཏུང་ཡ་དགོས་རེད་ཟེར་ནས་ད་གྲ་སྒྲིག་ཡོངས་རྫོགས་བྱས་བསྡད་རེད། རེད་བ། རྗེ་བཙུན་མི་ལའི་བྲག་ཕུག་ནང་ལ་འཛུལ་ནས་བསམ་བློ་བཏང་ནས་སྡུག་བསྔལ་ག་ནས་ཡོང་ན་བསམ། ཕྱི་ལོགས་ཡོང་གི་མི་འདུག་དྲན་རེད། ང་མོ་ཊ་མི་དགོས། གཉིས་མི་དགོས། གསུམ་མི་དགོས། བཞི་མི་དགོས། ང་འབད་དགོས་རེད། སྡུག་བསྔལ་ཡོང་ས་རྩ་བ་སེམས་ནང་ལ་ཡོང་ཤག་དེ་ཡིན་ཙང་ངས་འབད་སྒོམ་ཁང་ནང་ལ་གང་ཡང་མེད་པའི་ཐོག་ནས་སྡུག་བསྔལ་མེད་པ་བཟོ་གིན་བསམ་གོ། དེ་གཉིས་པོ་རུ་ཁྱད་པར་ག་རེ་འགྲོ་འདུག་ལྟོས་དང་། འགྲིག་སོང་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ གལ་ཏེ་སྡུག་བསྔལ་དེ་ཕྱི་ལོགས་ནས་མ་གཏོགས་ནང་སེམས་ནས་ཡོང་གི་མེད་ན་རྗེ་བཙུན་མི་ལ་སངས་རྒྱས་མི་སྲིད་རེད་ད། སྡུག་བསྔལ་མེད་པ་བཟོ་མ་ཐུབ་བར་དུ་སངས་རྒྱས་ཡོད་མ་རེད། སྡུག་བསྔལ་མེད་པ་བཟོ་བ་ལ་ཕྱི་ལོགས་དེ་དགོས་རེད་བ། ང་ཚོ་ད་གིན་བསམ་ཚུལ་དེ་འདི་རེད་བ། བྱས་ཙང་ཀ་སྡུག་བསྔལ་གྱི་རྒྱུ་དང་རྐྱེན་ལས། དབྱིན་ཇི་ནང་ལ་ཡིན་ན་condition། Cause and condition གཉིས་ཀྱི་ནང་ནས་རྐྱེན་ཙམ་ཞིག་ཕྱི་ལོགས་ལ་ཡོད་རེད་པས་ཟེར་ན་ཡོང་ཆོག་གི་རེད། རེད་བ། ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་དང་རྐྱེན་གཉིས་ཀྱི་རྒྱུ་གཙོ་བོ་དེ་རང་གི་བསམ་བློ་གཏོང་སྟངས་རང་ལ་ཐུག་བསྡད་ཡོད་ད། དངོས་གནས་དྲང་གནས་རེད་ད། སོ་སོའི་གཡས་གཡོན་ལ་རང་ལ་དཔེ་ཁོ་ར་དགྲ་ནང་བཞིན་བརྩི་བསྡད་མཁན་གྱི་མི་དང་རང་ལ་གནོད་པ་བྱེད་མཁན་གྱི་ད་དཔེ་ཁྱི་ལ་སོགས་པ་དུད་འགྲོ་ལ་སོགས་པ་ག་ཚོད་ཅིག་ཡོད་པ་ཡིན་ན། དེའི་ནང་ལོགས་ལ་བསྡད་མཁན་གྱི་མི་དེ་གི་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ཞེ་དྲག་ཡོད། སེམས་ནང་ལ་བདག་འཛིན་ཞེ་པོ་ཅིག་མངོན་དུ་གྱུར། གཞན་ཟེར་དུས་སྡུག་ཅག་རང་གི་དཀའ་ངལ་ཚང་མ་ཕྱི་ལོགས་ནས་ཡོང་གི་འདུག་གཞན་ནས་ཡོང་གི་འདུག་ཁོས་བཟོ་གི་འདུག་ཟེར་ནས་བསམ་བློ་ག་ཚོད་ཡོད་ན་ད་འདི། སོ་སོའི་སེམས་མ་སྐྱིད་པ་སྒང་ལ་ཕྱི་ལོགས་ཀྱི་རྐྱེན་འདི་ཡོད་ཡིན་ཙང་རྒྱུ་ཚང་མ་འདི་ནས་ཡོང་རེད་ལབ་ཡིན་ཙང་སོ་སོ་ག་དུས་ཡིན་ནའི་མ་སྐྱིད་པ་བསྡད་ཀྱི་རེད་ལ་འཁྲུག་པ་རྒྱག་མ་ཚད་བསྡད་ཀྱི་རེད། རེད་བ། དཔེར་ན་འཛམ་བུ་གླིང་གི་དཔེ་ཆ་བཞག་པ་ཡིན་པ་ཡིན་ན་ཡང་ད་ལྟ་ང་རང་ཚོ་ཨི་ཟི་རལ་ཟེར་ས་དེ་དཀའ་ངལ་དེ་དེ་རེད་བ་ད། རེད་བ། ཨི་ཟི་རལ་ལུང་པ་རང་གི་ཡིན་ནའི་རྐྱེན་ཚང་མ་ཕྱི་ལོགས་ནས་བཟོ་གི་འདུག་བསམ་བསྡད་ཀྱི་ཡོད་རེད་བ། རེད་བ། 100%ཕར་སྐད་བཤད་ཀྱི་ཡོད་རེད་བ། བྱས་ཙང་རྙོག་དྲ་རྫོགས་ཡ་རྒྱུ་ནས་མི་འདུག་བ། དེ་རེད། ད་ཡང་དེ་འདྲ་མ་ཡིན་པ་བྱས་ནས་མི་དེ་གིས་ཕྱི་ལོགས་ལ་ཡོད་ད་ཡོད་རེད། དེ་ཚོ་རྐྱེན་ཙམ་ད་བྱེད་ཀྱི་རེད། ཡིན་ནའི་ང་རང་གི་སེམས་ང་རང་གིས་དུལ་བཞག་ན་ཕྱི་ལོགས་ཀྱི་རྐྱེན་དེ་ཚོས་ང་ལ་གང་ཡང་བྱེད་ཐུབ་ཀྱི་མ་རེད་ཟེར་ནས་ཨེ་འདྲའི་གི་དཔེར་ཁོ་རང་གཅིག་གི་ཉམས་ལེན་ཡོད་མཁན་གཅིག་གི་གང་ཟག་གཅིག་ངོས་ནས་བཤད་ན། ཕྱི་ལོགས་ལ་ཡང་དཔེ་སོ་སོ་ལ་གནོད་པ་སྐྱེལ་མཁན་ག་རེ་མོ་ག་རེ་ཡོད་ན་ཡང་དེ་གིས་སོ་སོ་ལ་ཡང་གང་ཡང་འགྱུར་བ་འགྲོ་གི་ཡོད་མ་རེད། དཔེར་ན་ཆ་བཞག་པ་ད་གནོད་པ་ཆེན་པོ་ད་ག་ཡང་མ་རེད་དེ། སློབ་དཔོན་ཞི་བ་ལྷ་ཁོ་རང་ཆ་བཞག་ན། ཕྱི་ལོགས་མིའི་མཐོང་ཚུལ་ལ་ཟ་ཡ་ཟས་བཏུང་ཡ་བཏུང་ཉལ་ཡ་ཉལ་དེ་འདྲས་བྱས་ནས་འབུ་སུ་ཀུ་ནང་བཞིན་ཁང་པའི་ནང་ལ་འཛུལ་ནས་བསྡད་ཀྱི་ཡོད། དེ་གཡས་གཡོན་དེ་བ་སྐུ་ཞབས་དེ་ཚོ་ཁ་བཏང་ཡོད། ད་ཟ་བཏུང་ཉལ་མ་ཟད་དེ་དེ་འདྲས་གྲྭ་པ་ག་བ་ཡོད་རེད། དགོན་པའི་ལས་ཀ་ཡང་མ་བྱེད། ད་ཁ་བཏང་གི་ཡོད་རེད། ཁོང་མཁྱེན་གྱི་ཡོད་རེད། ཡིན་ན་ཉག་སོས་ཁོ་རང་སོ་སོའི་ཏིང་ངེ་འཛིན་སྒོམ་དགོས་ཡ་དང་ཉམས་ལེན་བྱེད་དགོས་ཡ་དེ་སྒོམ་བྱས་ཕྱི་ལོགས་ནས་ག་རེ་མོ་ག་རེ་ལབ་ཡིན་ནའི་ད་ཡང་དེ་ཡོད་མ་རེད་པ། རེད་བ། བྱས་ཙང་ཀ་སོ་སོ་ཞི་བདེའི་ངང་ལ་བསྡད་ཐུབ་ཀྱི་འདུག་བ། དཔེར་ན་ད་ལྟ་འབྲེལ་བའི་འདི་དཔེ་དེ་ཚོ་སྔ་མ་ཡིན་པའི་དབང་དུ་བཏང་། ད་ལྟའི་དཔེ་སྒུག་འདུག་ན་དཔེར་ན་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཆ་བཞག་ན། ད་རྒྱ་ནག་གི་སྔོན་ཕྱོགས་ནས་ཕ་གིའི་རྒྱ་དམར་གཞུང་གི་དྲིལ་བསྒྲགས་ཀྱིས་མཚོན་པའི་དེ་ཚོ་ནས་ད་ལོག་ཕྱོགས་པ་དང་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་ཟེར་ནས་ང་ཚོ་རི་ཁྲོད་ལ་ཉན་ཡོང་དུས་ག་དུས་ཡིན་ན་ཨ་མདོ་ཚ་ཚ་ཁོ་ར་སྐད་རྒྱག་ཡ་འདུག་བ། ཡིན་ནའི་དེ་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ན་ཞི་བདེའི་ཉི་མ་ཤར་ཅིག་འཛུམ་ཤིག་ཤིག་ཕེབས་ཅིག་སྤོ་ཉམས་དང་ལྡན་པའི་ཐོག་ནས་འཚོ་ཞིང་བཞུགས་པ་རེད་བ། དེ་ག་རེ་རེད། གལ་ཏེ་བདེ་སྡུག་ཕྱི་ལོགས་ནས་སྡུག་བསྔལ་གྱི་རྒྱུ་ཕྱི་ལོགས་རང་ནས་ཡིན་ན་དེ་འདྲས་བསྡད་ཐུབ་ཡ་ཁག་པོ་རེད་བ་ད། རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། རྒྱུ་དང་རྐྱེན་ལས་རྐྱེན་ཕྱི་ལོགས་ལ་ཡོང་གི་ཡོད་རེད་དེ། རྒྱུ་གཙོ་བོ་དེ་ནང་སེམས་ཁོ་རང་སྒང་ལ་ཡོད་བསྡད་པ་ཅིག་འདི་ཡ་ཡ་ཡ་དེར་ཡོང་དུས་འདོད་ཆགས་ཞེ་སྡང་གཏི་མུག་འདི་ཡ་དེར་ཡོང་དུས་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཨེ་འདྲ་ལ་ཐུག་གི་ཡོད་པ་དེ་བསམ་བློ་དེ་གཞི་ནས་བཏང་དགོས་འདུག་བ། བྱས་ཙང་ད་གིན་དྲི་བ་དེ་ལ་སྡུག་བསྔལ་དེ་ག་ནས་བྱུང་ལབ་ཡོང་དུས་ཡ་རྩད་བཅད་ཡོང་དུས་སྡུག་བསྔལ་དེ་འདི་ནས་བྱུང་ལབ་ཡ། འདི་སྡུག་བསྔལ་དེ་ཨ་བུ་ང་རང་གི་སེམས་ཀྱི་ནང་ནས་བྱུང་ལབ་དགོས་པ། ད་དངོས་གནས་འགྲོ་སྟངས་བྱས་ན་སྡུག་བསྔལ་དེ་ག་ནས་བྱུང་ཟེར། སྡུག་བསྔལ་རྒྱུ་དེ་ངས་འདི་ནང་ལ་ང་རང་འདི་ནང་ལ་ཡོད་ད་ཟེར་བ་རེད། སྐྱེ་བ་འབུམ་ཕྲག་མང་པོ་ནས་ཉར་བསྡད་ཡོད་ཟེར་བ་རེད། རེད་བ། འོ་དེ། ཡིད་ཁྱོད་རང་དོན་བྱེད་འདོད་པས། སྐྱེ་བ་གྲངས་མེད་འདས་གྱུར་ཀྱང་། ཁྱོད་ཀྱིས་སྡུག་བསྔལ་འབའ་ཞིག་བསྒྲུབས་གསུངས་རེད། སྤྱོད་འཇུག་ནང་། བྱས་ཙང་སྐྱེ་བ་འབུམ་ཕྲག་མང་པོའི་ནང་ནས་སྡུག་བསྔལ་གྱི་རྒྱུ་གཙོ་བོ་བྱེད་མཁན་གྱི་བདག་འཛིན། འདོད་ཆགས་ཞེ་སྡང་དེ་གྱད་གསུམ་མཉམ་དུ་གྲོགས་པོ་བྱས་ནས་ཐམས་ཅད་བསྡད་རེད། ད་ལྟ་བར་དུ་ད་འདུག་སེ་འགྲོ་བསྡད་རེད། ད་རེད་སོང་བ། དེ་ད་སྡུག་བསྔལ་རྒྱུ་ག་ནས་བྱུང་ཟེར་ད་བསྡད་སླེབས་སོང་བ། ད་སྡུག་བསྔལ་གྱི་རྒྱུ་དེ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ལ་ཐུག་གི་ཡོད་ན་ཟེར་གྱི་དྲི་བ་དེ། ད་བདག་འཛིན་མེད་པ་བཟོ་ཡ་ཡོད་རེད་པས་ད་དྲི་བ་དེ་ལས། ད་པོ་ཡིན་ཊི་དེ་ཧ་གོ་སོང་བས། ཧ་གོ་སོང་། སྡུག་བསྔལ་གྱི་རྒྱུ་དེ་ཡར་ཐུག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 ་བདག་འཛིན་ལ་ཐུག་གི་ཡོད་ན། འོ་ན་བདག་འཛིན་དེ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་དེ་ཐུག་རེད་ད། བདག་འཛིན་མེད་པ་བཟོ་ཡ་མེད་ན་སྡུག་བསྔལ་རྒྱུ་མེད་པ་བཟོ་ཡ་མེད་རེད། དེ་མེད་ན་སྡུག་བསྔལ་མེད་པ་བཟོ་ཡ་མེད་རེད། དེ་ཐུག་སོང་། ད་སྡུག་བསྔལ་གྱི་རྒྱུ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ལབ་ཡོང་དུས། དཔེར་ན་ཆ་བཞག་ན། གངས་རི་སྔོན་པོ་མཐོང་བསྡད་མཁན་གྱི་བསམ་བློ་ནོར་འཁྲུལ་དེ། གངས་རི་དཀར་པོ་རེད་བ། ཡིན་ནའི་ག་དུས་ཡིན་ནའི་གངས་རི་སྔོན་པོ་མཐོང་བསྡད་མཁན་གྱི་བསམ་བློ་དེ་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད་ཟེར་བསམ་བློ་བཏང་ཡོང་དུས། ད་ག་རེ་བསམ་བློ་བཏང་དགོས་རེད། དེ་བསམ་བློ་དེ་ག་རེ་བཏང་ལབ་ན། ཁྱོད་རང་གིས་གངས་རི་སྔོན་པོ་མཐོང་བསྡད་མཁན་གྱི་བསམ་བློ་དེ་ཡང་དག་པ་རེད་འཁྲུལ་པ་རེད་བརྟག་དཔྱད་བྱེད་དགོས་རེད་བ། འཁྲུལ་པ་ཡིན་པ་དེ་ཧ་གོ་ན་ཨ་ནི་འདི་མེད་པ་བཟོ་ཡ་གི་བསམ་བློ་ཞིག་སླེབས་སོང་ཨ། དེ་ནང་བཞིན་ བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པར་བཟོ་ཡ་ཡོད་རེད་ཡོད་མ་རེད་ཞེས་པའི་དྲི་བ་དེ་ལ་ལན་ག་རེ་སླེབས་ཀྱི་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་བློ་དོན་མཐུན་རེད། བློ་ལོག་ཤེས་རེད། ཡང་དག་པའི་བསམ་བློ་ཅིག་རེད། ནོར་འཁྲུལ་ཅན་གྱི་བསམ་བློ་ཅིག་རེད། དང་པོ་འདི་རྩད་གཅོད་བཏང་གི་རེད། ཧ་གོ་སོང་ཨ། ད་དེ་ནས་རིམ་པ་གཉིས་པ་དེ་ལ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་བློ་ནོར་འཁྲུལ་ཡིན་རེད་ཟེར་ནས་ལབ་པ་ལ་ག་འདྲས་ལབ་དགོས་རེད། དཔེར་ན། གངས་རི་སྔོན་པོ་མཐོང་མཁན་གྱི་གངས་རི་དཀར་པོ་རེད་བ། ད་གངས་རི་སྔོན་པོ་མཐོང་མཁན་གྱི་ཁྱོད་རང་གངས་རི་སྔོན་པོ་མཐོང་བསྡད་པའི་བློ་ཞིག་འདུག་དེ་ནོར་འཁྲུལ་རེད་ད་ལབ་པ་ལ། ནོར་འཁྲུལ་ཡིན་པ་ག་འདྲས་སྒྲུབ་དགོས་རེད། ཁྱེད་རང་གིས་མཐོང་བ་ནང་བཞིན་གངས་རི་སྔོན་པོ་དེ་ཡོད་མ་རེད་ཟེར་ལབ་དགོས་རེད་བ་ད། རེད་བ། རེད་བ། དེ་ནང་བཞིན། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་གྱི་བསམ་བློ་དེ་ནོར་འཁྲུལ་ཡིན་པ་ཤེས་པ་ལ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བསམ་བློ་གི་ཇི་ལྟར་རེད། བདག་ཏུ་གྲུབ་པ་ཡོད་རེད་བསམ་པ་ནང་བཞིན་གྱི་བདག་ཏུ་གྲུབ་པ་དེ་ཡོད་རེད་ཡོད་མ་རེད་དེ་བརྟག་ད། བྱས་ཙང་བདག་ཏུ་གྲུབ་པ་དེ་ཡོད་རེད་ཡོད་མ་རེད་ད་དེ་རེད། བདག་ཏུ་གྲུབ་པ་ཟེར་ཡ་དེ་ག་རེ་རེད། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ། གཞན་ལ་ལྟོས་པ་མེད་པའི་རང་དབང་གིས་གྲུབ་པ་ཟེར་དེ་རེད་བ། བྱས་ཙང་རང་དབང་གིས་གྲུབ་པ་དེ་ཡོད་རེད་ཡོད་མ་རེད་རྩད་གཅོད་བཏང་དགོས་རེད། བྱས་ཙང་རང་དབང་གིས་གྲུབ་པ་དེ་ཡོད་རེད། རང་དབང་གིས་གྲུབ་པ་དེ་ཡོད་མ་རེད་ཟེར་ཡོང་དུས་དེ་སྟོང་པ་ཉིད་མ་རེད་པས། རང་དབང་གིས་གྲུབ་པ་ཟེར་དུས་སྟོང་པ་ཉིད་ཀྱི་དགག་བྱ། རང་དབང་གིས་མེད། རང་དབང་གིས་སྟོང་ཟེར་དུས་སྟོང་ཉིད་རེད་བ། བྱས་ཙང་སྟོང་ཉིད་དེ་ལ་བསམ་བློ་མ་བཏང་ན། དེ་མེད་པ་བཟོ་ཐུབ་ཡ་མི་འདུག་བ། སྟོང་ཉིད་བསམ་བློ་མ་བཏང་ན་རང་དབང་གིས་ཡོད་པ་དང་མེད་པ་དབྱེ་བ་ཕྱེ་ཐུབ་མ་རེད་བ། རང་དབང་གིས་ཡོད་པ་དང་མེད་པ་གཉིས་ཀྱི་དབྱེ་བ་ཕྱེ་མ་ཐུབ་ན། རང་དབང་གིས་ཡོད་རེད་བསམ་པའི་བསམ་བློ་ནོར་འཁྲུལ་ཡིན་པ་ཤེས་ཀྱི་མ་རེད་བ། ངོ་འཕྲོད་སོང་ངས། གངས་རི་སྔོན་པོ་ཡོད་རེད་ཡོད་མ་རེད་པའི་རྩད་གཅོད་མ་བཏང་ན། གངས་རི་སྔོན་པོ་མཐོང་བའི་བློ་དེ་འཁྲུལ་པ་ཡིན་པ་ནོར་འཁྲུལ་ཡིན་པ་ཤེས་ཀྱི་རེད་པས། ཤེས་ཀྱི་མ་རེད་པ། བྱས་ཙང་ཀ་དང་པོ་གངས་རི་སྔོན་པོ་ཡོད་རེད་ཡོད་མ་རེད་པའི་རྩད་གཅོད་བཏང་གི་འདུག་གངས་རི་སྔོན་པོ་དེ་ཡོད་ན་གངས་རི་སྔོན་པོ་མཐོང་བའི་བློ་དེ་ཡང་དག་པ་རེད། གངས་རི་སྔོན་པོ་དེ་མེད་ན་གངས་རི་སྔོན་པོ་མཐོང་བའི་བློ་དེ་འཁྲུལ་པ་རེད། ནོར་འཁྲུལ་རེད། ཐག་བཅད་ཆོག་རེད་བ། སངས་རྒྱས་དང་དེ་ཚོའི་བླ་མ་དེ་ཚོ་སུ་གང་ལ་དྲིས་དགོས་མ་རེད། ཤེས་རབ་རང་གིས་ཐག་བཅད་འགྲོ་གི་རེད་བ། མོ་རྒྱག་དགོས་ཡ་ཡོད་མ་རེད་བ། རེད་བ། བྱས་ཙང་ཀ་རང་ངོས་ནས་གྲུབ་པ་རང་དབང་གིས་ཡོད་པ་བདག་ཟེར་མཁན་དེ་ཡོད་རེད་ཡོད་མ་རེད་པའི་ཤེས་རབ་ཀྱི་སྟེང་ནས། བདག་ཟེར་མཁན་དེ་རང་དབང་གིས་ཡོད་པ་ཟེར་དེ་མི་འདུག་ཟེར་ཡ་ཅིག་སོ་སོ་ཐག་བཅད་ན། ཡ་ད་ངས་ད་གིན་རང་དབང་གིས་ཡོད་རེད་བསམ་པ། བདག་ཏུ་གྲུབ་པ་ཡོད་རེད་བསམ་པ་དེ་རྦད་ནོར་ཤག་ཟེར་ཅིག་སླེབས་ཀྱི་རེད་བ། སླེབས་ཀྱི་རེད་བ། བདག་ཏུ་གྲུབ་པ་བསམ་པའི་བསམ་བློ་དེ་རྦད་ནོར་ཤག་ཟེར་གྱི་བསམ་བློ་སླེབས་ཡོང་དུས་དེ་འདྲའི་བསམ་བློ་དེ་མེད་པ་བཟོ་ཡ་ཡོད་པ་དེ་ཤེས་ཀྱི་རེད་བ། གང་ཟེར་ན་དངོས་ཡོད་གནས་ཚུལ་ལ་བདག་མེད་པ་དེ་རེད་བ། དངོས་ཡོད་གནས་ཚུལ་ལ་རང་དབང་གིས་མེད་པ་དེ་དངོས་ཡོད་གནས་ཚུལ་ཡིན་ཙང་རང་དབང་གིས་ཡོད་པ་དེ་དངོས་ཡོད་གནས་ཚུལ་མ་རེད་པ། བདེན་པ་མ་རེད་བ། རང་དབང་གིས་མེད་པ་དེ་བདེན་པ་ཡིན་དུས་རང་དབང་གིས་ཡོད་པ་དེ་བདེན་པ་མ་རེད་བ། རང་དབང་གིས་ཡོད་པ་དེ་བདེན་པ་མ་ཡིན་པ་ཡིན་ཙང་ཁོ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད་བ། རྒྱབ་སྐྱོར་ཡོད་མ་རེད་བ། རེད་བ། རེད་སོང་ངས། སྐད་ཆ་ལ་མ་སོང་ན་སྐད་ཆ་རྫུན་མ་རེད་བ། རྒྱབ་རྟེན་མེད་པའི་སྐད་ཆ་ཡིན་ཙང་ཁུངས་འཁྱོལ་ཡ་ཡོད་མ་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་ཙང་། རང་དབང་གིས་ཡོད་པ་དེ་མེད་པ་ཡིན་དུས། རང་དབང་གིས་ཡོད་རེད་བསམ་པའི་བསམ་བློ་དེ་ནོར་འཁྲུལ་ཡིན་པ་དང་། དེ་འདྲའི་བསམ་བློ་དེ་ཨ་ནི་ག་རེ་ཟེར་དགོས་རེད། བློ་ཚད་མ་ཡང་དག་པ་རང་དབང་གིས་ཡོད་མ་རེད་ཟེར་གྱི་བདེན་པ་ཤེས་པའི་བདེན་པ་མཐོང་བསྡད་མཁན་གྱི་བློ་ཡང་དག་པ་དེ་གིས་རྫུན་པ་རང་དབང་གིས་ཡོད་རེད་བསམ་པའི་བསམ་བློ་ནོར་འཁྲུལ་དེ་ལ་ཁ་གཏད་བཅག་ཐུབ་རེད་བ། རེད་བ། དེ་ལ་དེ་ཁ་གཏད་བཅག་ནས་དེ་མེད་པ་བཟོ་ཡ་འདུག་བ། འོ་དེ་ལ་ཐུག་དགོས་རེད་ད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པར་བཟོ་ཡ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན་རྒྱུ་མཚན་གཉིས་རེད། རྒྱུ་མཚན་གཅིག་དེ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་བསམ་པ་ནང་བཞིན་གྱི་བདག་ཏུ་གྲུབ་པ་དེ་དངོས་ཡོད་གནས་ཚུལ་ལ་མི་འདུག་ཟེར་ནས་གཅིག་བྱས། ཨོ་སོ་ཡ་རྒྱུ་མཚན་གཅིག་དེ་བྱས། གཉིས་པ་དེ། བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་བློ་འཁྲུལ་པ་ནོར་འཁྲུལ་ཡིན་ཙང་ཁོ་ལ་རྒྱབ་རྟེན་ཚད་མ་མེད། བདག་མེད་པ། རང་བཞིན་གྱིས་སྟོང་བ། བརྟེན་ནས་འབྱུང་བ། རྟེན་འབྱུང་སྟོང་པ་ཉིད་མཐོང་མཁན་གྱི་བློ་དེ་ལ་རྒྱབ་རྟེན་ཚད་མ་ཡོད་པ་ཡིན་ཙང་ཁོ་ཡར་ཤུགས་ཆེ་རུ་བཏང་ཡ་ཡོད། དེ་འདྲ་ཡིན་ཙང་རྒྱབ་རྟེན་ཚད་མ་ཡོད་བསྡད་མཁན་གྱི་བློ་ཡང་དག་པ་དེ་གིས་རྒྱབ་རྟེན་ཚད་མ་མེད་པའི་རྫུན་རྐུབ་སྟེར་ཡ་ཡོད་བསྡད་པའི་བློ་ནོར་འཁྲུལ་དེ་མེད་པ་བཟོ་ཡ་ཡོད་རེད། དེ་འདྲ་ཡིན་ཙང་བདག་འཛིན་མེད་པ་བཟོ་ཡ་ཡོད། ཐག་བཅད་ཐུབ་ཀྱི་རེད་ཐུབ་མ་རེད་ད། རེད་བ། ཅི་ལྟར་བདག་འཛིན་མེད་པ་བཟོ་ཡ་ཡོད་ཙང་བདག་འཛིན་སྡུག་བསྔལ་གྱི་རྒྱུ་ཡིན་དུས་སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་འདུག་བ། སྡུག་བསྔལ་གྱི་རྒྱུ་མེད་པ་བཟོ་ཡ་ཡོད་ཙང་སྡུག་བསྔལ་བཀག་ཡ་འདུག་བ། སྡུག་བསྔལ་བཀག་ཡ་ཡོད་ཙང་སྡུག་བསྔལ་འགོག་པའི་འགོག་བདེན་ཐོབ་ཡ་འདུག་བ། རེད་སོང་ཡ། འགོག་བདེན་ཐོབ་ཡ་འདུག་བ། འདུག་བ། ཨོ་ད་དེའི་ཁ་ཐུག་དེ། ད་བྱས་ཙང་ཀ་ད་དེ་དད་པ་གཅིག་གིས་འགྲིག་གི་འདུག་ཤེས་རབ་དགོས་རེད་དེ་ལ། ཤེས་རབ་དགོས་འདུག་བ། འདི་འདྲས་འདི་འདྲས་ཡ་ཡ་ཡ་དེར་དགོས་ཀྱི་འདུག་བ། ད་དེར་དགོས་འདུག་བ། ཨོ། འགོག་བདེན་དེ་ཡོད་པ་ཡིན་ཙང་འགོག་བདེན་ཐོབ་ཡ་གི་ཐབས་ལམ་ལམ་བདེན་དེ་ཡོད། འགོག་བདེན་དང་ལམ་བདེན་གཉིས་ཡོད་ཙང་ཆོས་དཀོན་མཆོག་ཡོད། ཆོས་དཀོན་མཆོག་ཡོད་ཙང་དེ་རྒྱུ་ལ་བརྟེན་པའི་དགེ་འདུན་དཀོན་མཆོག་ཡོད། དགེ་འདུན་དཀོན་མཆོག་ཡོད་ཙང་དེ་ཡར་རྒྱས་ཕྱིན་ནས་སངས་རྒྱས་དཀོན་མཆོག་ཡོད། འགྲིག་སོང་ངས། སངས་རྒྱས་དཀོན་མཆོག་ཡོད་ཙང་བླ་མེད་བྱང་ཆུབ་ཡོད། བླ་མེད་བྱང་ཆུབ་ཡོད་ཙང་བླ་མེད་བྱང་ཆུབ་ཐོབ་འདོད་ཀྱི་བྱང་ཆུབ་འདུན་པ་ཤེས་རབ་ཀྱི་ཐོག་ནས་སྐྱེ་ཐུབ། བྱང་ཆུབ་དོན་གཉེར་གྱི་བློ་དེ་སྐྱེ་ཐུབ་ཀྱི་ཡོད་ཙང་དེའི་དང་གཞན་དོན་འདུན་པ་གཉིས་ཀྱིས་མཉམ་དུ་ཤུགས་རྒྱག་ནས་བྱང་ཆུབ་ཀྱི་སེམས་སྐྱེ་ཐུབ། བྱང་ཆུབ་སེམས་སྐྱེ་ཐུབ་ཀྱི་ཡོད་ཙང་བྱང་ཆུབ་སེམས་ཀྱི་རྒྱབ་རྟེན་བྱས་པའི་ཐོག་ནས་ད་གིན་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོབས་དང་ལྡན་པ་ཆགས། དེའི་ཐོག་ནས་ཤེས་སྒྲིབ་མར་སྤངས། དེ་ནས་རང་ཉིད་སངས་རྒྱས། ད་དེ་གི་རེད། འོ་ད་འདུག་བྱས་ནས། བྱས་ཙང་ཀ། དངོས་གནས་དྲང་གནས་སློབ་དཔོན་ཞི་བ་ལྷ་མཆོག་དེ་ཧང་སང་ཡག་གི་ཐུགས་རིག་ཟབ་པོ་རེད་བ། བྱས་ཙང་ཀ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡིས་ཆེ་རྣམས་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། དེ་གསུངས་རེད། དེ་གསུངས་བ། འོ་ད་དེ་ཡིན་ད། ད་འདི་གཏིང་ཟབ་རུ་བཏང་ཡིན། ཁ་སང་གི་འདི་ལ་ད་རིང་སྣོན་པ་འདི་རྒྱབ་པ་བྱེད་རེད་བ། འོ་ད་འདི་བྱེད། ད་ངས་མང་པོ་ཞེ་པོ་ཅིག་བཤད་བསྡད་པ་དེ་ཚུར་སྙིང་པོ་ཚུར་བསྡུས་ནས་ཁྱེད་རང་ཚོས་འཁྱེར་ཡ་ཡོད་པ་དེ་བཟོས། དུས་རྒྱུན་ཉམས་ལེན་བྱས་ཡང་བདེ་པོ་བསམ་བློ་བཏང་བདེ་པོ་ཅིག་ཞུ་གི་ཡིན་རེད་བ། ད་འདི་ཁྱེད་ཚོས་ཅིག་ཉན་ཨ། ད་ངེད་ཀྱིས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡིས་ཆེ་རྣམས་སྡུག་བསྔལ་ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་དེ་གི་དགོངས་པ་ཆ་ཚང་བ་དེ་བསྡུ་བ་ཡིན་པ་ཡིན་ན། ད་མདོ་སྔགས་གཉིས་དང་འབྲེལ་ནས་སྙིང་པོ་ཚུར་བསྡུ་ན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ནང་ལ་བསྡུས་འགྲོ་གི་རེད་དྲན་གྱི་འདུག་རེད་སོང་། བྱས་ཙང་མ་ཎི་ཚང་མས་སྐྱོར་བསྡད་རེད་བ། ད་ཁྱེད་ཚོ་གཞུག་མ་མ་ཎི་སྐྱོར་ཡོང་དུས་འདི་བསམ་བློ་བཏང་ཨ། དེ་ཕན་གྱི་རེད། ད་ཡིན་ད། ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ཁྱེད་རང་ཚོ་ཟིན་བྲིས་རྒྱག་གི་ཡིན་ན་རྒྱབ་རྒྱུ་བྱས་རེད་བ། ད་ཨ་ལི་བློ་ལ་ངེས་ཐུབ་ན་ཡག་ཤོས་རེད་བ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ཨོཾ་ཟེར་དེའི་ནང་ལོགས་ལ། ཨ་ནི་ཅིག་གི། ཨོཾ་ཟེར་དེའི་ནང་ལོགས་ཨོཾ་ཟེར་དེ་གི་ག་རེ་བསྟན་དགོས་པ་རེད་ལབ་ན། སྤྱི་བཏང་ནས་ད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི། ཨ་ནི། མར་མ་དེ་འདྲས་མ་ལབ་པ་བྱས། ཨོཾ་ཟེར་གྱི་ནང་ལོགས་ལ་ང་རང་ཚོ་ནམ་རྒྱུན་བདག་དང་ང་དང་གང་ཟག་ཟེར་གྱི་འོ་དེ་འདྲའི་ཅིག་གི་ད་དེ་བསྟན་རེད་བ། ང་ཁྱོད་རང་ཅིག་ཟེར་ཞོར་རེད་བ། འོ་དེ་འདྲའི་གི་ད་གང་ལྟར་ང་ཟེར་བདག་ཟེར་དེ་དེ་རེད། དེ་མ་གཏོགས་དེ་མ་རེད་ད། གང་ཟག་གི་བདག་ཟེར་གྱི་ཤེས་ཀྱི་མེད་ད། བདག་མེད་ཟེར་གྱི་བདག་དེ་ཟེར་གྱི་མེད་ད། ང་ཚོ་སྤྱི་བཏང་ཁྱོད་རང་དང་ང་ཟེར་གྱི་བདག་དེ་འོ། ད་གང་ལྟར་ཨོཾ་ཟེར་གྱི་བདག་བྱས། ཨོཾ་ཟེར་གྱི་བདག་ག་འདྲས་བསྟན་གྱི་ཡོད་རེད། ཨོཾ་ཟེར་དེ་ཡི་གེ་གསུམ་འདུག་བ། ཨ་ཨུ་མ། ཨ་ཨུ་མ་ཟེར་དེ་གི་ལུས་ངག་ཡིད་གསུམ་བསྟན་པ་རེད། ཧ་གོ་སོང་ང་། སྒོ་གསུམ་ཟེར་གྱི་རེད། ལུས་ངག་ཡིད་གསུམ་བྱས། བྱས་ཙང་ཀ། ལུས་ངག་ཡིད་གསུམ་དེ། ང་བདག་ཟེར་མཁན་གྱི་དེ་གི་ཨ་ནི་གདགས་གཞི་རེད། གདགས་གཞི། སོང་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ། ཨ་ནི་ང་ཟེར་མཁན་དེ་ག་འདྲས་ཅིག་བཞག་དགོས་རེད་ལབ་ན། རང་ངོས་ནས་གྲུབ་པ་ཡོད་མ་རེད། བརྟེན་ནས་གྲུབ་པ་རེད། ད་ང་ཟེར་མཁན་དེ་བརྟེན་ནས་གྲུབ་ན་རྟེན་ག་རེ་ལ་བརྟེན་ནས་གྲུབ་པ་རེད་ལབ་ན། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་། ཧ་གོ་སོང་ང་། དེ་འདྲ་ཡིན་ཙང་ཨོཾ་ཞེས་པ་དེ་གིས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་ཟེར་མཁན་དེ་བསྟན་པ་རེད། རེད་སོང་ང་། རེད་སོང་ང་། དེ་ཡོད་རེད་ད། ཧ་གོ་སོང་ང་། དེ་ཡོད་རེད་ད། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་ཡོད་རེད། དཔེར་ན་སོ་སོ་ལ་ལུས་འདུག་བ། སོ་སོ་ལ་ངག་འདུག་བ། སོ་སོ་ལ་ཡིད་འདུག་བ། དེ་གསུམ་ལ་བརྟེན་ནས་བཏགས་པའི་ང་ཟེར་ཅིག་ཡོད་རེད། ཧ་གོ་སོང་ང་། ང་བདེ་བ་འདོད་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་ང་ཞིག་འདུག་བ། འོ་དེ། འོ་ད་བརྟེན་ནས་བཏགས་པའི་ང་། ད་དེ་ནས་ཨོཾ་ཟེར་ཡ་དེ་གིས་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་ང་དེ་བསྟན་ཡོད་ཙང་། ང་དེ་ལ་ནང་པ་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་ག་འདྲ་སྐྱོན་དགོས་རེད་ལབ་ན། ལྷག་པར་དུ་སྔགས་དང་འབྲེལ་ནས་བཤད་པ་ཡིན་ན། ང་དེ་ལ་ཨ་ལི་ཏེས་གོ། མདོ་ཕྱོགས་ནས་བཤད་ན་ང་རིང་པོ་དང་ང་ཐུང་ངུ་གཉིས། ཧ་གོ་སོང་ང་། ང་ཐུང་ངུ་ཟེར་ཡ་དེ་ཚེ་འདི་ཡི་ང་། སྐྱེ་བ་ད་ག་རང་གི་ང་། ང་མི་ཡིན་ཟེར་མིའི་ང་། ང་རིང་པོ་ཟེར་ཡ་དེ་སྐྱེ་བ་སྔ་མ་ནས་ད་ལྟ་ཡོང་། ད་ལྟ་ནས་ཡང་སྐྱེ་བ་ཕྱི་མ་འདུག་བྱས་ནས། དོན་དག་མདོར་བསྡུས་ན་སྐྱེ་བ་སྔ་མ་ནས་ཡོང་ནས་སངས་རྒྱས་ཀྱི་ས་བར་དུ་འགྲོ་བསྡད་མཁན་གྱི་ང་ཅིག་ཨ་ཡོད། ཡོང་ཆོག་གི་རེད་བ། འོ་དེ་ལ་ང་རིང་པོ་བྱས། ད་གཅིག་ཤེས་སོང་ངས། ང་རིང་པོ་བྱས། ད་འདི་དེ་འདྲའི་བསམ་བློ་བཏང་། དེ་འདྲའི་གི་ང་རིང་པོ་དེ་ལ་ཨ་ནི་མདོ་ཕྱོགས་ནས་བཤད་པ་ཡིན་པ་ཡིན་ན། སངས་རྒྱས་ཀྱི་གསུང་རབ་མདོ་ཕྱོགས་ནས་བཤད་པ་ཡིན་ན། ང་རིང་པོ་དེ་གི་ད་ག་ཚོད་རེད་ད། སེམས་ཀྱི་རྣམ་གཞག་གི་ཐོག་ནས་ཨ་ནི་ སྐྱེ་བ་སྔ་མ་ནས་ད་ལྟ་ནས་སངས་རྒྱས་བར་དུ་འགྲོ་མཁན་གྱི་སེམས་ཡོད་ཙང་སེམས་ལ་བརྟེན་ནས་བཏགས་པའི་ང་རིང་པོ་གཅིག་བཞག་རྒྱུ་བྱས། ཧ་གོ་སོང་ང་། བཞག་རྒྱུ་བྱས། དེ་མ་གཏོགས་ལུས་དང་ངག་དེ་འགྲེལ་བཤད་རྒྱག་ཁག་པོ་ཞེ་དྲག་རེད། ལྡོག་ཕྱོགས་རེད། ཧ་གོ་སོང་ང་། ད་ངས་ངག་ནས་བཤད་པ་ཡིན་ན། ང་རིང་པོ་དེ་ལ་ཨ་ནི་ག་རེ་ཡོད་རེད། ལུས་ངག་ཡིད་གསུམ་ཀ་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ་མར་མུ་མཐུད་ནས་ཨ་ནི་འགྲོ་ཡག་གི་སྐད་ཆ་དེ་གསུང་གི་ཡོད་རེད། ད་འདི་ལ་ག་རེ་བཤད་དགོས་རེད་ལབ་ན། སྔགས་ཀྱི་སྐབས་སུ་ཨ་ནི་ལུས་དེ་ལ་ལུས་རགས་པ། ལུས་ཕྲ་མོ། ལུས་ཤིན་ཏུ་ཕྲ་བ་བྱས། ཧ་གོ་སོང་ང་། ལུས་རགས་པ། ལུས་ཕྲ་མོ། ལུས་ཤིན་ཏུ་ཕྲ་བ་ཞེས་པའི་ལུས་རགས་པ་དེ་ཚོ་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་གི་མ་རེད། དཔེར་ན་ད་ལྟའི་ལུས་རགས་པ་ཤ་དང་རུས་པ་གི་དེ་མེ་སྲེག་བཏང་རྒྱུ་རེད་མ་གཏོགས་སྐྱེ་བ་ཕྱི་མ་འགྲོ་ཡ་ཡོད་མ་རེད་པ། ད་ཡིན་ན་ཡང་ལུས་ཕྲ་མོ། ང་རང་ཚོ་རླུང་ཕྲ་མོ་དེ། རླུང་ཕྲ་མོ་དེ་སྔགས་ཀྱི་སྐབས་ནས་བཤད་པའི་རླུང་ཕྲ་མོ་དེ། ཁོ། རྣམ་ཤེས་ཀྱི་བཞོན་པར་གྱུར་པའི་རྟ་ནང་བཞིན་ཡིན་ཙང་། རྟ་ལ་ཞོན་མཁན་གྱི་རྣམ་ཤེས་ག་ད། རྟ་ལ་ཞོན་མཁན་གྱི་མི་དེ་ཡོད་པ་དེ་སྲིད་དུ་ཞོན་སའི་རྟ་ཡང་མཉམ་དུ་ཡོད་པ་ནང་བཞིན། ཤེས་པ་ཕྲ་མོ། ཨ་ནི་ཤེས་པའི་ནང་ནས་ཤེས་པ་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་གསུམ་གྱི་ནང་ནས་གཉུག་མའི་ཤེས་པ་ཕྲ་ཤོས་དེ་ལ་གཉུག་སེམས་ལབ་ནས། གཉུག་སེམས་དེ་རྟ་ལ་ཞོན་མཁན་གྱི་མི་ནང་བཞིན་བྱས། གཉུག་སེམས་དེ་གི་བཞོན་པར་གྱུར་པའི་རླུང་དེ་རྟ་ནང་བཞིན་བྱས། བྱས་ཙང་གཉུག་སེམས་དེ་ག་དུས་ཡོད་པ་དེ་སྲིད་དུ་དེའི་བཞོན་པར་གྱུར་པའི་རླུང་དེ་ག་དུས་ཡིན་ནའང་ཡོད་པ་བྱས། ཧ་གོ་སོང་ང་། དེ་འདྲ་ཡིན་པ་ཡིན་ཙང་། རླུང་སེམས་ཕྲ་མོ་ལ་བརྟེན་ནས་བཏགས་པའི་ང་ཡི་སྒང་ནས་སྐད་ཆ་བཤད་ན་སྐྱེ་བ་སྔ་མ་ནས་ད་ལྟ་ད་ལྟ་ནས་ཕྱི་མ་བར་དུ་ཡོད་རེད། དེ་སོང་ང་། དེ་འདྲ་ཙང་སྔགས་ཀྱི་སྐབས་ནས་བཤད་པ་ཡིན་ན། སྐྱེ་བ་སྔ་མ་ནས་ད་ལྟ་ད་ལྟ་ནས་ཕྱི་མ་བར་དུ་འགྲོ་བསྡད་མཁན་དེ་ག་རེ་རེད་ཟེར་ན་རླུང་སེམས་ལ་བརྟེན་ནས་བཏགས་པའི་ང་དེ་འདུག་སེ་འགྲོ་གི་འདུག་དེ་སོང་ང་། ད་ཨ་ལས་དེ་ཅིག་འགྲིག་སོང་ང་། འདི་བྱས། ད་དེ་འདྲ་ཡིན་པ་ཡིན་དུས་ད་དེའི་ནང་ལ། རླུང་སེམས་ཟེར་གྱི་སེམས་དེའི་སྒང་ནས་སྐད་ཆ་བཤད་ཡོང་དུས། གཉུག་མའི་སེམས་ཧ་གོ་སོང་ང་། གའུ་ཉ་ཞབས་ཀྱུ་གཉུ་ག་གཉུག་ས་འགྲེང་བུ་སེ་མ་སེམས། གཉུག་ལབ་ཡ་དེ་གཉུག་བསྲིངས་ནས་ཡོད་པ། དང་པོ་ཉིད་ནས་ཡོད་པ། སངས་རྒྱས་ཀྱི་ས་ལ་འགྲོ་བསྡད་མཁན། ཧ་གོ་སོང་ང་། འོ་དེ་འདྲའི་གི་སེམས་དེ་ལ་གཉུག་མའི་སེམས། ཧ་གོ་སོང་ང་། གཉུག་སེམས་བྱས། ད་དེ་སྐྱེ་བ་སྔ་མ་ད་ལྟ་སངས་རྒྱས་བར་དུ་འགྲོ་གི་ཡོད་རེད། བྱས་ཙང་ད་གཉུག་སེམས་ཀྱི་ངོས་ནས། གཉུག་སེམས་ཁོ་རང་གི་ངོས་ནས་སྐད་ཆ་བཤད་ན། ད་ལྟ་ང་ཚོ་སེམས་ཅན་གྱི་གནས་སྐབས་ཀྱི་གཉུག་སེམས་དེ་དང་སངས་རྒྱས་ཀྱི་གནས་སྐབས་ཀྱི་གཉུག་སེམས་དེ་ནི་གཉུག་སེམས་ཁོ་རང་ངོས་ནས་སྐད་ཆ་བཤད་ན། རྩ་བ་ཉིད་ནས་ཁྱད་པར་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། འགྲིག་སོང་ངས། རེད། ད་དེ་འདྲ་ཡིན་པ་ཡིན་ན་སངས་རྒྱས་དང་སེམས་ཅན་གཉིས་ཀྱི་ཁྱད་པར་ག་ནས་ཕྱིན་པ་རེད་ལབ་ན། བྱས་ཙང་ཀ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ཧ་གོ་སོང་ང་། སེམས་ཀྱི་རང་བཞིན་མཐར་ཐུག་པ་དེ་གཉུག་མའི་སེམས་བྱས། དེ་ལ་སྐྱོན་མེད་པ་བྱས། སངས་རྒྱས་དང་སེམས་ཅན་གཉིས་ཀའི་གནས་སྐབས་ལ་སྐྱོན་མེད་པ་བྱས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་མཐོང་། ཡང་དག་མཐོང་ནས་རྣམ་པར་གྲོལ། ཟེར་རྗེ་བཙུན་བྱམས་མགོན་ཐག་བཅད་བཞག་ད་དེ་རེད། ད་གཉུག་མའི་སེམས་ཁོ་ལ་སྐྱོན་ཡོད་མ་རེད་དེ། གཉུག་སེམས་ཀྱི་སྟེང་དུ་གློ་བུར་བའི་ཤེས་པ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། རྐྱེན་གྱི་དབང་གིས་གློ་བུར་གློ་བུར་དུ་ཡོང་བའི་ཤེས་པ། དེ་འདྲའི་གི་གློ་བུར་གྱི་ཤེས་པའི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་གིས་མཚོན་པའི་རྣམ་རྟོག་གིས་དྲངས་པའི་ཨ་ནི་གློ་བུར་གྱི་ཤེས་པ་གཅིག་རེད་སོང་ང་། ཡོད་རེད། དེ་འདྲ་ཡིན་ཙང་། འདོད་ཆགས་ཞེ་སྡང་གཏི་མུག་གིས་མཚོན་པའི་རྣམ་རྟོག་གི་དབང་གིས་དྲངས་བཞག་པའི་གཉུག་སེམས་ཀྱི་སྟེང་དུ་གློ་བུར་གྱི་ཚུལ་དུ་ཡོད་བསྡད་པའི་གློ་བུར་གྱི་ཤེས་པ་དེ་འདྲའི་དེ། ཇི་སྲིད་འདོད་ཆགས་ཞེ་སྡང་གཏི་མུག་གི་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་པའི་རིང་དེ་ལ། ཨ་ནི་སེམས་ཅན་དེ་ལ་ག་དང་དེ་འདྲའི་གི་སེམས་དང་ལྡན་པའི་སྐྱེས་བུ་དེ་ལ་སེམས་ཅན་ཟེར་མིང་བཏགས། ཁོ་སངས་རྒྱས་ཡོད་མ་རེད་ལབ། གོ་སོང་ང་། གཉུག་སེམས་ཡོད་པའི་སྒང་ལ་གློ་བུར་གྱི་དྲི་མ་ཉོན་སྒྲིབ་ཤེས་སྒྲིབ་སྤངས་པའི་དུས་ཚོད་སླེབས་ཡོང་དུས་ཨ་ནི་སངས་རྒྱས་ལབ། བྱས་ཙང་སངས་རྒྱས་དང་སེམས་ཅན་གཉིས་ཀྱི་ཁྱད་པར་དེ་གཉུག་སེམས་ཀྱི་ཐོག་ནས་ཤེས་ཀྱི་ཡོད་མ་རེད། ཧ་གོ་སོང་། གཉུག་སེམས་ཀྱི་སྒོ་ནས་སངས་རྒྱས་དང་སེམས་ཅན་གྱི་ཁྱད་པར་རྩ་བ་ཉིད་ནས་ཤེས་ཡ་ཡོད་མ་རེད། སངས་རྒྱས་དང་སེམས་ཅན་གྱི་ཁྱད་པར་ག་ནས་ཤེས་དགོས་རེད། གཉུག་སེམས་ཀྱི་སྟེང་དུ་ཡོད་པའི་གློ་བུར་གྱི་དྲི་མ། ཉོན་སྒྲིབ་ཤེས་སྒྲིབ་སྤངས་མ་སྤངས་སྒང་ནས་ཤེས་པ་རེད། རེད་སོང་ང་། ད་ཅིག་བློ་ལ་ཅིག་ཤར་སོང་ངས། དེ་འདྲ་ཡིན་པ་ཡིན་ཙང་ད་བསམ་སྟངས། ཨོཾ་ཞེས་པའི་ཚིག་དེ་གི་ནང་ལ། མདོ་སྔགས་གཉིས་ཀྱི་གནད་འགག་ཚང་མ་བསྡུས་ནས་སྐད་ཆ་བཤད་ན། རླུང་སེམས་ལ་བརྟེན་ནས་བཏགས་པའི་ང་བྱས། ཁོ་ལ་ཡོད་ཡ་གི་གཉུག་སེམས་ཕྲ་མོ་ཅིག་བྱས། གཉུག་སེམས་ཕྲ་མོ་དེ་གི་སྟེང་དུ་གློ་བུར་གྱི་དྲི་མ་ཡོད་པའི་གནས་སྐབས་ཅིག་དང་མེད་པའི་གནས་སྐབས་གཉིས་བཞག་སོང་ང་། དེ་འདྲ་ཡིན་ཙང་ཨོཾ་ཟེར་ཡ་གི་ལུས་ངག་ཡིད་གསུམ་བརྟེན་བཏགས་པའི་ང་དེ་ལ་བདག་དེ་ལ་གཉིས་བཞག་ཧ་གོ་སོང་ང་། མ་དག་པའི་ཨ་ནི་ང་གཅིག་ད་འདི་ང་ཚོ་སེམས་ཅན་བྱས། དག་པའི་ང་། དག་པའི་ང་ཟེར་ཡ་དེ་སངས་རྒྱས་བྱས། ཧ་གོ་སོང་ང་། དག་པའི་བདག་དག་པའི་ཨ་ནི་སྐྱེས་བུ་སངས་རྒྱས། མ་དག་པའི་སྐྱེས་བུ་ང་ཚོ་སེམས་ཅན། ད་གཉིས་སླེབས་སོང་ཨ། ཨོཾ་ཟེར་ནང་གཉིས་སླེབས་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་། མ་དག་པའི་གི་ག་ས་སེམས་ཅན། མ་དག་པའི་སེམས་ཅན་དེ་དག་པའི་སེམས་ཅན་ཆགས་ཡ་ཡོད་རེད་ཡོད་མ་རེད། དྲི་བ་འདི་རེད། འདི་ལ་ངས་ད་གིན་འགྲེལ་བཤད་བརྒྱབ་ཚར་སོང་ཨ། ཉོན་སྒྲིབ་སྤང་ཡ་ཡོད་པ། ཤེས་སྒྲིབ་སྤང་ཡ་ཡོད་པ། དཀོན་མཆོག་གསུམ་ཐོབ་ཡ་ཡོད་པ་འགྲེལ་བཤད་བརྒྱབ་ཚར་སོང་ཨ། དེ་འདྲའི་འགྲེལ་བཤད་དེ་བློ་ལ་ངེས་པའི་ཐོག་ནས། ད་མ་དག་པའི་སེམས་ཅན་དེ་དག་པའི་སྐྱེས་བུ། མ་དག་པའི་སྐྱེས་བུ་ལ་ད་མ་དག་པའི་སྐྱེས་བུ་དེ་དག་པའི་སྐྱེས་བུ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་གི་ཡིན་ན་ག་རེ་བྱེད་དགོས་རེད། རྒྱུ་མེད་རྐྱེན་མེད་ལ་བརྟེན་ནས་འགྲོ་གི་རེད་པས་ཟེར་ན། ད་ནང་པ་སངས་རྒྱས་པའི་ལུགས་ལ་རྒྱུ་མེད་ལ་བརྟེན་ནས་ཡོང་ཡ་མེད་པ། རྒྱུ་དང་རྐྱེན་དགོས། རྒྱུ་དང་རྐྱེན་ལ་ཡང་རྒྱུ་དང་རྐྱེན་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། ཡང་དག་པའི་རྒྱུ་རྐྱེན་དགོས་རེད། དེ་ལ་ཡང་མང་པོ་ཡོད་པའི་ནང་ནས་གཙོ་བོ་དེ་ག་རེ་རེད། ཐབས་དང་ཤེས་རབ། ཧ་གོ་སོང་ཨ། དེ་འདྲ་ཡིན་ཙང་། མ་དག་པའི་སེམས་ཅན་དེ་དག་པའི་སེམས་ཅན་ཆགས་ཡ་ལ་རྒྱུ་རྐྱེན་གཙོ་བོ་ཐབས་དང་ཤེས་རབ་དགོས་ཙང་། འདི་བསྟན་པའི་ཆེད་དུ་མ་ཎི་པདྨེ་ཟེར་སླེབས་པ་རེད་ད། ཧ་གོ་སོང་ཨ། སོང་། མ་ཎི་པདྨེ་ཟེར་ཡ་དེ་སླེབས་ཡ་གི་རྒྱུ་མཚན་ག་པར་མཐོང་རེད་ཟེར་ན། ཨོཾ་ཟེར་ཡ་དེའི་ནང་ལ་ཡོད་པའི་མ་དག་པའི་སྐྱེས་བུ་འདི་དག་པའི་སྐྱེས་བུ་ཆགས་ཡ་གི་ཐབས་ལམ་བསྟན་པའི་ཆེད་དུ་མ་ཎི་པདྨེ་ཟེར་སླེབས་འདུག་སོང་ཨ། མ་ཎི་ཞེས་པའི་ཚིག་འདི་གིས་ག་རེ། མ་ཎི་ཟེར་གྱི་ཚིག་ཁོ་རང་གི་གོ་བ་དེ་ནོར་བུ་ཟེར་གྱི་ཡོད་རེད་བ། པདྨེ་ཟེར་དེ་མེ་ཏོག་པདྨ་རེད་བ། མ་ཎི་ཟེར་ཚིག་འདི་གིས་ནོར་བུ་བྱས། ནོར་བུ་ཟེར་གྱི་དོན་དག་དེ་ག་རེ་ཟེར་ན། ནོར་བུ། ནོར་བུའི་བྱེད་ལས་གཉིས་བྱེད་ཀྱི་འདུག་བ། དཔེར་ན་ནག་ཁུང་ནང་ལ་ཡང་ནོར་བུ་ཅིག་ཁྱེར་འོང་ན་འོད་འབར་ནས་ནག་ཁུང་མེད་པ་བཟོ་གི་འདུག་བ། ཟ་ཡག་བཏུང་རྒྱུ་དེ་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་དུས་ནོར་བུ་དེ་རས་གཙང་མ་ཞིག་གི་ནང་བླུགས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་མཆོད་པ་འབུལ་ན། རང་གི་འདོད་པའི་དོན་ཟས་གོས་གནས་མལ་གྱི་རེ་བ་སྐོང་བར་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་ནོར་བུའི་བྱེད་ལས་གཉིས་རེད། མུན་པ་སེལ་བར་བྱེད་པ་དང་། འདོད་པའི་རེ་བ་སྐོང་བར་བྱེད་པ། ཧ་གོ་སོང་ངས། འདོད་པའི་རེ་བ། སོ་སོའི་འདོད་དོན། འདོད་པའི་རེ་བ་སྐོང་བར་བྱེད་པ་གཉིས་རེད། དེ་འདྲ་ཡིན་ཙང་། མ་ཎི་ནོར་བུ་དེ་གིས། མ་ཎིའམ་ནོར་བུ་དེ་གིས་ག་རེ་མཚོན་དགོས་པ་རེད། བྱང་ཆུབ་ཀྱི་སེམས་མཚོན་དགོས་པ་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་གིས་ལས་ཀ་གཉིས་བྱེད་དགོས་པ་རེད། གཉིས་ག་རེ་བྱེད་དགོས་པ་རེད། གཅིག་རང་གཅེས་འཛིན་གྱིས་མཚོན་པའི་སྐྱོན་གྱི་རིགས་དེ་མེད་པ་བཟོས། གཅིག་ག་རེ། རང་གི་འདོད་པའི་དོན་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དང་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ་ཀྱི་ཡོད་རེད་གསུངས་པ། རེད་བ། རྗེ་བཙུན་བྱམས་པ་མགོན་པོའི་གསུང་ནང་ལ་གསལ་པོ་འདུག་བ། རེད་བ། དེ་ནང་བཞིན་གྱི་སྤྱོད་འཇུག་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་གསལ་པོ་གསལ་པོ་ཞེ་པོ་ཞིག་འདུག་བ། སེམས་ཅན་མི་བདེ་སེལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཞེས་བྱ་བ་རྟག་ཏུ་བཟུང་ཟེར་བའི་ཅིག་གསུངས་འདུག་བ། ཟེར་དེ་འདྲ་ཡིན་པ་ཡིན་དུས་ལ་ད་ཡ་བྱང་ཆུབ་སེམས་ག་ས་དགོངས་པ་བཞེས་ཆོག་བྱང་ཆུབ་སེམས་དེ་ལ་ལས་ཀ་གཙོ་བོ་ག་རེ་བྱེད་ཀྱི་རེད། གཉིས། གཉིས་ག་རེ་བྱེད་ཀྱི་རེད་ཟེར་སོང་། དཔེར་ན་ནོར་བུ་གི་ལས་ཀ་གཉིས་ག་རེ་བྱེད། མུན་པ་སེལ་བར་བྱེད་པ་དང་། འདོད་པའི་རེ་བ་སྐོང་བར་བྱེད་པ། དེ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱིས་ག་རེ་བྱེད་ཀྱི་རེད། ལས་ཀ་གཉིས། ལས་ཀ་གཅིག་ག་རེ་བྱེད་ཀྱི་རེད། རང་གཅེས་འཛིན་གྱིས་མཚོན་པའི་ཨ་ནི་སེམས་སྡུག་ཅག་གི་རིགས་དེ་ཚོ་མེད་པ་བཟོ་ཡ། སེམས་ཀྱི་སྐྱོན་མེད་པ་བཟོ་ཡ། འགྲིག་གི་འདུག་བ། ལས་ཀ་གཅིག་ག་རེ་བྱེད་ཀྱི་རེད། འདོད་པའི་དོན། གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་པར་བྱེད་པ། ཨོ། བྱང་ཆུབ་སེམས་ཀྱིས་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་པར་བྱེད་ཀྱི་རེད་ཟེར། ཨོ་ཡ། ཨོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་ཟེར་དེ་གང་འགྲིག་སོང་བས། ཨ་ལས་ཐུགས་ལ་ཅིག་ཉན་སོང་ཨ། དེ་བྱས། ཨོཾ་མ་ཎི་ཞེས་པའི་བྱང་ཆུབ་ཀྱི་སེམས། ཐབས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེའི་སྟེང་ད་བྱང་ཆུབ་ཀྱི་སེམས་དང་དེ་ཡི་འཁོར་དང་བཅས་པ་བསྟན། ད་དེ་ནས་ཨོཾ་མ་ཎི་པདྨེ། པདྨེ་ཟེར་དེ་གིས་ག་རེ་བསྟན། པདྨ་ཟེར་དེ་མེ་ཏོག་པདྨ། མེ་ཏོག་པདྨ་གི་ལས་ཀ་ག་རེ་བྱེད་ཀྱི་འདུག་བ། མེ་ཏོག་པདྨ་གི་ཁྱད་ཆོས་ག་རེ་འདུག་བ། ད་ང་རང་ཚོ་སུམ་ཅུ་པ་སྦྱང་ཡོང་དུས། ཨ་ནི། ང་ཚོ་སུམ་ཅུ་པ་སྦྱང་ཡོང་དུས། ལེགས་བཤད་ལྗོན་དབང་སྦྱང་ཡོང་དུས། ཀྱང་ཡང་གསུམ་དགེ་འདུན་ཏེ་ཟེར་ནས་དེ་ནས་སྐྱོར་གྱི་རེད་བ་ད། ད་ཀྱང་ཡང་གསུམ་དགེ་འདུན་ཏེ་ཞེས་པའི་ཁ་ཐུག་དེ་ལ་ད། རྒྱན་དེ་ལ་ག་ཚོད་ཡོད་ཟེར། མཐུན་པའི་ཚིག་རྒྱན་དང་མི་མཐུན་པའི་ཚིག་རྒྱན། མཐུན་པའི་རྒྱན་མི་མཐུན་པའི་རྒྱན་ཡོད་ཟེར་གྱི་རེད་བ། ད་དཔེར་བརྗོད་བཞག་ཤོག་ཟེར་དུས། མེ་ཏོག་པདྨ་སྐམ་ལས་སྐྱེས་ཀྱང་། ག་ས་མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་ནས་དཔེར་བརྗོད་རྒྱག་ག་ཅིག་རེད་བ། ཨོ་ད་དེ་རེད། ད་མེ་ཏོག་པདྨའི་ཁྱད་ཆོས་དེ། མེ་ཏོག་པདྨ་དེ་འདམ་བག་ནང་ལ་སྐྱེ་གི་ཡོད་ན་ཡང་འདམ་བག་གི་སྐྱོན་དེ་མེ་ཏོག་པདྨ་ལ་གོས་ཀྱི་ཡོད་མ་རེད། སྐྱེ་ས་འདམ་བག་བཙོག་པོ་ཅིག་ནང་ལ་སྐྱེས་ཡོད་ན་ཡང་མེ་ཏོག་པདྨ་ཁོ་རང་དཀར་ཐིང་ཐིང་། ཡང་ན་ཁོ་རང་གི་ག་རེའི་མདོག་ཡིན་ན་དེ་འདྲའི་ ཁོ་རང་གི་རང་བཞིན་ག་ཚོད་རེད། ཁྱད་ཆོས་དེ་བསྡད་ཀྱི་ཡོད་རེད། དེ་ནང་བཞིན། མེ་ཏོག་པད་མ་དེ་གིས་ག་རེ་མཚོན་གྱི་ཡོད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ། ཧ་གོ་སོང་ང་། སྟོང་པ་ཉིད་རྟོགས་པའི་ཤེས་རབ་མཚོན་སྟངས་ག་འདྲ་རེད། མེ་ཏོག་པད་མ་འདམ་བག་གི་ནང་ལོགས་བསྡད་ན་ཡང་འདམ་བག་གི་སྐྱོན་གོས་ཀྱི་མེད་པ་ནང་བཞིན། ང་རང་ཚོ་འདྲ་བོ་གང་ཟག་གཅིག་སོ་སོའི་རྒྱུད་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་ཡོད་པ་ཡིན་ན། གང་ཟག་དེ་འདམ་བག་ནང་བཞིན་གྱི་ཁམས་གསུམ་འཁོར་བའི་ནང་ལ་བསྡད་ཡོད་ན་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ནུས་མཐུ་ལ་བརྟེན་ནས། བྱིན་རླབས་ལ་བརྟེན་ནས་ཁམས་གསུམ་འཁོར་བའི་གི་སྐྱོན་གོས་ཀྱི་ཡོད་མ་རེད། ཅིག་ར་འཕྲོད་སོང་ངས། ག་རེ་ཟེར་སོང་། པད་མ་འདམ་ལ་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས། དེ་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་དང་ལྡན་པའི་གང་ཟག་དེ། འཁོར་བའི་གི་འདམ་བག་ནང་ལོགས་ལ་བསྡད་ཡོད་ན་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་མཐུ་ལ་བརྟེན་ནས་འཁོར་བའི་འདམ་བག་གི་སྐྱོན་གོས་ཀྱི་མ་རེད། ད་འགྲིག་སོང་ཨ། འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་ཟེར་ནས། འོ་ད་འདུག་བྱས་ནས་ད་སླེབས་དགོས་པ་རེད། བྱས་ཙང་ད་ག་འདྲ་འདུག་ཐབས་བྱང་ཆུབ་སེམས་ཟེར་དུས་ཡོན་ཏན་ག་འདྲ་ཞིག་འདུག་བ། ཤེས་རབ་ག་ད་མ་ཎི་ཞེས་པའི་ཐབས་བྱང་ཆུབ་སེམས་ཡོན་ཏན་ག་འདྲ་ཞིག་བཤད་ཀྱི་འདུག་ཤེས་རབ་ཞེས་པའི་མ་རེད། པདྨའི་ཞེས་པའི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་ག་འདྲ་ཞིག་འདུག་བ། འདུག་བ། འོ་ཡ། ད་དེ་འདྲའི་གི་མ་ཎི་དང་པདྨ་ཟེར་གྱི་དེ་གཉིས་པོ་དེ། མ་ཎི་དང་པདྨ་ཟེར་གཉིས་པོ་དེ། མ་ཎི་གཅིག་པོ་ག་ད་མ་ཎི་གིས་མཚོན་པའི་བྱང་ཆུབ་སེམས་གཅིག་པོ་ཅིག་ཉམས་ལེན་བྱས་ནས་ཕྱིན་པ་ཡིན་ན། འགྲིག་གི་རེད་པས་ལབ་ན། སྤྱིར་བཏང་མ་འགྲིག་པ་ད་ཡོད་མ་རེད་དེ། ཡིན་ནའི་སངས་རྒྱས་ཀྱི་ས་ལ་སླེབས་ཐུབ་མ་རེད། ག་རེ་ལབ་ན། ཉོན་སྒྲིབ་དང་ཤེས་སྒྲིབ་སྤང་ཐུབ་མ་རེད། ག་རེ་ཟེར་ན་བདག་འཛིན་མེད་པ་བཟོ་ཐུབ་མ་རེད། བྱང་ཆུབ་སེམས་གཅིག་པོས། ཧ་གོ་སོང་ང་། ད་ཡང་ཚུར་ཕྱོགས་ངོས་ནས། སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་ཅིག་མ་ཎི་པདྨ་ཟེར་པདྨ་རྐྱང་རྐྱང་། སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་ཉམས་ལེན་བྱས་ན། བྱང་ཆུབ་སེམས་ཉམས་ལེན་མ་བྱས་པ་ཅིག་འགྲོ་ན་འགྲིག་རེད་པས། འགྲིག་གི་མ་རེད། རྒྱུ་མཚན་ག་རེ་རེད། ད་གིན་ཞུས་ཡིན་པ། སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་སྒང་ནས་ཕྱིན་པ་ཡིན་ན། ཉོན་སྒྲིབ་སྤང་ཐུབ་ཀྱི་རེད་དེ་ཤེས་སྒྲིབ་སྤང་ཐུབ་ཀྱི་མ་རེད། ཤེས་སྒྲིབ་སྤངས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྟོབས་དང་ལྡན་པ་དགོས་རེད། སྟོབས་དང་ལྡན་པ་ཡོང་བ་ལ་རྒྱབ་རྟེན་བྱང་ཆུབ་སེམས་དགོས་རེད་ཟེར་ཡིན་པ། བྱས་ཙང་ཀ་བྱང་ཆུབ་སེམས་མེད་ན་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་ལ་ཕྱིན་པ་ཡིན་ན་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་སྲིད་ཀྱི་རེད། ཡིན་ནའི་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད། འགྲིག་སོང་བ། དེ་འདྲ་ཡིན་ཙང་མ་དག་པའི་གི་སྐྱེས་བུ་ཞིག་དག་པའི་སྐྱེས་བུ་སངས་རྒྱས་ཆགས་པ་ལ་ཐབས་དང་ཤེས་རབ་སོ་སོ་མ་ཡིན་པ། ཐབས་དང་ཤེས་རབ་གཉིས་ཀ་དགོས་ཀྱི་འདུག་འགྲིག་འདུག་བས། ཐབས་དང་ཤེས་རབ་གཉིས་ཀ་དགོས་ཀྱི་འདུག་བ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཀ་དགོས་ཀྱི་འདུག་བ། དེ་བྱས། དེ་འདྲ་ཡིན་པ་ཡིན་ཙང་གཉིས་ཀ་དགོས་ཀྱི་ཡོད་པ་ཡིན་ཙང་གཉིས་ཀ་ཟུང་དུ་འབྲེལ་ནས་ཉམས་ལེན་བྱ་དགོས་རེད། དེ་འདྲ་ཡིན་ཙང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་སླེབས་པ་རེད་ད། ཧཱུྃ་ཞེས་པ་དེ་གིས་ཟུང་དུ་འབྲེལ་བ། ཧ་གོ་སོང་ངས། ཐབས་གཅིག་པོ་མ་ཡིན་པ། མ་ཎི་གཅིག་པོ་མ་ཡིན་པ། པདྨེ་གཅིག་པོ་མ་ཡིན་པ། མ་ཎི་དང་པདྨེ་གཉིས་ཟུང་དུ་འབྲེལ་བ་ལ་བརྟེན་ནས། མ་དག་པའི་སྐྱེས་བུ་དེ་དག་པའི་སྐྱེས་བུ་སངས་རྒྱས་ཆགས་པ་རེད། ཅེས་བློ་ལ་ངེས་སོང་བས། འོ་ཡ། ད་ཨོཾ་ཞེས་པ་དེ་གིས་ག་རེ་བསྟན། མ་ཎིས་ག་རེ་བསྟན། པདྨེས་ག་རེ་བསྟན། ཧཱུྃ་ཟེར་དེ་ག་རེ་བསྟན་ཟེར་ན་དེ་བྱས། དེ་འགྲིག་སོང་ཨ། ད་དེ་འདྲ་ཡིན་པ་ཡིན་ཙང་། ཨོཾ་མ་ཎི་པདྨེ་ཧཱུྃ་གི་གོ་དོན་ངོ་མ་དེ་ག་རེ་རེད་ཟེར་ན། ད་ཚུར་སྡོམ་རྒྱག་གི་ན་གོ་དོན་ངོ་མ་དེ། མ་དག་པའི་སྐྱེས་བུ། ད་ད་གིན་འདུག་ཟེར་བ་ད། ང་རིང་པོ་དེ། གཉུག་སེམས་ཙམ་ལ་བརྟེན་ནས་བཏགས་པའི་ག་ད་གཉུག་སེམས་ལ་བརྟེན་ནས་བཏགས་པའི་ང་དེ་རིང་པོ་ཅིག་བཞག་ནས། དེ་ལ་གནས་སྐབས་གཉིས། མ་དག་པའི་སྐྱེས་བུ་སེམས་ཅན་ཡིན་མཁན་གྱི་གནས་སྐབས་གཅིག་དག་པའི་སྐྱེས་བུ་སངས་རྒྱས་ཀྱི་གནས་སྐབས་གཉིས་བཞག་ནས། ད་སོ་སོ་ག་བ་འདུག་ད་ལྟ། མ་དག་པའི་སྐྱེས་བུ་སེམས་ཅན་གྱི་གནས་སྐབས་ལ་བསྡད་འདུག་དག་པའི་སྐྱེས་བུ་སངས་རྒྱས་ནང་ལ་བསྡད་ཤག་ལ། དགོངས་པ་བཞེས་དང་ག་བ་ན་འདུག་ཨོ་ཡ། དངོས་གནས་སངས་རྒྱས་ནང་ལ་ཡོད་འགྲོ་ད། ད་ག་རེ་ནི་མེད་ནས་སོ་སོ་ཧ་གོ་གི་རེད་བ། རང་བློ་རང་ལ་ལྐོག་ཏུ་མ་གྱུར་རེད་བ། ང་ཚོ་ལབ་ཐུབ་མ་རེད་བ། ད་ག་ད་ང་རང་ངོས་ནས་བཤད་ན་མ་དག་པའི་སྐྱེས་བུ་ནང་ལ་བསྡད་འདུག་བ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་མ་དག་པའི་སྐྱེས་བུ་ཟེར་གྱི་སེམས་ཅན་ཟེར་མ་དག་པའི་སྐྱེས་བུ་ནང་ལ་བསྡད་ཡོང་དུས་སྐྱིད་པོ་འདུག་སྡུག་པོ་འདུག་སྡུག་པོ་འདུག་ཨོ་བྱས་ཙང་ཀ་ད་སྡུག་བསྔལ་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ། ལུས་དང་སེམས་ཀྱི་སྡུག་བསྔལ། རྣམ་རྟོག་ལ་བརྟེན་པའི་སྡུག་བསྔལ། ལུས་ལ་བརྟེན་པའི་སྡུག་བསྔལ་མང་ཐག་ཆོད་ཅིག་འདུག་བ། བྱས་ཙང་ཀ་སྡུག་བསྔལ་དེ་འདྲའི་རྐྱང་རྐྱང་ངང་ལ་མི་ཚེ་སྤེལ་ནས་འགྲོ་གི་ཡིན་པས་དྲི་བ་གཅིག་རེད། སྡུག་བསྔལ་དེ་འདྲའི་ངང་ནས་སྐྱེ་བ་མུ་མཐའ་མེད་པར་འགྲོ་གི་ཡིན་པས་དྲི་བ་གཉིས་རེད། དེ་དོན་འགྲུབ་མི་འདུག་བ། ད་ལྟ་བར་དུ་སྡུག་བསྔལ་མྱངས་ནས་ད་དཔེ་ང་ཚོ་མ་ཚོ་གྲོད་ཁོག་རྒྱགས་སོང་བ། ད་དཔེ་ཐང་རེ་ཆད་ཆད་ད་ཡིན་ན། ད་གང་མགྱོགས་མགྱོགས་ཐར་ན་ཐར་དགོས་འདུག་མ་གཏོགས་ད་སྐྱེ་བ་འབུམ་ཕྲག་མང་པོ་འདྲ་འདུག་འགྲོ་དེ་རེད། ད་དེ་ལ་གང་ ཁྱོན་ནས་མི་འདུག་བ། རེད་བ། བྱས་ཙང་ཀ་ད་བསམ་བློ་ཞིག་བཏང་བྱས། མ་དག་པའི་སྐྱེ་དགུ་སེམས་ཅན་ཟེར་མཁན་དེའི་ནང་ལ་ང་ཡོད་ཙང་། ད་ང་དེ་འདྲའི་དེ་ནས་འགྱུར་བ་ཅིག་ཐེབས་བྱས། ང་དག་པའི་སྐྱེ་བོ་སངས་རྒྱས་ཀྱི་ས་ལ་འགྲོ་ཐུབ་པ་བྱེད་ཀྱི་ཡིན། རེད་སོང་ང་། དེ་འདྲའི་བྱེད་ཡ་ལ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། མ་ཎི་དང་པདྨའི་བྱས་ནས་ཐབས་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་ཧཱུྃ་བྱས་ནས་དེ་གཉིས་ཟུང་དུ་འབྲེལ་ནས། དེ་འདྲའི་ཟུང་དུ་འབྲེལ་བ་ལ་བརྟེན་ནས་ཨ་ནི། མ་དག་པའི་སེམས་ཅན་གྱི་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་དེ་གྱད་དེ་ཕར་སྤངས་ནས། སྒྲིབ་གཉིས་སྤངས་པའི་དག་པའི་སངས་རྒྱས་ཀྱི་ས་ལ་ང་འགྲོ་གི་ཡིན། དེ་སོང་བ། དེ་འདྲའི་འགྲོ་ཐུབ་པ་ཅིག་ཡོང་བ་སྤྱན་རས་གཟིགས་ཁྱེད་རང་གི་གྲོགས་དང་འཕྲིན་ལས་རོགས་པ་ག་རེ་བའི་བྱེད་རོགས་བྱས། ངས་ལུས་ངག་ཡིད་གསུམ་ཁྱོད་རང་ལ་ཡང་བློས་གཏད་ཡོད་ད་ཟེར་ཡས་ཀྱི་དོན་དག་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ད་རྡོག་རྡོག་འདི་རེད། ཅིག་འགྲིག་སོང་བ་ད། དེ་འདྲའི་ཅིག་གོ་བ་ཅིག་བརྒྱབ་ནས་ཨ་ནི་མ་ཎི་བགྲངས་ན་ཨ་ནི་ཉམས་འདུག་བ། མ་ཎི་འདི་མ་བགྲངས་སྔོན་ལ་ཨ་ལས་སངས་རྒྱས་ཆོས་ཚོགས་མ་ཅིག་སྐྱོར། ཀུན་སློང་ཡག་པོ་ཅིག་བཅོས། དེ་ནས་ཨ་ནི་ཕྲེང་བ་ལག་པ་འཇུ་བའི་བྲེལ་བ་ཡོད་ན་འདི་ཕར་བཞག་ཨ་ཏེ་མ་སྒོམ། ཨོཾ་ཟེར་དེའི་ནང་ལ་ག་འདྲ་ག་འདྲ་ག་འདྲ་འདུག་དེའི་ནང་ལོགས་ལ་ཨ་ནི་ཅིག་གི་མ་དག་པའི་ཨ་ནི་སྐྱེ་དགུ་དེ་ནང་ལ་ང་རང་ཡང་ཡོད་ད། ད་ང་མ་དག་པའི་སྐྱེ་དགུ་ལ་གནས་པའི་གནས་སྐབས་དེ་ལ་ང་སྡུག་བསྔལ་ག་འདྲ་མྱོང་གི་འདུག་བདེན་བཞི་ཅིག་བསམ་བློ་བཏང་། རེད་བ། དེ་ནས་འདི་འདྲའི་ཅིག་གི་ངང་ནས། ད་ང་ཡང་འདི་འདྲ་ཡིན་པས་མ་ཟད་མཐའ་ཡས་པའི་སེམས་ཅན་ཚང་མ་ཡང་ད་ག་རང་རེད་ཤག་བྱས་ནས། རང་སྟེང་དུ་བདེན་བཞི་དང་རྟེན་འབྲེལ་ཡན་ལག་12། ཨ་ནི་སྡུག་བསྔལ་གྱི་མནར་ཚུལ་བསམ་བློ་བཏང་ནས་ངེས་འབྱུང་དང་། གཞན་སེམས་ཅན་གྱི་སྟེང་དུ་དེ་འདྲའི་བསམ་བློ་བཏང་ནས་སྙིང་རྗེ་ཆེན་པོ་ཅིག་སྐྱེས། ད་དེ་འདྲ་ཅིག་གི་ཐོག་ནས་ད་ངས་དག་པའི་སྐྱེ་བོ་སངས་རྒྱས་ཀྱི་ས་ལ་ངེས་པར་དུ་འགྲོ་དགོས་ཀྱི་འདུག་ད་ང་དག་པའི་སྐྱེ་བོ་སངས་རྒྱས་ཀྱི་གོ་འཕང་ལ་ཡར་འགྲོ་བར་བྱེད་པ་ལ་ཨ་ནི་ང་ག་རེ་དགོས་ཀྱི་འདུག་ཨ། དད་པ་གཅིག་པུས་འགྲིག་གི་མི་འདུག་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཤེས་རབ་བསྐྱེད་ནས་བསམ་བཏང་གི་འདུག་བསམ་བློ་ག་རེ་བཏང་གི་འདུག་སངས་རྒྱས་ཟེར་མཁན་དེ་རྒྱུ་མེད་ལས་བྱུང་ཡོད་མ་རེད། རྒྱུ་དང་རྐྱེན་དགོས་ཀྱི་ཡོད་རེད། རྒྱུ་རྐྱེན་ལ་མང་པོ་ཡོད་རེད། དེའི་ནང་ནས་གཙོ་བོ་ག་རེ་རེད་འདུག་ཡག་འདུག་བསམ་བཏང་ཡོང་དུས་ཨ་ནི་གཞི་ནས་མ་ཎི་དང་པདྨ་གཉིས་ཡིན་པ་ཧ་གོ། ཡིན་ནའང་མ་ཎི་གཅིག་པུ་ཉམས་ལེན་བྱས་ན་ཡང་འགྲིག་གི་མི་འདུག་པདྨ་གཅིག་པུ་ཉམས་ལེན་བྱས་ན་ཡང་འགྲིག་གི་མི་འདུག་དེ་གཉིས་ཟུང་དུ་འབྲེལ་བ་ལ་ཧཱུྃ་གསུངས། ཨོཾ་མ་ཎི་པདྨེ་ཧཱུྃ་དེ་གཉིས་ཟུང་དུ་འབྲེལ་དགོས་ཀྱི་འདུག་དེ་གཉིས་ཟུང་དུ་འབྲེལ་ནས་ཉམས་ལེན་བྱས་ནས་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཅིག་བྱེད་དགོས་ཀྱི་འདུག་ད་དེ་ལ་ཡང་ཕྱི་ལོགས་ནས་རྒྱབ་རྟེན་དང་རོགས་བྱེད་མཁན་དེ་ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཡི་དམ་ལ་བསྟེན། དེ་ལ་ཡང་རང་གི་ལུས་ངག་ཡིད་གསུམ་ཆ་ཚང་ཡར་ཕུལ་ནས་ཨ་ནི་ངས་ཨ་ནི་བའི་སྤྱན་རས་གཟིགས་ཡི་དམ་དུ་བསྟེན་ནས་མ་ཎི་དང་པདྨེ་ཧཱུྃ་དེ་འདྲས་ཅིག་ཉམས་ལེན་བྱས་ནས་ཨ་ནི་ཨོཾ་ནས་གསུངས་པ་ལྟར་གྱི་མ་དག་པའི་ང་དེ་དག་པའི་སངས་རྒྱས་ཀྱི་ས་ལ་ཡང་ཨ་ནི་ངས་འགྲོ་གི་ཡིན། དེ་འདྲས་འགྲོ་ཐུབ་པ་སྤྱན་རས་གཟིགས་ཀྱིས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་བསམ་བློ་ཡག་པོ་ཅིག་བཏང་ནས་ཚོར་བ་ཅིག་སླེབས་ཡོང་དུས་ཨ་ནི་དེ་ནས་མར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མར་བགྲངས་ན། 100 200ག་ཚོད་བགྲངས་ན་དེ་ཡག་པོ་རེད་པ། ཚོར་བ་འདི་འདྲས་མེད་ནས་སྟོང་ཕྲག་ཁྲི་ཕྲག་མང་པོ་བགྲངས་པ་ཡིན་ན་ཡང་། བསམ་བློ་འདི་འདྲས་མ་བཏང་ན་མ་ཎི་བགྲང་གི་བགྲང་གི་ད་གིན་བཤད་བསྡད་ཡ་གི་སྡུག་བསྔལ་གྱི་རྒྱུ་ཚང་མ་མ་ཎི་བགྲང་གི་བགྲང་གི་སེམས་ནང་སྐྱེ་གི་རེད་ད། འདོད་ཆགས་ཞེ་སྡང་གཏི་མུག་དང་བདག་འཛིན་དང་ཚང་མ། ད་འདི་འདྲས་ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ཚུར་ལ་རྒྱབ་ག་ས་ཞིག་གི་སེན་མོ་དེ་མར་ཟད་ནས་དེ་ནི་ཉོན་མོངས་མ་ཟད་སེན་མོ་ཟད་ལགས་རེད། དེ་གང་མ་ཎི་པདྨེ་ཧཱུྃ་བྱས་ཙང་ག་དེ་ཡིན་དེ། ཤེས་རབ་བེད་སྤྱོད་བཏང་ནས་བསམ་བློ་བཏང་དགོས་རེད་མ་གཏོགས་དེ་མེད་ན་འགྲིག་གི་མ་རེད། དངོས་གནས་ཡིན། ངས་ཁྱེད་རང་ཚོར་ཡ། འཚོ་བ་ཐོག་ནས་བསམ་ཚུལ་ཐོག་ནས་ཞུ་གི་ཡོད་ད། དངོས་གནས་དྲང་གནས་ད་སྤྱིར། རིགས་དྲུག་གི་སེམས་ཅན་ཐམས་ཅད་སྤྱན་རས་གཟིགས་ཀྱི་གདུལ་བྱ་རེད། དེའི་ནང་ནས་ཀྱང་ཨ་ནི་བཅས་ཀྱི་བོད་ཁ་བ་གངས་ཅན་པ་སྤྱན་རས་གཟིགས་ཀྱི་གདུལ་བྱ། ད་ལྟ་59གི་གནས་ཚུལ་བྱུང་བའི་མཚམས་འདི་ནས་ད་སྐྱབས་བཅོལ་བ་དེ་ཚོ་སྤྱན་རས་གཟིགས་ཀྱི་གདུལ་བྱ་གཙོ་བོ་ཆགས་ཀྱི་འདུག་ད་དེའི་ནང་ནས་རྡ་རམ་ས་ལ་བསྡད་མཁན་ཚོ་ལས་ཀྱི་དབང་གིས་སྤྱན་རས་གཟིགས་འགྲམ་དེར་ཡོད་ལ། ད་སྤྱན་རས་གཟིགས་ཀྱི་ད་གང་ལྟར་པའི་སྐྱེ་བ་གང་ལྟར་སྤྱན་རས་གཟིགས་ཀྱི་སྤྲུལ་པའི་ངོས་ནས་བཤད་ན་སྐྱེ་བ་འབུམ་ཕྲག་མང་པོ་ནས་གསུངས་ཚར་རེད། ད་ད་ལྟ་གི་ངོས་ནས་བཤད་པ་ཡིན་ན་ཡང་ད་རབ་དང་རིམ་པ་ག་བ་ག་ས་ལ་གསུངས་བསྡད་ཀྱི་འདུག་བ། གསུང་འགའ་འགའ་བྱས་འདི་འདྲ་ཡིན་དུས་ང་ཚོ་དངོས་གནས་དྲང་གནས་ཀྱི་ཆོས་གཤའ་མ་ཅིག་སྒང་ལ་འགྲོ་གི་ཡིན་ན། ཤེས་རབ་བསམ་བློ་བཏང་ནས་ཤེས་རབ་བེད་སྤྱོད་བཏང་ནས་ཆོས་ཀྱི་གནད་འགག་ལ་ཞུགས་པ་ཅིག་གི་ཉམས་ལེན་བྱས་ན་མ་གཏོགས་ད་ཡར་རྒྱས་འགྲོ་ཁག་པོ་རེད་ད། རེད་བ། དེ་འདྲའི་མེད་པ་ཅིག་གི་ཐོག་ནས་གཞུག་གུ་གྲོངས་སོང་ན། ཨའོ་ད་དེ་སྤྱན་རས་གཟིགས་ལ་སྙིང་རྗེ་མཐའ་དང་མུ་མེད་པ་ཡོད་རེད་དེ། རང་སྤྱན་རས་གཟིགས་ཀྱི་དྲང་ཡག་གི་རྒྱུ་རྐྱེན་གཅིག་རང་གིས་བཟོས་མེད་ན། བླ་མའི་སྔས་ནས་མ་ཤི་གོང་ནས་ཅིག་གིས་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་ནས་རྒྱུ་རྐྱེན་གཅིག་བཟོས་མེད་ན། ཤེས་རབ་ལྷ་མོ་དེ་ལ་ཐུགས་རྗེ་ཆེན་པོ་ག་ཚོད་ཡོད་ན་ཡང་སྤྱན་ཆབ་སིལ་ཅིག་ཞུ་བ་མ་གཏོགས་ཕན་ཐོགས་ཁག་པོ་རེད་ད། ཕན་ཁག་པོ་རེད། དངོས་གནས་ཁག་པོ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ཆོས་ཚུལ་ནང་ལ་བདག་ཉིད་བདག་གི་མགོན་ཡང་ཡིན་གསུང་ཡང་འདྲ་བོ་རེད་བ། ཨ་ནི་ཅི་སངས་རྒྱས་ཀྱི་ཡོན་ཏན་གསུངས་པའི་ཁ་ཐུག་དེ་ལ་ཨ་ནི་དེ་འདྲ་གསུངས་བ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་པས། ནང་གི་སྟོབས་དག་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཡག་གི་ནུས་པ་ཆ་རྐྱེན་སངས་རྒྱས་ཀྱི་ངོས་ནས་གྲ་སྒྲིག་ཆ་ཚང་བྱས་ཚར་རེད། ཡིན་ནའི་སེམས་ཅན་སོ་སོའི་ངོས་ནས་གྲ་སྒྲིག་བྱེད་མ་ཐུབ་པའི་རྐྱེན་གྱིས་སྡུག་བསྔལ་ལ་མྱངས་བསྡད་ཀྱི་འདུག་དེ་རེད། བྱས་ཙང་གྲ་སྒྲིག་བྱེད་ཤོག་ཟེར་ཞེ་པོ་གསུངས་བསྡད་པ་ད་རྡོག་རྡོག་ང་ཚོ་ལ་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལ་སློབ་སྦྱོང་བྱེད་ཟེར་ཏེ་བཅོམ་ལྡན་འདས་ལ་ཕན་གྱི་ཡོད་པའི་བཟོ་འདྲ་བོ། སངས་རྒྱས་ལ་ཕན་གྱི་ཡོད་པའི་བཟོ། ང་ཚོ་བོད་ཀྱི་རིག་གཞུང་ང་ཚོས་ཟིན་ཐུབ་ཟེར་འདི་གཅིག་པོ་མ་རེད་ད། སྤྱན་རས་གཟིགས་ཀྱིས་ང་རང་ཚོ་ལ་སྙིང་རྗེ་དེ་ཡོད་ཙང་། སྙིང་རྗེ་དེ་ཡང་ཤེས་རབ་ཀྱིས་དྲངས་པའི་སྙིང་རྗེ་ཡོད་ཙང་། ཤེས་རབ་ཀྱི་ཐོག་ནས་བལྟས་ཡོང་དུས་ང་རང་ཚོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཡིན་ན་ཡང་སྡུག་བསྔལ་ལས་ཐར་ཡག་དང་བདེ་བ་ལ་ཡང་སླེབས་ཡག་ལ་ཐབས་ལམ་ཞིག་བསྟེན་དགོས་ཀྱི་འདུག་ད་ཐབས་ལམ་དེའི་ནང་ལོགས་ལ་ང་ཚོ་སེམས་ཅན་གྱི་ངོས་ནས་འགྲོ་མ་ཐུབ་པ་དེ། བྱས་ཙང་ད་འགྲོ་རོགས་བྱེད་ཟེར་བ་རྡོག་རྡོག་ཆོས་ཀྱི་སློབ་སྦྱོང་སྦྱང་ཟེར་དུས་ཁྱོད་རང་སྡུག་བསྔལ་ལས་ཐར་ཡག་དང་བདེ་བ་ལ་སླེབས་ཡག་ལ་ཁྱེད་རང་ཅིག་ཐབས་ཤེས་ཅིག་བྱེད་རོགས་བྱེད། ངའི་ངོས་ནས་ལམ་ཁ་འདི་ལས་གྲ་སྒྲིག་ཆ་ཚང་ཡོད། ད་ཁྱེད་ཚོས་བྱེད་རོགས་བྱེད་ཟེར་བ་རྡོག་རྡོག་དེ་ད། ད་དེ་ང་ཚོས་མ་བྱས་ན་ནི། སྐྱབས་མགོན་རིན་པོ་ཆེ་གང་ཡང་གནང་གི་མི་འདུག་སྤྱན་རས་གཟིགས་ལ་སྙིང་རྗེ་ཨ་ཡོད། དཀོན་མཆོག་གསུམ་ལ་དེ་ཚོ་ནུས་པ་ཨ་ཡོད་ཟེར་དེ་འདྲ་ལབ་ན་ཡོང་ཡ་ཡོད་མ་རེད། ཁོ་ཚོ་ནུས་པ་ཡོད་ན་ཡང་ང་ཚོས་མ་བྱས་ན་གང་ཡང་ཡོད་མ་རེད། དེ་བདེན་པ་བདེན་རྐྱང་རེད། དཔེར་ན་ང་ཚོ་དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན་སློབ་གྲྭ་ཁག་གི་སློབ་ཕྲུག་ཚང་དགེ་རྒན་གྱིས་དཔེ་སྤུ་གུ་དེ་དཔེ་མི་ཚེ་ནང་ལ་ཤེས་ཡོན་ཅན་ཞེ་པོ་ཅིག་བཟོ་འདོད་ཡོད་པ་བྱས། སློབ་སྦྱོང་དཔེ་ཉི་མ་རེ་རེ་སྐད་རྒྱག་ནས་ལག་པ་ནང་བྲིས་ནས་བྲིས་རུ་བཅུག་སྤུ་གུ་དེ་མ་གི་གཉིད་ཁུག་བསྡད་ན་ག་རེ་བྱེད་རོགས་དེ། དེ་དགེ་རྒན་ནོར་འཁྲུལ་ག་རེ་མ་རེད་པ། དེ་དང་གཅིག་པ་གཅིག་རྐྱང་བླ་མ་དཀོན་མཆོག་གསུམ་གྱི་འཕྲིན་ལས་ལ་ནོར་འཁྲུལ་བ་བཅས་ཡོད་མ་རེད། སློབ་མ་སོ་སོའི་ངོས་ནས་གྲ་སྒྲིག་བྱས་མ་གཏོགས་ད་དེ་ག་རང་གི་ད་ཐུག་བསྡད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་ད་འདི་དགོངས་པ་བཞེས་ཨ། འོ་ཡ། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི་གནད་འགག་རྡོག་རྡོག་དེ་ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ནང་ལ་བསྡུས་བྱས་ངས་ཞུས་ཡོད། འདི་ཅིག་ཐུགས་ལ་ཡར་བཞག་རོགས། ཡ། འོ་ད་དེ་ནས་སྐར་མ་15ཅིག་འདུག་ད་དངོས་གནས་བྱས་ན་དྲི་བ་དྲིས་ལན་བྱེད་དགོས་འདུག་སྟེ། ད་ད་རིང་ཨ་ལས་དྲི་བ་དྲིས་ལན་བྱེད་མི་དགོས་པ་བྱས། ས་བཅད་གཉིས་པ་ལ་འཕྲོས་ནས་ད་རིང་སྟོང་པ་ཉིད་ཟེར་མཁན་དེ་ལ་སློབ་སྦྱོང་བྱས་ན་ཕན་ཐོགས་ཡོད་སྟངས་ཀྱི་འགྲེལ་བཤད་ཅིག་བརྒྱབ་ན་སྤྲོ་བ་ཅིག་སྐྱེ་གི་རེད་བ། གཞུག་མ་གཟའ་ཉི་མ་ལ་ཡ་རྟག་པར་ཕེབས་བྱས་སློབ་སྦྱོང་གནང་ཡོང་དུས་ཕན་ཐོགས་ཡོང་གི་རེད་བ། བྱས་ཙང་འདི་བསམ་སོང་། དེ་ཡིན་དུས་ད་ངས་འདི་ཞུ་གི་དེ་ཅིག་འགྲོ་གི་ཡིན་པ། ད་ཕན་ཚུན་ཕྱག་དཔེ་ཅིག་གཟིགས་ཡ། ད་འདི་ལ་ཁ་སང་འདི་ཚར་སོང་། ད་ས་བཅད་ཟེར། ས་བཅད་སྤྱོད་འཇུག་གི་ས་བཅད་ལྟ་ཞོག་བ། ད་སྤྱོད་འཇུག་གི་ས་བཅད་ནང་ལོགས་ལ། ཁ་སང་འདི་ཡིན་པ། དང་པོ་ནི་རྩ་བར་ཡན་ལག་འདི་དག་ཐམས་ཅད་ནི། འདི་རྙེད་སོང་ཡང་ས་བཅད་ཤོག་གྲངས་17། ཐིག་ཕྲེང་། ཐིག་ཕྲེང་བཞི་པ། དང་པོ་ནི་རྩ་བར་ཡན་ལག་འདི་དག་ཐམས་ཅད་ནི་ནས་ཞི་བ་སྡུད་པའི་བཤད་གྲྭ་གིས་བཅས་སོ། འདི་བར་དུ་ཚར་བ་བྱས། ད་དེ་ནི་གཉིས་པ་འདི་རེད་ད། གཉིས་པ། ཤེས་རབ་དེ་ཉིད་ཇི་ལྟར་སྐྱེ་བའི་ཚུལ་བསྟན་པའི་སྒོ་ནས་རྒྱས་བཤད་ལ་གསུམ། ད་དེ་ནི་མ། པའི་ད་སྟོང་པ་ཉིད་སྐྱེ་བའི་སྒོ་ནས་ག་འདྲ་སྐྱེ་སྟངས་ལ་སོགས་པའི་ད་འགྲེལ་བཤད་རྒྱས་པོ་ཞེ་པོ་ཞིག་ཐོན་དགོས་པ་རེད། དེ་སོང་བ། གཉིས་པ། ཤེས་རབ་དེ་ཉིད་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་ཇི་ལྟར་སྐྱེ་བའི་ཚུལ་བསྟན་པའི་སྒོ་ནས་རྒྱས་པར་བཤད་པ་ལ་གསུམ། གཏན་ལ་དབབ་བྱ། བདེན་པ་གཉིས་ཀྱི་རྣམ་གཞག་བཤད་པ། ཐར་པ་ཙམ་འདོད་པས་ཀྱང་སྟོང་ཉིད་རྟོགས་དགོས་པར་སྒྲུབ་པ། སྟོང་ཉིད་སྒྲུབ་པའི་རིགས་པ་རྒྱས་པར་བཤད་པའོ། དང་པོ་ལ་གསུམ། བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད། བདེན་གཉིས་གཏན་ལ་འབེབས་པའི་གང་ཟག་གི་ཁྱད་པར། བདེན་པ་གཉིས་ཀྱི་འཇུག་ཚུལ་ལ་རྩོད་པ་སྤོང་བའོ། དང་པོ་ནི། ཡ་ཁྱེད་ཚོ་གསུངས་དང་། དང་པོ་དེ་ག་རེ་རེད། བདེན་གཉིས་ཀྱི་དབྱེ་བ་དང་མཚན་ཉིད་ཟེར་དེ་རེད། དང་པོ་ནི་ཟེར་དེ་དེ་འདུག་བ། མཚན་ཉིད་དང་པོ་ནི་རྩ་བར། ཀུན་རྫོབ་དང་ནི་དོན་དམ་སྟེ། ནས་བློ་ནི་ཀུན་རྫོབ་ཡིན་པར་བརྗོད། ད་ཁྱེད་ཚོ་ཕ་གི་ག་ས། སྤྱོད་འཇུག་ལྟ། འོ་ཡ། ད་འདི་བྱས། དེ་འདུག་བ། ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། དེ་རྟགས་རྒྱབ་ཤོག་ཨ་ལས་སྔོན་ལ་ཀུན་རྫོབ་ཟེར་ཡ་གང་དེ་ས་བཅད་བྲིས། དེ་གི་ས་བཅད་ཟེར་བ་ད། ཀུན་རྫོབ་ཟེར་གང་ས་བཅད་བྲིས། ཀུན་རྫོབ་དང་ནི་དོན་དམ་སྟེ་ཟེར། འདི་ནི་བདེན་པ་གཉིས་སུ་འདོད། ད་ངས་ཚིག་འགྲེལ་རྒྱག་གི་ཡིན་ད། ཀུན་རྫོབ་དང་ ཞེས་པའི་ཀུན་རྫོབ་བདེན་པ། དོན་དམ་ཞེས་པའི་དོན་དམ་བདེན་པ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་པོ་སྟེ། འདི་ནི་བདེན་པ་གཉིས་ཟེར་སངས་རྒྱས་ཀྱི་ཆོས་ལས་བདེན་པ་གཉིས་ཟེར་ཏེ་གསུངས་པ་རེད། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་ཟེར་གྱི་དོན་དམ་བདེན་པ་ཟེར་ན་ག་འདྲ་རེད་ཟེར་ན། བློ་ཡི་སྤྱོད་ཡུལ་མིན། ད་དེ་བློ་ཡི་སྤྱོད་ཡུལ་མིན་ཟེར་དེ། ཨ་ནི། དོན་དམ་བདེན་པ་ངོ་མ་དེ། ག་རེ་ཟ་དེ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ཟླ་བ་དྲུག་པའི་ཚེས་པ་4་ཨ་ནི་ལ་ཆོས་ཀྱི་འཁོར་ལོ་བསྐོར། འདིའི་སྔོན་ལ་ཆོས་ཀྱི་འཁོར་ལོ་བསྐོར་ཡོད་མ་རེད། འདིའི་སྔོན་ལ་ཡང་ཡིན་ན་ཡང་ཆོས་གསུང་རོགས་བྱས་ཟེར་ནས་ཞུ་མཁན་བྱུང་ཡོད་རེད། ཡིན་ནའི་འདི་དུས་ཙམ་པ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་གསུངས་མི་འདུག་བ། རེད་བ། ཅིག་གིས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོད་མ་རེད། དེ་དུས་ག་རེ་གསུངས་རེད་ལབ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ། ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་གྱི་བདག་མེད་པའི་གནས་ཕྲ་ཞིང་ཕྲ་བ་དེ། ཨ་ནི་ད་ག་ང་རང་ཚོ་བློ་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་། བདག་ཏུ་གྲུབ་པར་སྣང་བའི་བློ་འཁྲུལ་པ་ཅན་དེ་ཚོ་གིས་ཨ་ནི་དེ་འདྲའི་གི་སྟོང་པ་ཉིད་དེ་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། ཇི་མ་ཇི་བཞིན་རྟོགས་ཐུབ་ཀྱི་མ་རེད་ཟེར་བ་རེད། རེད་སོང་ཨ། ད་འདི་རྒྱས་པ་དེ་ངས་ཞུ་གི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མིན་ཟེར་ཏེ་དོན་དམ་བདེན་པ་དེ་ང་རང་ཚོ་གི་བློ་བསམ་བློ་དེ་གིས་རྟོགས་ཐུབ་ཀྱི་མ་རེད་ཞེས་པའི་དོན་མ་རེད། དོན་དམ་བདེན་པ་དེ་བློ་འཁྲུལ་པ་ཅན་གྱིས་ཇི་ལྟ་བ་བཞིན་རྟོགས་ཐུབ་ཀྱི་མ་རེད་ཞེས་པའི་དོན་རེད། ཧ་གོ་སོང་ཨ། དོན་དམ། བློ་འཁྲུལ་པ་ཅན་གྱིས་ཇི་ལྟ་བ་བཞིན་དུ་རྟོགས་ཐུབ་ཡག་གི་སྤྱོད་ཡུལ་མ་ཡིན་ཟེར། དོན་དམ་བློ་ཡི་སྤྱོད་ཡུལ་མིན། རྒྱུ་མཚན་ག་རེ། བློ་ནི་ཀུན་རྫོབ་ཡིན་པར་བརྗོད། འཁྲུལ་པ་ཅན་གྱི་བློ་དེ་ནི་བློ་ཀུན་རྫོབ་པ་ཨ་ནི་བདེན་པར་གྲུབ་པ་འཛིན་པ་དང་བདེན་པར་གྲུབ་པ་སྣང་བ་ལ་སོགས་པ་དེ་འདྲའི་གི་དེ་ནི་བློ་ཀུན་རྫོབ་པ་རེད་བ་ལ་བློ་ནི་ཀུན་རྫོབ་ཡིན་པར་བརྗོད་དེ་བཞག་ད་དེ་བར་དུ་ཚིག་གི་བཤད་པ་རེད། ཧ་གོ་སོང་ཨ། ད་དེ་ནས་ད་དེ་ལ་ཡ་དོན་གྱི་བཤད་པ་དེ་ཞུ་གི་བྱས། ད་དཔེ་ཆ་ཁ་རྒྱབ་ཤོག་ཨ། དཔེ་ཆ་ཁ་རྒྱབ། ད་དོན་གྱི་བཤད་པ་དེ་ངས་ད་ལྟ་ནས་དོན་གྱི་བཤད་པ་དེ་རྒྱབ་སྟངས་དེ་ག་འདྲས་རྒྱག་གི་ཡིན་ལབ་ན། འོག་འོག་ལ་འགྲོ་དུས་སྟོང་པ་ཉིད་མཁྲེགས་རུ་མཁྲེགས་རུ་མཁྲེགས་རུ་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་ཙང་སྟོང་ཉིད་མཁྲེགས་རུ་མཁྲེགས་རུ་འགྲོ་ཡ་དེ་མ་ཡོང་གོང་ནས། འོག་གི་སྟོང་ཉིད་ཕྲ་མོ་འདི་ཚོ་ཁྱེད་རང་ཚོ་གིས་གོ་ཐུབ་ཡག་གི་ཆེད་དུ་ངས་དང་པོ་ནས་རྨང་གཞི་ཕར་བཏིང་བྱས་འགྲོ་དྲན་དགོས་པ་རེད། བྱས་ཙང་ང་ད་ཁ་སང་མདོར་བསྟན་སྐབས་སུ་རྨང་གཞི་རོབ་ཙམ་ཅིག་བཏིང་ཚར་བ། ད་ད་ལྟ་རྒྱས་བཤད་འགོ་བཙུགས་ཙང་རྒྱས་བཤད་ཁ་ཐུག་ལ་ད་རྒྱས་པོ་བྱས་ནས་རྨང་གཞི་བཏིང་དགོས་རེད། རེད་བ། དེ་ཡིན་དུས་ད་རྒྱས་པོ་བྱས་ནས་རྨང་གཞི་བཏིང་བ་ལ་དང་པོ་ཉིད་ལ། བདེན་པ་གཉིས་ཟེར་ཡ་གི་གནད་འགག་དེ་ཤེས་པ་ལ་དོན་དམ་བདེན་པ་ཀུན་རྫོབ་བདེན་པ་ཟེར་མཁན་དེ་ཤེས་དགོས་བ། དེ་གཉིས་ཀྱི་ནང་ནས་དོན་དམ་བདེན་པ་ཟེར་མཁན་དེ་སྟོང་པ་ཉིད་ལ་ཟེར་གྱི་ཡོད་ཙང་སྟོང་པ་ཉིད་དེ་ཤེས་དགོས་རེད། བྱས་ཙང་སྟོང་པ་ཉིད་ཟེར་མཁན་དེ་ལ་མིང་ག་རེ་བཏགས་དགོས་རེད་ལབ་ན། ཟབ་པ་ཟེར་དགོས་རེད། ཟབ་མོ་སྟོང་པ་ཉིད་ཟེར་དགོས་རེད། ཞེ་དྲག་གི་ཏིག་ཤེས་རབ་ཀྱི་རྟོགས་ཁག་པོ། ཟབ་མོ་སྟོང་པ་ཉིད་ཟེར་དགོས་རེད། བྱས་ཙང་ཟབ་མོ་སྟོང་པ་ཉིད་ཟེར་མཁན་དེ་རང་གི་ངོས་ནས་ཤེས་པ་ལ་ཟབ་མོ་སྟོང་པ་ཉིད་ཤེས་ཡག་དེ། ཟབ་མོ་སྟོང་པ་ཉིད་ཀྱི་ཤེས་ཡག་དེ་ཡོང་བ་ལ་ཟབ་མོ་སྟོང་པ་ཉིད་ལ་དོན་གཉེར་གྱི་བློ་སྐྱེ་དགོས་རེད་བ། ཟབ་མོ་སྟོང་པ་ཉིད་ཟེར་ག་འདྲ་ཅིག་ཡིན་ན་བསམ་ནས་ཨ་ནི་ཅིག་དོན་དུ་གཉེར་ཡག་གི་བརྩོན་འགྲུས་དགོས་རེད་བ། དོན་གཉེར་གྱི་བརྩོན་འགྲུས་མེད་ན་ཟབ་མོ་སྟོང་པ་ཉིད་ཀྱི་གནད་འགག་ལ་སོ་སོ་སླེབས་ཐུབ་ཀྱི་མ་རེད་བ། རེད་བ། བྱས་ཙང་ཟབ་མོ་སྟོང་པ་ཉིད་ཀྱི་དོན་ཤེས་པ་ལ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་དོན་གཉེར་གྱི་བརྩོན་འགྲུས་སྐྱེ་དགོས་རེད། བརྩོན་འགྲུས་སྐྱེ་བ་ལ་སྤྲོ་བ་སྐྱེ་དགོས་རེད། ཨོ་ང་སྟོང་པ་ཉིད་ལ་སློབ་སྦྱོང་བྱས་ཏེ་དངོས་གནས་ཡག་པོ་རེད་ད་ཟེར་ནས་སོ་སོ་སོ་དགའ་བ་དང་སྤྲོ་བ་དགོས་རེད། སྤྲོ་བ་དེ་སྐྱེད་པར་བྱེད་པ་ལ་དབང་རྣོན་ཡིན་ན། དབང་རྟུལ་ཡིན་ན་བླ་མས་གསུངས་ན་འགྲིག་གི་རེད། ཁྱོད་རང་སྟོང་པ་ཉིད་སྦྱང་ཤོག་ཨ་ཟེར། ཨོ་ལགས་སོ་ཟེར། ད་ཡིན་ན་བླ་མས་གསུངས་སོང་ཟེར་གི་ཟེར་དེ་རེད། དབང་རྣོན་ཡིན་ན་སོ་སོས་ཀྱི་སྟོང་པ་ཉིད་སྦྱངས་ན་ཁེ་ཕན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། མ་སྦྱངས་ན་སྐྱོན་ག་རེ་ཡོད་རེད། འདི་ཤེས་དགོས་རེད། ཧ་གོ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་འདི་སོ་སོའི་ཨ་མཆོག་ཅིག་གོ་ན། ཟབ་མོ་སྟོང་པ་ཉིད་སྦྱང་ཡག་གི་དོན་གཉེར་གྱི་བརྩོན་འགྲུས་ཡག་པོ་སྐྱེ་གི་རེད། དེ་སྐྱེས་སོང་ན་ཟབ་མོ་སྟོང་པ་ཉིད་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ངས་སྔོན་ལ་ཟབ་མོ་སྟོང་པ་ཉིད་ཀྱི་སྐོར་གྱི་འགྲེལ་བཤད་རྒྱས་པ་དེ་རྒྱག་ཡག་གི་དང་པོ་ག་རེ་རྒྱག་གི་ཡིན་ལབ་ན། ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པའི་ཕན་ཡོན་ཟེར་མཁན་དེ་བཤད་ཀྱི་ཡིན་ད། ཧ་གོ་སོང་ངས། ཨོ་དེ་རེད། ད་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་དེ་ལ། དེ་ཁུངས་དང་ལྡན་པ་ཅིག་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལ་ཐོས་བསམ་བྱས་པའི་ཕན་ཡོན་དེ་ལ་ཨ་ནི་ཅིག་ག་ཚུགས་རེད། རྗེ་རིན་པོ་ཆེ་གི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་རྩ་ཤེས་ཊིཀ་ཆེན་ཟེར་དེའི་ནང་ལ་གཅིག་གསུངས་ཡོད་རེད། དེ་ནང་བཞིན་གྱི་དབུ་མ་འཇུག་པའི་འགྲེལ་པ་དབུ་མ་དགོངས་པ་རབ་གསལ་ཟེར་དེའི་ནང་ལ་གཅིག་གསུངས་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་དེ་རྩ་ཤེས་ཊིཀ་ཆེན་དང་དབུ་མ་དགོངས་པ་རབ་གསལ་གཉིས་མཉམ་དུ་སྦྲགས་ནས་ཨ་ནི་དེ་ནས་མར་ངོ་སྤྲོད་བྱེད་དགོས་བསམ་གྱི་ཡོད་རེད་སོང་བ་དེ་བྱས། དེ་འདྲ་ཡིན་པ་ཡིན་དུས་ད་ངས་དེ་ནས་མར་ཅིག་ཞུས་ན། ད་དང་པོ་དེ་ལ་ཡ། ད་ཁྱེད་ཚོ་མཆན་ཏོག་ཙམ་རྒྱག་ཨ། རེད་སོང་མཆན་ཏོག་ཙམ་མདོར་བསྡུས་མདོར་བསྡུས་རྒྱག་ན་ཡག་པོ་ཡོད་རེད། བཞི་པ་ཆོས་ཟབ་མོ་ལ་མོས་པའི་ཕན་ཡོན་ནི་ཟེར། ད་འདི་ལ་ཡ། རྗེ་རིན་པོ་ཆེ་གིས་ཆོས་ཟབ་མོ་ལ་མོས་པའི་ཕན་ཡོན་དེ་མར་གསུངས་ཡོང་དུས་མདོ་ཡི་ལུང་མང་པོ་དྲངས་གནང་གི་འདུག་ད་འདི་ནང་ལ་ཡ་གཅིག་ག་རེ་དྲངས་གི་འདུག་ཟེར་ན། ག་རེ་ཟེར་དེ། སློབ་དཔོན་ཞི་བ་ལྷ་གིས་མཛད་པའི་ཨ་ནི། ཀུན་བཏུས་ཟེར་ཡོད་རེད་བ། དེ་འདྲའི་གི་མདོ་ཀུན་ལས་བཏུས་པ་ཞེས་པའི་ཀུན་བཏུས་ཀྱི་ནང་ལ། ཨ་ནི་ཆོས་ཟབ་མོ་ལ་ཐོས་བསམ་བྱས་ན་ཕན་ཡོན་ག་འདྲ་ཡོད་པ་ཅིག་གསུངས་ཡོད་རེད་བ། གསུངས་པ་དེ་ལུང་དྲངས་ཡོད་པ་དེ་ཚུར་དེ་དྲངས་ནས་གསུང་གི་འདུག་མདོ་ཀུན་ལས་བཏུས་པ་ལས་ཟེར་ད་དང་པོ་དེ་རེད། ཆོས་ཟབ་མོ་ལ་མོས་པས་བསོད་ནམས་ཐམས་ཅད་འདུས་པ་ཡིན་ཏེ་ཟེར་ད་དང་པོ་འདི་རེད་འདུག་བ། ཟབ་མོ་སྟོང་པ་ཉིད་ལ་ཡ། སོ་སོའི་སེམས་ནས་མོས་པ་རེ་བྱུང་ནས་ཟབ་མོ་སྟོང་པ་ཉིད་ལ་ཡ་སྤྲོ་བ་རེ་ཅིག་སྐྱེས་ནས་ད་ང་སྟོང་པ་ཉིད་ཀྱི་དོན་དེ་ག་འདྲ་ཡིན་ན་ཟེར་ནས་ཤེས་འདོད་ཀྱི་ཐོག་ནས་ཨ་ནི་ཐོས་པ་བྱས་སོང་ན། བསོད་ནམས་ཐམས་ཅད་འདུས་པ་ཡིན། ཨ་ནི་བསོད་ནམས་ཨ་ནི་ད་གང་ལྟར་བསོད་ནམས་པའི་མཐའ་ཡས་པ་ཞིག་ཨ་ནི་རང་ལ་ཡ་ཨ་ནི་ཐོབ་ཀྱི་རེད་ཟེར་ནས་ད་དེ་གསུངས་བཞག་འདུས་པ་ཡིན་ཏེ་ཟེར། ད་འདི་བསོད་ནམས་ཐམས་ཅད་ཐོབ་པ་ཡིན་ཟེར་ནས་མདོ་ཀུན་ལས་བཏུས་ནས་གསུངས་ནས་ཀུན་བཏུས་ཀྱི་སྐབས་སུ་གསུངས་ནས་དེའི་ཁུངས་སངས་རྒྱས་ཀྱིས་ག་པར་གསུངས་ཡོད་རེད་ཟེར་ན། ཁྱེའུ་རིན་པོ་ཆེ་བྱིན་པའི་མདོ་དེ་རེད་ད། བཅོམ་ལྡན་འདས་ཀྱི་མདོ་ཡི་ཚིག་དེ་ཁྱེའུ་རིན་པོ་ཆེ་བྱིན་པའི་མདོ་ཡི་ནང་ལ་གསུངས་ཤག་འོ་ན་མདོ་ཡི་ཚིག་དེ་ག་རེ་ཟེར་ན། འཇམ་དཔལ། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས་བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཐེ་ཚོམ་དང་བཅས་པས་ཉན་པ་དེ་བསོད་ནམས་དེ་བས་ཆེས་མང་དུ་བསྐྱེད་ན་གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། གང་ཡི་གེར་བྲིས་ནས་ལུང་འབོག་པ་དང་འཆང་བ་དང་གཞན་དག་ལ་རྒྱ་ཆེར་རབ་ཏུ་སྟོན་པ་ལྟ་ཅི་སྨོས། དེ་རེད། ད་འདི་ཟེར་དུས་ཞེ་པོ་རེད་ད། དཔེར་ན་ད་ངས་འདི་འགྲེལ་བཤད་རྒྱག་ན་ཁྱོད་ཚོ་ཐུགས་ལ་ཉར། ང་རང་ཚོ་བྱང་ཆུབ་སེམས་དཔའ་མ་རེད་པ། མ་ཡིན་ན་ཡང་དོན་ལ་བྱང་ཆུབ་སེམས་དཔའ་ཡིན་བསྡད་མཁན་ཅིག་དངོས་ཡོད་གནས་ཚུལ་ལ་ཡོད་པ་བྱས། ཡིན་ན་ཡང་སྟོང་ཉིད་རྟོགས་མེད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་མེད་བསྡད་མཁན་གྱི་བྱང་ཆུབ་སེམས་དཔའ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད་རེད་པ། སྟོང་ཉིད་རྟོགས་པའི་ཤེས་རབ་མེད་པའི་བྱང་ཆུབ་སེམས་དཔའ་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་དག་གིས་སྐྱེ་བ་འབུམ་ཕྲག་མང་པོ་ལ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཨ་ནི་བསོད་ནམས་བསགས་བཞག་པའི་བསོད་ནམས་ཅིག་ཡོད་རེད་པ། དེ་དང་། སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་མེད་ན་ཡང་། སྟོང་པ་ཉིད་ལ་དཔེ་ཁོ་རང་རྩེ་གཅིག་གི་དད་གུས་ཀྱི་ཐོག་ནས་སྟོང་པ་ཉིད་ལ་ཡང་ཐོས་བསམ་ཡག་པོ་བྱས་པ་ཡིན་ན། ང་ཚོ་བསོད་ནམས་དེ་ཆེ་བ་ཡོད་ཟེར། ད་ང་ཚོ་བློ་ལ་ཆུང་འདུག་བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་གིས་རེད་ད། བྱང་ཆུབ་སེམས་དཔའ་ཡིན་མཁན་གཅིག་གིས་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་པའི་ཐོག་ནས་སྦྱིན་པ་ཚུལ་ཁྲིམས་ལ་སོགས་པ་ལ་ཉམས་ལེན་བྱས་པའི་བསོད་ནམས་དེ་དང་བསྐལ་པ་མང་པོ་ལ་བྱས་པ་དེ་དང་། ང་ཚོ་བྱང་ཆུབ་སེམས་དཔའ་མ་ཡིན་མཁན་ཡིན་ན་ཡང་སྟོང་ཉིད་ལ་ཡང་དད་གུས་ཀྱི་ཐོག་ནས་སྟོང་པ་ཉིད་ལ་ཡང་ཐོས་བསམ་བྱས་པའི་ཐོས་བསམ་རྣམ་དག་བྱས་སོང་ན་རེད་བ། བསོད་ནམས་དེ་ཆེན་པོ་ཡོད་རེད་གསུངས་རེད། འགྲིག་སོང་ཨ། བྱས་ཙང་འདི་ཟེར་དུས་དཔེ་ཆ་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་རྫུན་རྒྱུན་ནས་ཡོང་སྲིད་ཀྱི་མ་རེད་བ། ད་གསུངས་ཡིན་དུས་ཟེར་ན་ཁྱབ་པ་དེ་ཡོད་མ་རེད་ད། བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད། རྫུན་ད་མ་ཡིན་པའི་ཁྱབ་རེད། འཁྲུལ་པ་ཡང་མ་རེད་བསམ་གྱི་ཡོད། ག་རེ་ཟེར་ལབ་ན་རྗེ་རིན་པོ་ཆེས་ཀྱང་དེའི་ཕན་ཡོན་ནང་ལ་དྲངས་རེད་བ། བྱས་ཙང་ག་འཇམ་དཔལ་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བས། བསྐལ་པ་བརྒྱ་སྟོང་དུ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྤྱད་པ་བས། གང་གིས་ཆོས་ཀྱི་རྣམ་གྲངས་འདི་ཟེར་ཏེ་སྟོང་པ་ཉིད་ཀྱི་ཆོས་སྐོར་འདི་ལ། ཐེ་ཚོམ་མེད་པའི་ཐོག་ནས་ཡིན་དང་ཡིན། ཐེ་ཚོམ་དང་ལྡན་པའི་ཐོག་ནས། ད་འདི་ཐེ་ཚོམ་འདི། དོན་མི་འགྱུར་གྱི་ཐེ་ཚོམ་མ་རེད་ད། ཕྱི་རོལ་པའི་རྒྱུད་ལ་ཡོད་པའི་ཨ་ནི་གཅིག་གི་ཐེ་ཚོམ་འདྲ་བོ། རྒྱང་འཕེན་པའི་རྒྱུད་ལ་ཡོད་པའི་ཐེ་ཚོམ་འདྲ་བོ། དེ་འདྲའི་མ་ཡིན་པ། སྟོང་པ་ཉིད་ཟེར་ཡས་དེ། ད་གང་ལྟར། སངས་རྒྱས་ཀྱི་ཆོས་དང་དགེ་འདུན་ལ་སོགས་པ་དེ་གྱད་དེ་ཡོད་ཆོག་གི་རེད། ཡིན་ན་ཤེས་དང་ཤེས་མ་སོང་དེ་ཡོད་ཆོག་གི་རེད་བསམ་པས། ག་འདྲ་ཟེར་གྱི་ཡོད་པ་ཡིན་ན་བསམ་པས། དེ་འདྲའི་གི་ཨ་ནི། དོན་འགྱུར་གྱི་ཐེ་ཚོམ་ཟེར་དེ་རེད། ཐེ་ཚོམ་དང་བཅས་པའི་ཉན་པ་དེ་བསོད་ནམས་དེ་བས་ཆེས་མང་དུ་བསྐྱེད་ན་གང་ཐེ་ཚོམ་མེད་པར་ཉན་པ་ལྟ་ཅི་སྨོས། ད་དེ་འདྲའི་གི་ཕན་ཡོན་གསུངས་བཞག་དེ་མ་ཟད། སྟོང་པ་ཉིད་ཀྱི་སྐོར་ལ་ཨམ་ཅོག་ཉན་པས་མ་ཟད། དེ་འདྲའི་སྟོང་པ་ཉིད་ཀྱི་སྐོར་གྱི་ཆོས་ཚིགས་བཅད་འདྲ་པོ་དེ་འདྲའི་ཡི་གེ་བྲིས་ན་ཡང་བསོད་ནམས་ཆེན་པོ། མི་གཞན་ལ་ཡང་ཆོས་འགྲེལ་བཤད་རྒྱག་ནས་ལུང་འབོག་པ་ཡིན་ན་ཡང་བསོད་ནམས་ཆེན་པོ། སོ་སོའི་ངོས་ནས་ཐོས་བསམ་སྒོམ། ཐོས་བསམ་གྱི་ཐོག་ནས་སྟོང་པ་ཉིད་ཀྱི་ལུང་གི་བསྟན་པ་འཛིན་པ། སྟོང་པ་ཉིད་དང་འབྲེལ་བའི་རྟོགས་པའི་བསྟན་པ་འཛིན་སོང་ན་བསོད་ནམས་ཆེན་པོ། ཨོ་དེ་འདྲ་གསུངས་ཤག་ད་འདི་གཅིག་ཡིན་ད། ད་འདི་ག་རེ་ཡིན་པ། ཁྱེའུ་རིན་པོ་ཆེ་བྱིན་པའི་མདོ། ཨོ་ད་ཁྱེའུ་རིན་པོ་ཆེ་བྱིན་པའི་མདོ་ཡི་ནང་ལ་དེ་འདྲ་གསུངས་ཤག་འདི་དོན་ཚན་གཅིག་བྱས། གཉིས་པ་དེ་རྡོ་རྗེ་གཅོད་པ། ད་ང་རང་ཚོ་ན་ནིང་སྐུ་མདུན་ནས་རྡོ་རྗེ་གཅོད་པའི་གསུང་ཆོས་གནང་སོང་བ། ད་ད་ལོ་ཡང་རེད་འདུག་བ། བྱས་ཙང་ད་རྡོ་རྗེ་གཅོད་པའི་ནང་ལ་ལུང་ག་འདྲ་ཡོད་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏེ། རབ་འབྱོར་འདི་ཅི་སྙམ་དུ་སེམས། གངྒཱའི་ཀླུང་གི་བྱེ་མ་སྙེད། གང་ཇི་སྙེད་པ་གངྒཱའི་ཀླུང་ཡང་དེ་སྙེད་དུ་གྱུར་ན། གང་དེ་དག་གི་བྱེ་མར་གྱུར་པ་དེ་མང་བ་ཡིན་ནམ། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་གངྒཱའི་བྱེ་མ་སྙེད་དུ་གྱུར་པ་དེ་དག་ཉིད་ཀྱང་མང་བ་ལགས་ན་དེ་དག་གི་བྱེ་མར་གྱུར་པ་ལྟ་སྨོས་ཀྱང་ཅི་འཚལ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་འབྱོར་ཁྱོད་ལ་བསྒོའོ། ཁྱོད་ཀྱིས་ཁོང་དུ་ཆུད་པར་བྱའོ། གངྒཱའི་ཀླུང་དེ་དག་གི་བྱེ་མ་ཇི་སྙེད་པ་དེ་སྙེད་ཀྱི་འཇིག་རྟེན་གྱི་ཁམས་སྐྱེས་པའམ་བུད་མེད་ལ་ལས་རིན་པོ་ཆེ་སྣ་བདུན་གྱིས་རབ་ཏུ་བཀང་སྟེ་དེ་བཞིན་གཤེགས་པ་ལ་སྦྱིན་པ་བྱིན་ན། སྐྱེས་པའམ་བུད་མེད་དེས་གཞི་དེ་ལས་བསོད་ནམས་མང་དུ་བསྐྱེད་དམ། རབ་འབྱོར་གྱིས་གསོལ་བ། བཅོམ་ལྡན་འདས་མང་ལགས་སོ། བདེ་བར་གཤེགས་པ་མང་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གང་ཞིག་ཆོས་ཀྱི་རྣམ་གྲངས་འདི་ལས་བླ་ན་ཚིག་བཞིའི་ཚིགས་སུ་བཅད་པ་ཙམ་བཟུང་སྟེ་གཞན་དག་ལ་ཡང་བསྟན་ན་དེ་བས་བསོད་ནམས་ཆེས་མང་དུ་བསྐྱེད་དོ་ཞེས་གསུངས་སོ། ད་འདི་ལྟར་ཞིབ་པོ་འདུག་བ། ད་འདི་རྡོག་རྡོག་ཞུ་གི་ཡིན་ད། བཅོམ་ལྡན་འདས་ཀྱིས་རབ་འབྱོར་ལ་དྲི་བ་གཅིག་འདི་བཀོད་རེད། ཁྱེད་རང་གིས་རྒྱ་གར་འཕགས་པའི་ཡུལ་གྱི་ཝཱ་ར་ཎ་སི་གི་གཡས་གཡོན་ལ་ཡོད་པའི་ཨ་ནི་གཅིག་གི་ཆུ་མོ་གངྒཱ་ཟེར་ཞིག་འདུག་བ། ཆུ་མོ་གངྒཱའི་གི་ཆུ་དེ་དང་ཆུ་མོ་གངྒཱའི་གི་ནང་དང་གཡས་གཡོན་ལ་ཡོད་པའི་བྱེ་མ་གཉིས་ག་རེ་མང་གི་རེད། བྱེ་མ་མང་གི་རེད་ཞུས་པ་རེད། དེ་བྱེ་མ་མང་གི་རེད་བ་ད། ད་ཆུ་མོ་གངྒཱའི་གི་བྱེ་མ་དེ་འདྲའི་མང་པོ་ཡོད་བསྡད་པ་མང་པོ་ཅིག་ཡོད་རེད་བ། འདི་དང་དེ་ལས་ཀྱང་མང་བའི་ལབ་ད་དེ་ལས་མང་བ་དང་། བྱེ་མ་དེ་ལས་ཀྱང་མང་བའི་ང་རང་ཚོ་སྤྱིར་བཏང་འཇིག་རྟེན་ན་ཡོད་པའི་སེམས་ཅན་རྣམས་ཀྱིས་ཧ་གོ་སོང་བ། སེམས་ཅན་རྣམས་ཀྱིས་སྟོང་པ་ཉིད་རྟོགས་པའི་ཤེས་རབ་དང་མ་འབྲེལ་བའི་ཐོག་ནས། ཨ་ནི་སངས་རྒྱས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ལ་མཆོད་པ་ཅིག་ཕུལ་བའི་བསོད་ནམས་ཅིག་ཡོད་རེད་བ། དེ་བྱེ་མ་དེ་ལས་མང་ང་བྱས། ཧ་གོ་སོང་ངས། ད་སངས་རྒྱས་འབུམ་ཕྲག་མང་པོ་ལ་སེམས་ཅན་འབུམ་ཕྲག་མང་པོའི་བསོད་ནམས་བསགས་བཞག་པའི་གི་བསོད་ནམས་འདི་ཐམས་ཅད་ལས་ཀྱང་། སྟོང་པ་ཉིད་རྟོགས་པའི་ཆོས་དང་འབྲེལ་བའི་སྟོང་ཉིད་ཀྱི་ཆོས་དང་འབྲེལ་བའི་ཚིགས་བཅད་གཅིག་ཙམ་ཅིག་ཨ་ནི་དད་པའི་ཐོག་ནས་བློ་འཛིན་བྱས། དེ་ཉམས་ལེན་བྱས་ན་བསོད་ནམས་ཆེ་བ་ཡོད་རེད་ཟེར། ཅིག་ཉན་སོང་ཨ། ཨོ། བྱས་ཙང་ང་སྟོང་ཉིད་ལ་ཐོས་བསམ་བྱས་ན་བསོད་ནམས་འདི་འདྲས་ཅིག་ཐོབ་དགོས་པ་ད། རེད་དོ་བ། ཨོ་ད་འདི་ཚོ་དགོངས་པ་བཞེས་དགོས་ད་དེ་འདྲ་ཅིག་བྱས་གཉིས་བྱས། ད་འདི་རྡོ་རྗེ་གཅོད་པ་བྱས། ད་དེ་ནས་མདོ་གཞན། དེ་བཞིན་གཤེགས་པའི་མཛོད་ཀྱི་མདོ། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ཟེར་འདུག་དེ་མཆན་ཅིག་བཏགས། དེ་བཞིན་གཤེགས་པའི་མཛོད་ཀྱི་མདོ་ལས། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས་དེ་དག་དང་ལྡན་པའི་བདག་མེད་པའི་ཆོས་ལ་འཇུག་ཅིང་ཆོས་ཐམས་ཅད་གདོད་མ་ནས་དག་པར་དད་པ་དང་མོས་པའི་སེམས་ཅན་དེ་ངན་སོང་དུ་མི་འགྲོའོ་ཟེར་བ་རེད་ད། ད་དེ་ཞེ་པོ་ཞིག་འདུག་བ། ད་ག་རེ་གསུངས་རེད་ཟེར་ན། ང་ཚོ་ཡོང་སྲིད་ཀྱི་རེད་བ། ང་རང་ཚོ་དཔལ་ཁོ་རང་མི་ཚེ་གཅིག་གི་ནང་ལ། སྐབས་རེ་སྐབས་རེ་སོ་སོའི་སེམས་ཀྱིས་བསམ་བཞིན་དུ་འདོད་ཆགས་ཞེ་སྡང་གཏི་མུག་ལ་ཞུགས་ནས། སྲོག་གཅོད་པ་མ་བྱིན་པ་ལེན་པ་སོགས་པ་མི་དགེ་བཅུ་བསགས་པ། དེ་ཡང་སྐྱེ་བ་སྔ་མ་རྣམས་སུ་བསགས་པ་ད་ལྟ་བསགས་པ་ཡོང་ཆོག་གི་རེད་བ། ད་ཡང་སྐབས་རེ་སྐབས་རེ་སོ་སོའི་སེམས་ནས་བྱེད་འདོད་མེད། ཡིན་ན་ཡང་རྐྱེན་གྱི་དབང་གིས། ཨ་ནི་མི་དགེ་བ་བཅུ་བསགས་ཡག་དེ་འདྲའི་ཡོང་གི་རེད་བ། ཡོང་གི་རེད་བ། རྐྱེན་གྱི་དབང་གིས་ཡོང་གི་རེད་བ། དེ་བྱས། གཅིག་ག་རེ་ཡོང་གི་རེད་ལབ་པ་ཡིན་ན། བྱང་ཆུབ་སེམས་དཔའ་འགའ་ཤས་ལ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རང་དོན་དུ་བྱེད་འདོད་མེད། སྲོག་གཅོད་པ་ལ་སོགས་པ་བྱེད་འདོད་མེད། ཡིན་ན་ཡང་མཐའ་ཡས་པའི་སེམས་ཅན་གཞན་ལ་སྙིང་རྗེས་ཀུན་ནས་བསླངས་ཏེ་ཨ་ནི་སྲོག་གཅོད་པ་ལ་སོགས་པ་དེ་འདྲའི་བྱེད་ཡ་དེ་འདྲའི་ལུས་ཀྱི་ཉེས་པ་ཕྲན་ཚེགས་ཡོང་ཆོག་གི་ཡོད་རེད་བ། ད་གང་ལྟར་ང་རང་ཚོའི་མི་ཚེ་ནང་ལ་མི་དགེ་བ་བཅུ་གི་སྡིག་པ་ཆེན་པོ་བསགས་ཡ་དེ་འདྲའི་ཡོང་ཆོག་གི་རེད་བ། ད་དེ་འདྲའི་གི་སྡིག་པ་ཆེན་པོ་ཞེ་པོ་ཅིག་བསགས། མི་གཅིག་གིས་བསགས་པའི་དབང་དུ་བཏང་བསགས། ཡིན་ནའི་དེ་འདྲའི་དེ་གིས་སྟོང་པ་ཉིད་ཀྱི་སྐོར་ལ་སློབ་སྦྱོང་བྱས། དེ་ནས་སྟོང་པ་ཉིད་ཀྱི་སྐོར་ལ་ཡང་གོ་བ་ཅིག་རྙེད་ནས་སྟོང་པ་ཉིད་དེ་ཉམས་ལེན་ཡག་པོ་བྱས་ན། མི་དགེ་བ་བཅུ་ཆེན་པོ་འདི་འདྲའི་དེ་ཡང་དག་གི་རེད་ཟེར་ནས། རེད་སོང་བ། དེ་ལྟོས་ཏེ། མི་དགེ་བ་བཅུ་ཆེན་པོ་རྣམས་བགྲངས་ནས་ཟེར། ད་མར་རེ་རེ་ནས་མར་བགྲངས་ནས། དེ་དག་དང་ལྡན་པའི་ཟེར་བའི་མི་དགེ་བ་བཅུ་དང་ལྡན་པའི་སྐྱེས་བུ་དེ་གིས་ བདག་མེད་པའི་ཆོས་ལ་འཇུག་ཅིང་། སྟོང་ཉིད་ཟེར་ན་ག་འདྲ་ཞིག་རེད་ཟེར་ན་དེ་ལ་འཇུག་ཅིང་། ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད་ཟེར་དེ་འདྲའི་གི་སྐོར་ལ་མོས་པ་ཅིག་སྐྱེས་ནས། དེ་འདྲའི་ཅིག་བྱུང་བ་ཡིན་ན། དེ་འདྲའི་མི་དགེ་བ་10་བསགས་མཁན་གྱི་མི་དེ་མི་དགེ་བ་10་བསགས་ཡོད་རེད་དེ། སྟོང་པ་ཉིད་ལ་མོས་པའི་དབང་གིས་ངན་སོང་ལ་སྐྱེ་གི་མ་རེད། གསལ་པོ་ཞེ་པོ་ཞིག་འདུག་བ། བྱས་ཙང་ད་ཁྱེད་རང་ཚོ་སོ་སོ་སོ་བསམ་བཏང་ཡ་རེད་བ། ང་རང་ཚོ་སོ་སོའི་མི་ཚེ་ནང་ལ་དངོས་གནས་སྡིག་པ་ད་ཆེ་བ་ཐག་ཆོད་རེད་ད། བླ་མ་ལ་བརྟེན་པའི་སྡིག་པ། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ། ལུས་ངག་ཡིད་གསུམ་གྱི་སྡིག་པ། ཨ་ནི་ད་དུང་གྲྭ་པ་དང་ཅིག་དགེ་སློང་དང་དེ་འདྲ་ཡིན་ན་དེ་བས་མང་ང་། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོད་ན་དེ་དང་འགལ་བའི་སྡིག་པ། སྔགས་ཀྱི་སྡོམ་པ་ལེན་དེ་དང་འགལ་བའི་སྡིག་པ། སྡིག་པ་དཔེ་ཁེངས་བསྡད་ཡོད་རེད་བ། ད་སྡིག་པ་ཁེངས་བསྡད་ཡོད་ཟེར་ནས་མ་སྐྱིད་པ་བྱས་ནས་བསྡད་བསྡད་ན་ཆོག་འདུག་ཨ་ལེ་ལྟོས་སོ། སྡིག་པ་ཁེངས་ཡོད་དེ་ལས་འབྲས་ནི་མེད། སྐྱེ་བ་སྔ་ཕྱི་ནི་མེད། ག་རེ་ཡོད་རེད་ཟེར་ན་བསམ་ད་སྡུག་ཤོས་དེ་བྱས་རེད་བ། མ་རབས་ཐ་ཤལ་དེ་བྱས། དེ་འདྲས་ལ་འོ་ཡི་ད། ལས་འབྲས་ཡོད། སྐྱེ་བ་སྔ་ཕྱི་ཡོད་རེད། ད་ཡིན་ན་ང་སྡིག་པ་དེ་འདྲས་ཅིག་ཤོར་སོང་ཟེར་ནས་བསམ་བློ་འཁོར་ནས། བུ་ཚོ་ཏོག་ཏོག་བྱས་ནས་ཁང་པའི་ནང་ལ་འཛུལ་སྲོག་རླུང་འཕར་བསྡད་ན་ཆོག་མི་འདུག་རེད་བ། ད་ཡང་སྡིག་པ་འདི་སྐད་དུ་ཡོད་ཟེར་ནས་དེ་ཐབས་ལམ་འདྲ་པོ་ཅིག་མར་འཚོལ་ནས་ཐབས་ལམ་ཕྲན་ཚེགས་འདྲ་པོ། དཔེར་ན་ཕྱག་འཚལ་དུ་འབུམ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་དཔེ་ང་ཚོ་མ་སོང་ན་ཅིག་འཚལ་བསྡད་མ་ནས་ཡིན་ན་དེ་འཚལ་ན་ཡག་པོ་དང་ཞེ་པོ་རེད་དེ། ཡིན་ན་ཡང་སྟོང་ཉིད་ལ་ཐོས་བསམ་བྱས་པའི་ཕན་ཡོན་ནང་བཞིན་མི་འདུག་བ། མི་འདུག་བ། དེ་ནང་བཞིན་སྦྱིན་པ་ཚུལ་ཁྲིམས་བཟོད་པ་དེ་ཚོའི་ཉམས་ལེན་ལས་སྟོང་ཉིད་ལ་སྒོམ་དེ་ཉམས་ལེན་དེ་མང་ང་གསུང་གི་འདུག་བ། བྱས་ཙང་ཀ་ད་དེ་འདྲའི་སྡིག་པ་བསགས་ཡོང་དུས་བུ་སུ་དོག་པོ་བྱས་ནས་མ་བསྡད་པ། ཐབས་ལམ་གྱི་ནང་ནས་གནད་འགག་ཆེ་བ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་སྒོམ་ཡ། དེ་ནས་ད་རིང་སྐབས་སུ་བབ་པ་འདི་ལ་སྟོང་ཉིད་ཀྱི་ཕན་ཡོན་དེ་ཤེས་ནས་ད་ང་སྡིག་པ་དེ་འདྲས་བསགས་བསྡད་མཁན་གཅིག་གིས་ད་སྟོང་པ་ཉིད་ལ་ཐོས་བསམ་བྱས་ནས་སྟོང་པ་ཉིད་ལ་མོས་པ་ཡག་པོ་སྐྱེ་ཐུབ་པ་བྱེད་ཀྱི་ཡིན། ཤི་ཁ་ལྷ་མོ་དེ་ལ་ཡང་སྟོང་པ་ཉིད་ལ་དགའ་བཞིན་སྤྲོ་བཞིན་དུ་ཤི་བ་བྱེད་ཀྱི་ཡིན་ཟེར་ན་ངན་སོང་དུ་མི་སྐྱེ་བས་ཁྱབ་རེད་ད། ཧ་གོ་སོང་། ཐག་བཅད་ས་ཡི་རྒྱ་རེད་སོང་བ། ཨོ་ད་དེ་འདྲའི་གི་བློ་ཅིག་དགོས་རེད་ད། ཆོས་ཟེར་མཁན་དེ་ལ་ཡིན་ལ་མེད་ལ་དེ་འདྲས་བྱས་བསྡད་ན་ཡོང་གི་མ་རེད་ཆོས། ཐག་གཅོད་པ་ཅིག་གི་ཤེས་རབ་ཀྱི་ཐོག་ནས་དཔེ་ཆ་བལྟས་སློབ་སྦྱོང་བྱས། ཨོ་ད་དེ་འདྲས་གསུངས་བྱས་དེ་ལ་ལུང་གི་སྒྲུབ་བྱེད་འདི་འདུག་རིགས་པའི་སྒྲུབ་བྱེད་འདི་འདུག་ཟེར་ནས་ཐག་ཅིག་གཅོད་ཡོང་དུས་ཆོས་བྱས་དེ་ཨ་ནི་དཔེ་མ་སྲིད་ཡག་པོ་ཆགས་ཀྱི་ཡོད་རེད། རེད་སོང་བ། རེད་སོང་བ། དེ་ལྟར་དེ་འདྲས་ཡིན་ཙང་ང་ཚོ་སྟོང་ཉིད་ལ་ཐོས་བསམ་བྱས་པ་དེ་གི་ཕན་ཐོགས་གཅིག་དེ་ཡོད་རེད། ད་དེ་འོག་དེ་དེ་གསུམ་བྱས། བཞི་པ། བདུད་འདུལ་བའི་ལེའུ། ད་བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་བདུད་འདུལ་བའི་ལེའུ་ཟེར་དེ་ནང་ལ། དགེ་སློང་གང་གིས་ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ཉེས་པ་བྱུང་བའི་འགྱོད་པ་སེལ་ཞིང་བརྟན་པོར་མི་བྱེད་པས། མཚམས་མེད་པ་ཡང་གནོད་ན་ཆོ་ག་དང་ཚུལ་ཁྲིམས་ལ་ལོག་པར་ཞུགས་པ་ཕྲན་ཚེགས་ལྟ་ཅི་སྨོས། དེ་རེ་གསུངས་བཞག་ད། ད་དེ་ག་རེ་གསུང་དགོས་རེད་ལབ་ན། དགེ་སློང་གང་གིས་ད་དགེ་སློང་ཙམ་མ་རེད། གང་ལྟར་དགེ་བ་དོན་དུ་གཉེར་བསྡད་མཁན་གྱི་གང་ཟག་གཅིག་གིས། ཆོས་ཐམས་ཅད་ཤིན་ཏུ་དུལ་བར་ཤེས་ཤིང་ཉེས་པ་རྣམས་ཀྱི་ཐོག་མའི་མཐའ་ཡང་རང་བཞིན་གྱིས་དབེན་པར་ཤེས་ཏེ། ད་འདི་ད་གིན་དེ་རེད། སྤྱིར་བཏང་ཆོས་ཐམས་ཅད་རང་གི་ངོ་བོ་ཉིད་ཀྱིས་མི་འདུག་བ་ཟེར་ནས། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པར་བསམ་བློ་ཅིག་བཏང་། འོ་ད་དེ་འགྲིག་སོང་། ད་དེ་འདྲ་ཡིན་ཙང་། འབྲས་བུ་སྡུག་བསྔལ་བདེན་པ་བཞི་གི་ནང་ནས་འབྲས་བུ་སྡུག་བསྔལ་དེ་ཡང་ག་འདྲས་བྱུང་རེད། རྒྱུ་ཀུན་འབྱུང་བདེན་པར་བྱུང་། རྒྱུ་ཀུན་འབྱུང་བདེན་པ་དེ་ཡང་མཐར་ཐུག་ག་པར་ཐུག་རེད། ཆོས་ཐམས་ཅད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ལ་ཐུག་བདག་འཛིན་གྱིས་འཛིན་པ་ནང་བཞིན་གྱི་བདག་ཏུ་གྲུབ་པ་དེ་ཨ་ཡོད་མེད། དེ་འདྲ་མེད་པ་ཡིན་ཙང་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་འཛིན་ཡག་གི་གཞི་ཆོས་ཅན་དེ་ངོ་བོ་ཉིད་ཀྱིས་མི་འདུག་བ། རང་བཞིན་གྱིས་མི་འདུག་བ་བསམ་བློ་བཏང་ནས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་བཀག་དེའི་དབང་གིས་ཀུན་འབྱུང་བདེན་པ་བཀག་དེའི་དབང་གིས་སྡུག་བསྔལ་བདེན་པ་བཀག་དེ་འདྲའི་གི་འགྲོ་སྟངས་ཅིག་ཤེས་པའི་ཐོག་ནས་ད་ངེད་ཀྱིས་སྡུག་བསྔལ་གྱི་མེད་པ་བཟོས་ན་སྡུག་བསྔལ་གྱི་རྒྱུ་བདག་འཛིན་མེད་པ་བཟོ་དགོས་འདུག་དེ་ལ་སྟོང་ཉིད་སྒོམ་དགོས་འདུག་བསམ་ནས་སྟོང་ཉིད་ལ་མཉམ་པར་བཞག་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན། དེ་འདྲའི་གི་མི་དེ་གིས་ཟེར་བ། དེ་འདྲའི་གི་ཐོས་བསམ་བྱས་ནས་སྟོང་ཉིད་ལ་བསམ་བློ་བཏང་མཁན་གྱི་དེ་འདྲའི་དེ་གིས། མཚམས་མེད་པ་ཡང་གནོད་ན་ཞེས་པའི་ཚིག་དེ་གིས། ལས་ཀྱི་ནང་ནས་སྡུག་ཤོས་གཅིག་དེ་མཚམས་མེད་ལྔ་ཡི་ལས། ཕ་བསད་པ་མ་བསད་པ། དེ་ནང་བཞིན་གྱི་དགྲ་བཅོམ་བསད་པ། དེའི་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། དགེ་འདུན་དབྱེན་འབྱེད་ཀྱི་ལས། དེ་འདྲའི་གི་མཚམས་མེད་ལྔ་ཡི་ལས་བསགས་བཞག་རྒྱུ་དེ་ཚོ་ཡང་ད་གིན་དེ་འདྲའི་བྱེད་མཁན་གྱི་སྟོང་ཉིད་རྟོགས་པའི་བློ་དེ་གིས་མཚམས་མེད་ལྔ་ཡི་ལས་དེ་ཡང་ཟིལ་གྱིས་གནོན་གྱི་རེད། ལས་དེ་གི་འབྲས་བུ་སྐྱེ་ཐུབ་ཀྱི་མ་རེད། ཧ་གོ་སོང་། མཚམས་མེད་ལྔ་ཡི་ལས་ཚབས་ཆེན་པོ་འདི་འདྲས་ཟིལ་གྱིས་གནོན་ཐུབ་ཀྱི་འདུག་ན་ཚབས་ཆུང་ཆུང་། ཨ་ནི། ཆོ་ག་ཉམས་པ་དང་ཚུལ་ཁྲིམས་འདི་འདྲས། སོ་ཐར་བྱང་སེམས་ཀྱི་ད་ཚུལ་ཁྲིམས་རགས་པ་འདི་འདྲས་ཨ་ནི་ཉམས་པའི་སྡིག་པ་འདི་འདྲས་ཡོད་རེད་བ། དེ་ཚོ་ད་དག་རྒྱུ་ཡིན་པ་ཤེས་དགོས་མ་རེད་ཟེར། གཅིག་འདུག་བ། དེ་གནད་འགག་ཆེན་པོ་ཞིག་འདུག་བ། བྱས་ཙང་ད་མཚམས་མེད་ལྔ་ཡི་སྡིག་པ་དག་གི་རེད་ཟེར་ཡོང་དུས་ ཧ་ཅང་ནུས་པ་ཆེན་པོ་རེད་པ། འོ་ད་དེ་ཡིན་དུས་དེ་བྱས། དེ་བཞི་དེ་བྱས། ད་ལྔ་པ། མ་སྐྱེས་དགྲ་ཡི་མདོ། མ་སྐྱེས་དགྲ་ཡི་མདོ་ཡི་ནང་ལ། མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན། དེ་ཡི་ལས་དེ་ལས་ཀྱི་སྒྲིབ་པ་ཡིན་ཞེས་ང་མི་སྨྲའོ། དེ་ད་གིན་འདྲ་པོ་འདུག་ད་ཡིན་རྒྱུ་འདི་འདྲ་པོ་ཅིག་རེད། མ་སྐྱེས་དགྲ་ཟེར་ཡ་གི་དེ། རང་གི་ཕ་བསད་པའི་མཚམས་མེད་ཀྱི་ལས་བསགས་རེད། དེ་འདྲའི་མ་སྐྱེས་དགྲ་ཟེར་ཡ་དེ་ཡིས་རང་གི་ཕ་བསད་པའི་ཨ་ནི་མཚམས་མེད་ལྔ་ཡི་ལས་བསགས་ནས། དེ་འདྲ་བའི་གང་ཟག་དེ་ཧ་ཅང་གི་འགྱོད་པ་ཤུགས་ཆེན་པོ་སྐྱེས་ནས་གཞུག་གུ་རྗེས་སུ་འགྱོད་པ་སྐྱེས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡ་དེ་འདྲས་ཞུས་ནས་བཅོམ་ལྡན་འདས་ཀྱིས་ཐབས་ལ་ཨ་ནི་མང་པོ་ཅིག་གསུངས་ནས་གཙོ་བོ་སྟོང་པ་ཉིད་སྒོམ་ཡ་དེ་གསུངས་པ་འདྲ་འདུག་ཨ། བྱས་ཙང་ད་འདི་ཁ་ཐུག་དེ་ལ་མཚམས་མེད་བྱས་པས་དམ་པའི་ཆོས་འདི་ཐོས་ནས་འཇུག་ཅིང་མོས་ན། མཚམས་མེད་ལྔ་ཡི་ལས་བསགས་མཁན་གྱི་མི་ཅིག་ཡིན་ན་ཡང་དེ་འདྲའི་འདི་གིས། སྟོང་པ་ཉིད་དང་འབྲེལ་བའི་དམ་པའི་ཆོས་འདི་ཨ་མཆོག་ལ་ཐོས་ནས་མོས་པ་ཡག་པོ་ཅིག་སྐྱེས་པ་ཡིན་ན། ཁོའི་རྒྱུད་ཀྱི་མཚམས་མེད་ལྔ་བསགས་པའི་ལས་ཀྱི་སྒྲིབ་པ་དེ། དང་པོ་བསགས་ཡོང་དུས་འབྲས་བུ་འབྱིན་མཁན་གྱི་ལས་རེད། སྡུག་བསྔལ་སྐྱེད་པར་བྱེད་མཁན་གྱི་ལས་རེད་དེ། གཞུག་གུ་སྟོང་པ་ཉིད་ལ་མོས་པའི་དབང་གིས་ད་གིན་ལས་དེ། འབྲས་བུ་འབྱིན་མཁན་གྱི་ལས་མ་ཡིན་པ་ཆགས་པ་རེད། ཧ་གོ་སོང་ཨ། ཅེས་གོ་རྒྱུ་ཞིག་འདུག་བ། དཔེར་ན་ཆ་བཞག་པ་ཡིན་ན། ང་ཚོ་ཞིང་ཁ་ནང་ལ་ཡང་བཏབ་ཡག་གི་ས་བོན། དེ་འདྲའི་ས་བོན་དེ་ཞིང་ཁ་ནང་ལ་ཡང་བཞག་ན། འབྲས་བུ་མྱུ་གུ་སྐྱེ་ཡག་གི་ནུས་པ་ཡོད་མཁན་ས་བོན་བྱས། ཡིན་ན་ཡང་དེ་མེ་འགྲམ་ལ་ཡང་འཁྱེར་བྱས་མེ་ཡིས་ཚིག་སོང་ན། དེ་འདྲའི་ས་བོན་དེ་ད་གིན་མྱུ་གུ་སྐྱེ་ཡག་གི་ནུས་པ་ཡོད་མཁན་གྱི་ས་བོན་རེད་དེ། མེ་ཡིས་ཚིག་པའི་རྐྱེན་གྱིས་མྱུ་གུ་སྐྱེ་ཡག་མེད་པ་ཆགས་སོང་ཨ། དེ་ནང་བཞིན། ད་གིན་མཚམས་མེད་ལྔ་ཡིས་བསགས་པའི་ལས་དེ་འབྲས་བུ་སྡུག་བསྔལ་སྐྱེ་ཡག་གི་ནུས་པ་ཡོད་རེད་དེ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་མེ་དེ་གིས་ཁོ་མེད་པ་བཟོས་ཡོང་དུས། ཨོ། དེ་འདྲའི་མཚམས་མེད་ལྔ་ཡི་ལས་ཀྱིས་འབྲས་བུ་སྡུག་བསྔལ་སྐྱེ་ཡག་མེད་པ་ཆགས་པ་རེད། ཅེས་དེ་ཟེར་ཡོང་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དེ་ག་ཅིག་གི་ཕན་ཐོགས་ཡོད་རེད་ད། རེད་བ། ཨོ་ད་དེ་རེད། ཡ། ད་ད་རིང་འདི་བཞག་ཡིན། འོ་ད་འདི་ཡན་ཆད་ཀྱི་ཨ་ལེ་ལྟོས་ཤོག་ལྟོས་ཤོག་གཅིག་ལྷག་ཤག་འདི་ཡན་ཆད་ཀྱི་མདོ་ལྔ་འདི་བྱས། ད་འདིའི་སྒང་ལ་ཡ། ང་རང་ཚོ་སོ་སོའི་བློ་ལ་ཡ་མར་སྦྱར་ཡིན་པ་ཡིན་ན། ད་སྟོང་པ་ཉིད་ལ། ཅིག་ག་ས། འདི་ལ་ག་ས། ཨོ། སློབ་དཔོན་ག་ས། འཕགས་པ་འདི་གི། འཕགས་པ་ལྷ་གི་གསུང་400་པའི་ནང་ལ། བསོད་ནམས་དམན་པའི་ཆོས་འདི་ལ། ཐེ་ཚོམ་ཟ་བ་ཡང་མི་འགྱུར། གལ་ཏེ་ཐེ་ཚོམ་ཟ་ཙམ་གྱིས། སྲིད་པ་ཧྲུལ་པོ་བྱེད་པར་འགྱུར། སྤྱིར་བཏང་ང་རང་ཚོ་བསོད་ནམས་དམན་པའི་གང་ཟག་གིས་སྟོང་པ་ཉིད་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་དོ་སྣང་དང་། དེའི་སྦྱང་ཡག་གི་བསམ་བློ་དང་དེའི་ཐོག་ལ་འབད་བརྩོན་བསྟེན་ཡག་སྤྱིར་བཏང་ཁག་པོ་རེད། ཐེ་ཚོམ་ཟ་བ་ཡང་ཁག་པོ་རེད། ཡིན་ན་ཡང་། དེ་འདྲ་བའི་གང་ཟག་ཅིག་གིས་སྟོང་པ་ཉིད་ཤེས་ན་ད་ཡིན་ད་ཡིན། མ་ཤེས་པ་ཡིན་ན་ཡང་སྟོང་པ་ཉིད་ཀྱི་ཐོག་ལ་སློབ་སྦྱོང་བྱས་ནས་སེམས་ནང་ལ་ཡང་ཨ་ཙི་སྟོང་པ་ཉིད་ཟེར་དེ་ཕལ་ཆེར་འདི་འདྲ་ཞིག་ཡིན་ས་རེད་ད་བསམ་པའི་དོན་འགྱུར་གྱི་ཐེ་ཚོམ་ཅིག་སྐྱེས་པ་ཡིན་ན་ཡང་། ཁམས་གསུམ་འཁོར་བ་ལ་སྐྱེས་ནས་སྡུག་བསྔལ་མྱོང་ཡག་དེ། ཨ་ནི་རྩབ་རོ་བཏང་བ་ནང་བཞིན་རེད། རྩབ་ཏུ་བཏང་བ་ནང་བཞིན་འཁོར་བ་ལ་སྐྱེ་ཡག་དེ་རྩབ་ཏུ་བཏང་འགྲོ་གི་ཡོད་རེད། དེ་འདྲ་གསུངས་ཤག་བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་དེའི་ནང་ལ་ཚུད་བསྡད་ཀྱི་འདུག་ཨ། སྟོང་པ་ཉིད་འགའ་ཤས་ཡག་པོ་ཤེས་མཁན་ཡོང་སྲིད། འགའ་ཤས་སྟོང་པ་ཉིད་ཡག་པོ་མ་ཤེས་ན་ཡང་སེམས་གཏིང་ནས་སྟོང་པ་ཉིད་ལ་དོན་གཉེར་བྱས་ནས་སྟོང་པ་ཉིད་ཀྱི་ཐོག་ལ་ཨ་མཆོག་ལ་གོ་ནས་རོབ་ཙམ་ཅིག་ཉན་ཡོད་རེད། འགའ་ཤས་ད་དུང་སྟོང་པ་ཉིད་ལ་གསར་པ་ག་འདྲ་ཡིན་ན་བསམ་པའི་དོན་གཉེར་གྱི་ཐོག་ནས་དགའ་བཞིན་སྤྲོ་བཞིན་དུ་སྟོང་ཉིད་སྐོར་ལ་ཐོས་བསམ་བྱེད་ཀྱི་ཡོད་རེད། བྱས་ཙང་འདི་ཚོ་ཚང་མ་ལ་ཡང་ཁེ་ཕན་འདི་ཡོང་གི་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་དུས་ཚང་མས་དགའ་བ་སྐྱེས་ནས་ད་རེས་ང་རང་ཚོ་དལ་འབྱོར་ཚང་བའི་མིའི་ལུས་རྟེན་འདི་ལ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་ཟབ་མོ་སྟོང་པ་ཉིད་ལ་ཐོས་བསམ་བྱེད་པའི་ཕན་ཡོན་འདི་ག་འདྲ་བོ་ཅིག་ཡོད་པ་ཡིན་ཙང་ད་ཟབ་མོའི་སྟོང་པ་ཉིད་ཀྱི་ཆོས་ལ་ཡང་ཐོས་བསམ་བྱེད་རྒྱུ་དེ་ཡང་བས་མུ་མཐུད་ནས་ཕར་ཐོས་བསམ་བྱས་ནས་ད་ལྟ་རབ་ལ་ཡང་སྐྱེ་བ་ནས་སྐྱེ་བ་བྱེད་ཐུབ་པ་དེ་མེད་ན་ཡང་མི་ཚེ་འདི་ལ་སྟོང་ཉིད་ཀྱི་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་རྩ་བ་ཉིད་ནས་བཞག་གི་མིན་བསམ་པ་དེ་འདྲའི་གི་སྙིང་སྟོབས་བསྐྱེད་ནས་ཨ་ནི་ཐོས་བསམ་གནང་དགོས་ཀྱི་ཡོད་རེད། དེ་སོང་ཨ། ཨོ་ཐུགས་རྗེ་ཆེ། ད་ད་རེས་འདི་འདྲ་བྱེད།